བརྗོད་གཞི་གཙོ་བོ་འདྲ་པོ་དེ་ཉིན་རེའི་ཉམས་ལེན་བྱེད་སྟངས་ཟེར་དེ་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་འདིའི་སྐོར་དེ་མར་ཅིག་ཞུ་རྒྱུ་བྱས། ད་འདི་ཚོ་གྲས་དེ་ཡང་ཉམས་ལེན་གྱི་རིམ་པ་ཡིན་ཙང་སེམས་རྒྱུད་དང་སྦྱར་ནས་སྒོ་གསུམ་དང་སྦྱར་ནས་མར་ཞུ་དགོས་རེད་མ་གཏོགས་ད་ག་ཟེ་དཔེ་ཆ་ནང་འདི་ཡོད་འདི་རེད་ལབ་ཡ་ཡོད་མ་རེད་པ། བྱས་ཙང་ད་ངས་ཅི་ཐུབ་ཅིག་མར་ཞུས། རྣམ་པ་ཚོ་གིས་ཅིག་གསན་གསན་ཤོག་ཨ། ད་དང་པོ་དེ་འདི་ཡིན། མི་ལ་ཕར་གང་བཤད་པའི་ཐོག་ནས་ཕན་ཐོགས་ཡོང་བ་ལ། སོ་སོ་གིས་སོ་སོ་ལ་གཅིག་ལབ་ནས་ཕན་ཐོགས་ད་དང་པོ་བྱེད་དགོས་ཀྱི་འདུག་བ། ངའི་མི་ཚེ་ནང་ཉམས་མྱོང་འདི་ཡིན། དང་པོ་སོ་སོ་སོ་ལ་བསླབ་བྱ་རྒྱབ་ཤེས་པ་དགོས། སོ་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 ལ་བསླབ་བྱ་ཡག་པོ་བརྒྱབ་ནས་དེའི་འོག་ལ་ཡང་སོ་སོ་འགྲོ་ཐུབ་པ་བྱུང་ན་ཨ་ནི་མི་གཞན་དག་ལ་བསླབ་བྱ་བརྒྱབ་པ་ཡིན་ན་གཅིག་ཟུག་ཡ་འདྲ་ཅིག་ཡོད་རེད། སོ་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 ལ་བསླབ་བྱ་རྒྱག་ཡ་མེད་ནས་ཨ་ནི་མི་གཞན་ལ་བསླབ་བྱ་བརྒྱབ་ནས་གཅིག་གཅིག་བྱས་གཉིས་གཉིས་བྱས་ས་ཁག་པོ་ཞེ་དྲག་རེད་ད་དེ་རེད་བ། བྱས་ཙང་ད་ང་རང་ང་རང་གི་བསླབ་བྱ་རྒྱག་ཡ་གི་བསླབ་བྱ་རྒྱག་པའི་ཁ་ཐུག་དེ་ལ་སོ་སོ་ལ་ཡང་ཕན་པ་དེ་ག་རེ་བྱུང་སོང་ཟེར་ན། ད་ངས་ག་དུས་ཡིན་ན་འདི་དྲན་གྱི་ཡོད། ད་ག་རེ་ཡིན་ན་མེད་ནས་ང་ནང་མི་གཅིག་ཡིན་པའི་སྒང་ལ་ནང་པ་གཅིག་བྱས་ཚར་ཡོད་རེད། ད་ནང་པ་གཅིག་བྱས་ཚར་བའི་གཞུག་གུ་དེ་ལ་ནང་པ་སངས་རྒྱས་པའི་གི་ད་བསྟན་པའི་བདག་པོ་དེ་སྟོན་པ་བཅོམ་ལྡན་འདས་ཡིན་པ་རེད། དུས་དང་རྣམ་པ་ཀུན་ཏུ་ཕྱག་ཕུལ་ས། མཆོད་པ་ཕུལ་ས། སྐྱབས་གནས་བཅོལ་ས། རེ་བ་བརྒྱབ་ས། ཨ་ནི་ཅིག་འདི་ཕྱི་ཀུན་ཏུ་དགེ་བའི་སྨོན་ལམ་བརྒྱབ་ས། ད་ཡོད་ན་མེད་ན་དེ་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ཆགས་བསྡད་ཡོད་རེད། ནང་པ་ཞིག་གི་ངོས་ནས། དེ་འདྲ་ཡིན་ཙང་ད་སོ་སོ་གི་དད་པ་བྱེད་ས་ཡིད་ཆེས་བྱེད་ས་དེ་སྟོན་པ་ཡིན་ཙང་། སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི་སྤྱིར་སེམས་ཅན་ཐམས་ཅད་བྱེ་བྲག་ཏུ་སོ་སོའི་གི་སློབ་མ། བཅོམ་ལྡན་འདས་ལ་དད་པ་ཡིད་ཆེས་བྱེད་མཁན་ཚོ་ལ་བཅོམ་ལྡན་འདས་ཀྱིས་ཆོས་ལ་ཡ་ཆོས་བྱེད་དགོས་རེད་ཟེར་ནས་བཀའ་སློབ་ཅིག་ག་རེ་གནང་ཡོད་རེད། ཆོས་བྱེད་དགོས་རེད་ཟེར་བའི་བཀའ་སློབ་གནང་བའི་སྐབས་ལ་རྒྱུ་མཚན་ག་རེ་བཀོད་ཀྱི་འདུག་ཆོས་ལ་བསྐུལ་བའི་གི་ཚིག་ག་རེ་གསུང་གི་འདུག་འདི་དང་པོ་ང་ཚོས་གོ་ཚོད་དགོས་འདུག་བྱས་ཙང་ད་ངས་མ་འདུག་ཟེར་ནས་ཞིབ་འཇུག་བྱས་ཡོང་དུས། ཨ་ནི་བཅོམ་ལྡན་འདས་ཀྱིས་བཀའ་འགྱུར་ནང་ལ་ཡ་གསུངས་ཡོད་པའི་གི་ཚིག་ཅིག་ཡོད་རེད། འདི་ངས་མར་ཅིག་སྐྱོར་རེད་བ། བྱས་ཙང་ད་བཅོམ་ལྡན་འདས་ཀྱིས་རང་གི་དགེ་ཕྲུག་དགེ་སློང་གིས་མཚོན་པའི་ང་ཚོ་ནང་པ་སངས་རྒྱས་པ་ཚོ་ལ་གཙོ་བོར་བྱས་ནས་འདི་གསུངས་འདུག་བ། དགེ་སློང་དག་བཤེས་པ་ནི་འབྲི། སྲོག་ནི་འཆད། ཚེ་ཡི་འདུ་བྱེད་ནི་འདོར། སྟོན་པའི་བསྟན་པ་ཡང་ངེས་པར་འཇིག་པར་འགྱུར་ན། ཅི་ཡི་ཕྱིར་བརྩོན་འགྲུས་དང་བརྟུལ་བ་བཏོན་པས་སྒྲུབ་པར་མི་བྱེད། མི་ཡི་ལུས་ནི་ཤིན་ཏུ་རྙེད་པར་དཀའ་ན། དེ་ཐོབ་ནས་རྒྱལ་བའི་བསྟན་པ་ལ་རབ་ཏུ་བྱུང་བ་ཡང་རྙེད་ནས་ཐར་པའི་དོན་དང་མི་མཐུན་པར་འགྱུར་ཏ་རེ། དགེ་སློང་དག་སྲོག་དང་བྲལ་ཞིང་འཆི་བ་ནི་བླ་ཡི། ཚུལ་ཁྲིམས་ཉམས་ཤིང་ཞིག་པ་ནི་དེ་ལྟར་མ་ཡིན་ནོ། དེ་ཅིའི་ཕྱིར་ཞེ་ན། སྲོག་དང་བྲལ་ཞིང་འཆི་བ་ནི་སྐྱེ་བ་འདི་ཉིད་ཀྱི་ཚེ་ཟད་པར་འགྱུར་གྱི། ཚུལ་ཁྲིམས་ཉམས་ཤིང་ཞིག་པ་ནི་སྐྱེ་བ་འབུམ་ཕྲག་བརྒྱ་ཡི་བར་དུ་རིགས་དང་བྲལ་ཞིང་བདེ་བ་སྤངས་ཏེ་རྣམ་པར་ལྟུང་བ་ཆེན་པོ་ཉམས་སུ་མྱོང་བར་འགྱུར་རོ། དེ་འདྲ་ཅིག་གསུངས་ཡོད་རེད་བཀའ་འགྱུར་ནང་ལ། བྱས་ཙང་ད་འདི་ནང་ལ་ག་རེ་གསུངས་འདུག་ལབ་ན། བཅོམ་ལྡན་འདས་ཀྱིས་སོ་སོའི་དགེ་ཕྲུག་ད་ང་ཚོ་ཚང་མ་ལ་གསུངས་སོང་དྲན་དགོས་རེད་བ། དགེ་སློང་དག་བཤེས་པ་ནི་འབྲི། བྱས་ཙང་ང་ཚོའི་གི་ད་གང་ལྟར་འགྲོ་བ་མི་ཟེར་མཁན་དེ་གི་བཏགས་ས་གི་གདགས་གཞི་གི་ནང་ནས་གདགས་གཞི་མཐར་ཐུག་པ་གཙོ་བོ་དེ་སེམས་ཟེར་མཁན་དེ་རེད། ཤེས་པ། བྱས་ཙང་ཀ་ང་རང་ཚོའི་སེམས་ཟེར་མཁན་དང་རྣམ་པར་ཤེས་པ་ཟེར་མཁན་གྱི་ཤེས་པ་ཟེར་མཁན་དེ་ཨ་ནི་གནའ་སྔ་མོ་སྔ་མོ་གི་དུས་ཚོད་བཟང་པོའི་ཁ་ཐུག་ལ་མིའི་བསམ་བློ་གཏོང་སྟངས་དེ་ག་ལེ་ག་ལེ་ག་ལེ་སྡུག་ཏུ་སྡུག་ཏུ་བྱས་ནས་རྣམ་ཤེས་དེ་མར་འགྲིབ་འགྲོ་གི་འདུག་གསུངས་རེད་ད། ཤེས་པ་ནི་འགྲིབ། ཤེས་པ་བསམ་བློ་གཏོང་ཡ་དེ་སྡུག་རུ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 ་འགྲོ་གི་འདུག་ཟེར་ད། ཤེས་པ་ནི་འགྲིབ། ཚེ་ཡི་འདུ་བྱེད་ནི་འདོར། ད་ཡང་ང་རང་ཚོ་པས་ཅིག་སོ་སོའི་གི་མི་ཚེ་ལབ་ཡ་དེ་རྫོགས་རྒྱུ་མེད་པ་ཅིག་ཡོད་པ་ཡིན་ན་ཨ་ནི་ཅིག་ལྟ་རྒྱུ་ཡོད་རེད། དེ་ནི་མི་འདུག་མིའི་མི་ཚེ་ཟེར་མཁན་དེ་ག་ལེ་ག་ལེ་ཨ་ནི་ཅིག་རྫོགས་ནས་མཐའ་མ་འདོར་ཡ་ཅིག་ཚེ་ཡི་སྲོག་དེ་འདོར་འགྲོ་ཡ་ཅིག་ད་ང་པས་སྲོག་དང་ཁ་བྲལ་སོང་ད། ད་བྱས་ནས་སོང་ད་ང་ཤི་སོང་ཟེར་དེ་འདྲ་གི་དུས་ཚོད་ཅིག་ཡང་སླེབས་འགྲོ་གི་འདུག་གསུངས་ད། ཨོ་ཤེས་པ་ནི་འགྲིབ། སྲོག་ནི་འཆི། ཚེ་ཡི་འདུ་བྱེད་ནི་འདོར། ད་ཡང་ཅིག་སོ་སོ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ཡིན་པ་ནང་བཞིན་བདེ་བ་སྒྲུབ་པའི་ཐབས་ལམ་ག་བ་འདུག་སྡུག་བསྔལ་སེལ་བའི་ཐབས་ལམ་ག་རེ་འདུག་མར་ཞིབ་འཇུག་བྱས་ནས་དཔྱད་པ་བྱས་ནས་ཕར་འཚོལ་ག་འགྲོ་ན་རག་ཁག་པོ་ཞེ་པོ་ཅིག་ཡིན་པ་རེད། ད་ཅིག་གི་འཚོལ་ག་འགྲོ་ནས་མཐའ་མ་དེ་ལ་རག་ཡ་དེ་བདག་ཅག་གི་སྟོན་པ་ཁོ་རང་གིས་ཡང་ཅིག་འཚོལ་ག་བྱས་ནས་མཐའ་མ་རག་བསྡད་ཡ་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཚུལ་ཐབས་ལམ་ཅིག་ཡོད་ཡིན་པ་རེད། ད་དེ་འདྲའི་དེ་ལ་སངས་རྒྱས་ཀྱི་བསྟན་པ་ཟེར་གྱི་ཡོད་རེད། རེད་བ། ད་གཙོ་བོ་སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་རང་གི་སེམས་ལ་ཡོངས་སུ་སེམས་འདུལ་ཐབས་ཀྱི་ཐབས་ལམ་ཅིག་ཡོད་རེད་བ། འོ་ད་དེ་དངོས་གནས་དྲང་གནས་བདེ་བ་སྒྲུབ་པའི་ཐབས་སྡུག་བསྔལ་སེལ་བའི་ཐབས་ངོ་མ་དེ་སེམས་རྒྱུད་འདུལ་ཐབས་དེ་ཡིན་པ་རེད། ད་འདི་ལ་ཡང་སངས་རྒྱས་ཀྱི་བསྟན་པ་ཟེར་གྱི་ཡོད་རེད། རེད་དེ་སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་ཡང་སྤྱིའི་ཆ་ནས་ལོ་5000་མ་གཏོགས་བསྡད་ཀྱི་མ་རེད་ད། ལོ་5000་ནས་ལོ་2600་རྫོགས་ཚར་རེད། ད་2400་མ་གཏོགས་ལྷག་གི་ཡོད་མ་རེད། ད་དེ་ཡང་ག་ལེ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 ་བསྟན་པ་དེ་ཉམས་འགྲོ་གི་རེད། ད་ལྟ་བསྟན་པ་མ་ཉམས་པའི་ཁ་ཐུག་ལ་ཨ་ནི་རང་བདེ་བ་འདོད་པ་ནང་བཞིན་བདེ་བ་སྒྲུབ་ཡ། རང་སྡུག་བསྔལ་མི་འདོད་པ་ནང་བཞིན་སྡུག་བསྔལ་སེལ་ཡ་གི་ཐབས་ལམ་དེ་སངས་རྒྱས་ཀྱི་བསྟན་པ་འདི་འདྲ་ཅིག་ཡོད་ཟེར་ནས་དེ་ལ་ཐོས་བསམ་སྒོམ་གསུམ་བྱས་ནས་བདག་པོ་རྒྱབ་ཐུབ་ན། ལེན་ཐུབ་ན་ཁེ་བཟང་རེད། དེ་ལེན་མ་ཐུབ་པ་བྱས་པ་ཡིན་ན་ཉི་མ་གཅིག་སོ་སོ་ཡང་ཤི་འགྲོ་ཡ་ཡིན་པ་མ་ཟད་བདེ་བ་སྒྲུབ་པའི་ཐབས་ལམ་སྡུག་བསྔལ་སེལ་བའི་ཐབས་ལམ་སངས་རྒྱས་ཀྱི་བསྟན་པ་ཡང་ཉི་མ་གཅིག་ཉམས་འགྲོ་གི་རེད་ད། རྟག་པ་བརྟན་པ་ཡོད་མ་རེད་གསུངས་ད། རེད་བ། ཤེས་པ་ནི་འགྲིབ། སྲོག་ནི་འཆི། ཚེ་ཡི་འདུ་བྱེད་ནི་འདོར། སྟོན་པའི་བསྟན་པ་ཡང་ངེས་པར་འཇིག་པར་འགྱུར་ན། དེ་འདྲ་ཡིན་ཙང་སོ་སོ་ཤི་འགྲོ་གི་ཡོད་པའི་གནས་ཚུལ་ནི་ཤེས། རང་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ཡིན་གྱི་ཡིན་གྱི་ལ་བདེ་བ་སྒྲུབ་པའི་ཐབས་སྡུག་བསྔལ་སེལ་བའི་ཐབས་དེ་འདྲས་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་ནི་གསུངས། དེ་ལ་ཅིག་ནང་པའི་ངོས་ནས་བཤད་ན་ཡིད་ཆེས་རེ་བྱས་ནས་ཡོད། ཡིད་ཆེས་ཡོད་ས་ཀྱི་ཆོས་དེ་ལ་ཐོས་བསམ་སྒོམ་གསུམ་གང་ཡང་མ་བྱས་པ་བྱས་ནས་དེ་འདྲ་བྱས་ནས་བཞག་ནས་ཕྱིན་པ་ཡིན་ན་རེད་བ། ད་དེ་ནས་ག་རེ་ཐ་མ་དེ་ལ་ མི་ཚེ་སྟོང་ཟད་ཆགས་འགྲོ་གི་ཡོད་རེད། རེད་བ། དེ་འདྲ་ཡིན་པ་ཡིན་དུས་བརྟན་པའི་བརྟན་པ་ཡང་ཉེས་པར་འཇུག་པར་འགྱུར་ན། དེ་འདྲ་ཡིན་ཙང་ཅི་ཡི་ཕྱིར་བརྩོན་འགྲུས་དང་རྟུལ་བ་བཏོན་པས་སྒྲུབ་པར་མི་བྱེད། རྒྱུ་མཚན་ག་རེ་བྱས་ནས་ཁྱེད་རང་ཚོ་པའི་བསམ་བློ་འདྲ་ཅིག་བཏང་བརྩོན་འགྲུས་འདྲ་ཅིག་བསྐྱེད་ནས་ད་ང་ཨ་ནི་ཤི་བ་ངེས་ནམ་འཆི་ངེས་པ་མེད་པ་རེད། འཆི་བའི་ཚེ་ཆོས་མ་གཏོགས་གཞན་གང་གིས་ཀྱང་ཕན་གྱི་མེད་པ་རེད་འདུག་ད་སངས་རྒྱས་ཀྱི་ཆོས་འདི་འདྲས་ཅིག་ལ་ངས་བརྩོན་འགྲུས་བསྟེན་ནས་ཐོས་བསམ་སྒོམ་གསུམ་བྱེད་ཀྱི་ཡིན་ཟེར་ནས་ག་རེ་བྱས་ནས་བྱེད་ཀྱི་མེད་པ། ད་དུང་ཡང་དཔེ་ཁོ་རང་ཅིག་ང་རང་ཚོ་མ་ཧེ་ལམ་ཁ་ལ་ཡ་ཟ་རྒྱུ་འཐུང་རྒྱུ་བྱུང་ན་དེ་བལྟས་ནས་ཨ་ནི་འདུག་སེ་ཉི་མ་དྲོ་པོ་བྱས་ནས་བསྡད་བསྡད་པ་ནང་བཞིན། ཁ་སང་ང་ཚོ་འདི་ཡང་ཅིག་འགྲོ་རེད་དེ་གཡག་དེ་ཚོ་དེ་ཨ་ནི་ཉི་མ་དྲོས་ཉོབ་བྱས་གཉིད་ཁུག་བསྡད་འདྲ་བོ་དེ་འདྲས་འདུག་བ། འོ་ད་དེ་འདྲས་བཟོ་འདྲ་བྱས་ནས་དེ་འདྲས་བྱས་ནས་བསམ་བློ་བརྩོན་འགྲུས་མ་བསྟེན་པ་དེ་འདྲས་བྱས་ནས་ག་འདྲ་བྱས་ནས་བསྡད་ཀྱི་ཡོད་པ་གསུངས་ད། ཅི་ཡི་ཕྱིར་བརྩོན་འགྲུས་དང་རྟུལ་བ་བཏོན་པས་སྒྲུབ་པར་མི་བྱེད། མི་ཡི་ལུས་ནི་ཤིན་ཏུ་རྙེད་པར་དཀའ་ན། དེ་ཐོབ་ནས་རྒྱལ་བའི་བསྟན་པ་ལ་རབ་ཏུ་བྱུང་བ་ཡང་རྙེད་ནས་ཐར་པའི་དོན་དང་མི་མཐུན་པར་འགྱུར་ཏ་རེ་གསུངས་ད། མི་ཡི་ལུས་རྟེན་ཟེར་ཡ་དེ་ཕྱོགས་གཅིག་ནས་བསམ་བློ་བཏང་ན་ཧ་ཅང་གི་རྙེད་ཁག་པོ་རེད། མི་ཡི་ལུས་རྟེན་གྱི་ནང་ནས་ཡང་དལ་བ་བརྒྱད་དང་འབྱོར་བ་10་ཚང་བའི་ད་ལྟ་ང་རང་ཚོ་བོད་མིའི་ལུས་རྟེན་བཟོ་འདྲ་པོ་དེ་འདྲས། ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་པ་སངས་རྒྱས་པའི་ཆོས་ལ་ཆོས་ཀྱི་ད་ག་འདྲ་ཅིག་གི་དར་སའི་གི་ཁྱིམ་ཚང་ནང་སྐྱེས་བསྡད་པའི་ཨ་ནི་མི་བཟོ་འདྲ་པོ་དེ་འདྲས། ད་དེ་ཚོ་གྲས་དེ་ད་དཔེ་དལ་འབྱོར་གྱི་རྟེན་བཟང་པོ་མིའི་ལུས་རྟེན་བཟང་ཤོས་ཅིག་རེད་བ། དེ་འདྲ་ཅིག་ཐོབ་ནས། མི་ཡི་ལུས་ནི་ཤིན་ཏུ་རྙེད་པར་དཀའ་ན་དེ་ཐོབ་ནས། རྒྱལ་བའི་བསྟན་པ་ལ། ད་སངས་རྒྱས་ཀྱི་བསྟན་པ་འདི་འདྲས་ཅིག་ལ་དད་པ་ཡིད་ཆེས་བྱས། ང་ནང་པ་བྱེད་ཀྱི་ཡིན་ཟེར་བྱས། ཁ་ཤས་གྲྭ་པ་བྱས། ཁ་ཤས་གྲྭ་པ་མ་བྱས་ན་ཡང་དགེ་བསྙེན་འདྲ་བྱས། ཁ་ཤས་གྲྭ་པ་དགེ་བསྙེན་དེ་འདྲས་གང་ཡང་མ་བྱས་ན་ཡང་ད་དུས་འཁོར་དབང་ཆེན་འདྲ་ཞུས། དེ་འདྲ་བདེ་བ་མང་པོ་ཅིག་བྱས་ཡོད་རེད། རེད་བ། དེ་འདྲས་ཡིན་པ་ཡིན་དུས་དེ་འདྲས་ཅིག་གིས་ནང་པའི་གྲལ་ནང་ལ་ཡར་ཚུད། སྟོན་པའི་བསྟན་པ་ཡང་ག་ས། རབ་ཏུ་བྱུང་བ་ཡང་རྙེད་ནས་ད་གང་ལྟར་སོ་སོ་པའི་ནང་པ་ཟེར་མཁན་གྱི་ནང་ལ་ཚུད་ནས་ནང་ཆོས་བྱེད་ཡས་ཀྱི་གོ་སྐབས་དེ་འདྲའི་འདྲ་པོ་ཅིག་རག་གི་རག་གི་ལ་ད་འཕེལ་རྒྱས་བརྒྱབ་ན། སྟོན་པའི་བསྟན་པ་ག་ས། ཅི་ཡི་ཕྱིར་བརྩོན་འགྲུས་དང་རྟུལ་བ་སྒྲུབ་པར་མི་བྱེད། མི་ཡི་ལུས་ནི་ཤིན་ཏུ་རྙེད་པར་དཀའ་ན་རྒྱལ་བའི་བསྟན་པ་རབ་ཏུ་བྱུང་བ་ཡང་རྙེད་ནས། ཐར་པའི་དོན་དང་མི་མཐུན་པར་འགྱུར་ཏ་རེ། ནང་པ་སངས་རྒྱས་པ་ཡིན་ལབ་གི་ལབ་གི། ནང་ཆོས་ཀྱི་གོ་སྐབས་འདི་འདྲས་ཅིག་རག་གི་རག་གི་ལ། ཨ་ནི་བསམ་བློ་ནང་ལ། སངས་རྒྱས་ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས་ཟེར་ཏེ་ང་ཚོ་དཀོན་མཆོག་གསུམ་དེ། འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་ཐར་པར་བྱེད་པའི་ཐབས་ལམ་ཞིག་དང་འབྲེལ་ནས་དཀོན་མཆོག་གསུམ་ཨ་ནི་སྐྱབས་གནས་ལ་ཡ་བཞག་གི་ཡོད་རེད་མ་གཏོགས་འཇིག་རྟེན་པའི་གི་ཨ་ནི་ཅིག་འཇིག་རྟེན་བཀོད་པ་པོ་དཀོན་མཆོག་ལ་བཞག་པ་ནང་བཞིན་མ་རེད། འཇིག་རྟེན་བཀོད་པ་པོ་དཀོན་མཆོག་ལ་བཞག་གི་ཡིན་ན་འཁོར་བ་ལས་ཐར་ཟེར་གི་བསམ་བློ་བཏང་དགོས་མ་རེད། འཁོར་བ་ཁོ་རང་ནང་ལ་འཁོར་རྒྱུ་གཞི་བཞག་བྱས་ཏེ། ངན་སོང་ལ་སོགས་པ་དང་མིའི་སྤྱི་ཚོགས་ཀྱི་སྡུག་བསྔལ་མངོན་གྱུར་བ་དང་དེ་འདྲས་ཕར་བཀག་ནས་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་འདྲ་པོ་ཏོག་ཙམ་བཀག་ཐུབ་ན་འགྲིག་གི་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་སྡུག་བསྔལ་ཁོ་རང་བརྩི་གི་ཡོད་མ་རེད། དེ་འདྲས་ཡིན་ཙང་དེ་འདྲས་ཅིག་བྱུང་ན་འགྲིག་གི་ཡོད་རེད་བ། ང་ཚོ་ནང་པ་སངས་རྒྱས་པས་སྡུག་བསྔལ་དེ་ལ་རིགས་གསུམ་བརྩི། ཁྱེད་རང་སྡུག་བསྔལ་གྱི་སྡུག་བསྔལ་ལས་ཐར་བས་འགྲིག་གི་མ་རེད། ཚོར་བའི། འགྱུར་བའི་སྡུག་བསྔལ་ལས་ཐར་དགོས་རེད། དེ་ཙམ་གྱིས་ཡང་འགྲིག་གི་མ་རེད། དེ་ཙམ་ཕྱི་རོལ་པ་ལ་ཡོད་རེད། ཨོ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ཟག་བཅས་ཉེ་བར་ལེན་པའི་ཕུང་པོ་ཟེར་ཡ་གི་འཁོར་བ་དེ་ནས་ཐར་པར་བྱེད་དགོས་རེད་ད། དེ་འདྲས་ཀྱི་ཐར་པར་བྱེད་ཡ་གི་བསམ་བློ་ཡོད་ན། སྐྱབས་སུ་འགྲོ་ས་དེ་འཇིག་རྟེན་པའི་ལྷ་ལ་སྐྱབས་སུ་འགྲོ་ནས་འགྲིག་གི་མ་རེད། ཁོང་ཚོས་སྐྱབས་ཐུབ་ཀྱི་མ་རེད། སྐྱབས་ངོ་མ་ཐུབ་མཁན་དེ་དཀོན་མཆོག་གསུམ་རེད་ཟེར་ནས་གསུངས་ནས་ད་ང་ཚོ་དཀོན་མཆོག་གསུམ་དད་པ་བྱེད་དགོས་གལ་ཆེ་རེད་བ། ད་དཀོན་མཆོག་གསུམ་ལ་དད་པ་བྱས་ནས་ནང་པའི་ནང་ལ་ཡར་འཛུལ་མཁན་དེ་གིས། འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་ཐར་ཡག་གི་རྩིས་ཅིག་བརྒྱབ་ནས་ཐར་པའི་ས་ལ་འགྲོ་ཡག་གི་རྩིས་ཅིག་རྒྱག་དགོས་རེད་བ། དེ་མ་བརྒྱབ་པ་བྱས་ཁ་ནས་ནང་པ་ཡིན། ཐར་པ་ཐོབ་པའི་ཐབས། ཐར་པ་ཐོབ་ཡག་གི་ཆོས་ལ་ཡིད་ཆེས་ཡོད། དེ་ལ་ཡི་དེ་ཡི་རྗེས་སུ་འབྲང་མཁན་ཡིན་ལབ། སོ་སོའི་གི་བསམ་བློ་གཏོང་སྟངས་དང་བྱེད་སྟངས་ཚང་མ་ཐར་པ་ཐོབ་ཡག་སྒང་ལ་ཕར་འགྲོ་ཡག་ཕར་བཞག་མ་འཇིག་རྟེན་འཁོར་བ་ཁོ་རང་ལ་འཁོར་ཡག་འཁོར་བ་ཁོ་རང་ལ་འཁོར་ཡག་ད་དུང་འདུག་ས་ནས་བསམ་རྒྱུ་ཉོན་མོངས་དང་བྱ་རྒྱུ་སྡིག་པ་ཁོ་རང་བྱས་ནས་འགྲོ་ཡོང་དུས་ངན་སོང་ཁོ་རང་ལ་སྐྱེ་བ་ལེན་ཡག་གི་ཨ་ནི་ཅིག་གི་གྲ་སྒྲིག་བྱས་ནས་འགྲོ་བསྡད་ཀྱི་འདུག་བ། བྱས་ཙང་འདི་འགྲིག་གི་མ་རེད་གསུངས་ད། མིའི་ལུས་རྟེན་འདི་འདྲས་ཅིག་ཐོབ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། ནང་པ་ཆགས་ཚར་ནས་ད་དེ་འདྲས་ཀྱི་ལམ་ཁ་ཡག་པོ་ཅིག་རང་ལ་ཐོབ་རྒྱུ་ཐོབ་རྒྱུ་དེ་མ་འགྲོ་བ་བྱས་ཡང་འཇིག་རྟེན་འཁོར་བ་ལ་འཁྱམ་ཡག་དང་ངན་སོང་ལ་འཁྱམ་ཡག་རྐྱང་རྐྱང་གི་བསམ་བློ་དང་བྱ་བ་བྱས་ནས་མ་བསྡད་གསུངས་ད། ཐར་པའི་དོན་དང་མི་མཐུན་པར་འགྱུར་ཏ་རེ། དགེ་སློང་དག་སྲོག་དང་བྲལ་ཞིང་འཆི་བ་ནི་བླ་ཡི། ཚུལ་ཁྲིམས་ཉམས་ཤིང་ཞིག་པ་ནི་དེ་ལྟར་མ་ཡིན་ནོ། ད་ང་རང་ཚོ་མི་ཤི་ཟེར་ཡ་དེ་སྲོག་ཁ་བྲལ་བ་ཙམ་རེད། འདི་འགྲིག་གི་རེད། སུ་ཡིན་ནའི་སྐྱེ་བའི་གཞུག་གུ་ཤི་གི་རེད། ཡིན་ན་ཡང་མ་ཤིའི་གོང་ལ་བསམ་བློ་ཡག་པོ་མ་བཏང་བྱས་ནས་ད་ག་སེ་སྡིག་པ་རྐྱང་རྐྱང་བྱས་ནས་ཤི་བ་ཡིན་ན། ཨ་ནི་ཐབས་སྐྱོ་པོ་རེད་ད་ལབ་པ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་སྲོག་དང་བྲལ་ཞིང་འཆི་བ་ནི་བླ་ཡི། ཚུལ་ཁྲིམས་ཉམས་ཤིང་ཞིག་པ་ནི་དེ་ལྟར་མ་ཡིན་ནོ། དེ་ཅིའི་ཕྱིར་ཞེ་ན། སྲོག་དང་བྲལ་ཞིང་འཆི་བ་ནི་སྐྱེ་བ་འདི་ཉིད་ཀྱི་ཚེ་ཟད་པར་འགྱུར་གྱི། ཚུལ་ཁྲིམས་ཉམས་ཤིང་ཞིག་པས་ནི་ད། མི་ལུས་ཐོབ་ནས་སྡིག་པ་རྐྱང་རྐྱང་བྱས། འདི་འདྲ་ཅིག་གི་ཐོག་ནས། སྡིག་པ་སྤོང་དགེ་བ་སྒྲུབ་པའི་ཚུལ་ཁྲིམས་ཀྱི་ཡོན་ཏན་མེད་པ། དཔེ་སྡིག་པ་རྐྱང་རྐྱང་བྱས་ནས་འགྲོ་ན་དེ་ནི་ངན་སོང་ལ་སྐྱེ་ཡོང་དུས་ད་ལྟ། འགྲོ་བ་མི་ལ་སྐྱེ་གི་སྐྱེ་གི་ལ་སྐྱེ་རྒ་ན་འཆི་གི་སྡུག་བསྔལ་ག་ཚོད་འདུག་ལུས་དང་སེམས་ལ་སྡུག་བསྔལ་ག་ཚོད་འདུག་སྨན་ཁང་ལ་ག་ཚོད་འགྲོ་དགོས་ཀྱི་འདུག་སེམས་ལ་དཀའ་ངལ་ག་ཚོད་འདུག་དེ་འདྲའི་གི་སྡུག་བསྔལ་དེ་ལས་བརྒྱ་འགྱུར་སྟོང་འགྱུར་འབུམ་འགྱུར་ས་ཡ་མང་པོ་གི་སྡུག་བསྔལ་ཤུགས་ཆེ་བ་ངན་སོང་ཟེར་མཁན་ལ་སྐྱེས་ནས་སྡུག་བསྔལ་མྱོང་དགོས་ཡ་ཆགས་ཀྱི་རེད་ད་གསུངས་རེད་ད། དེ་ཅིའི་ཕྱིར་ཞེ་ན། ཚུལ་ཁྲིམས་ཉམས་ཤིང་ཞིག་པ་ནི་སྐྱེ་བ་འདི་ཉིད་ཀྱི་ཚེ་ཟད་པར་འགྱུར་གྱི། ཚུལ་ཁྲིམས་ཉམས་ཤིང་ཞིག་པ་ནི་སྐྱེ་བ་འབུམ་ཕྲག་བརྒྱ་ཡི་བར་དུ་རིགས་དང་བྲལ་ཞིང་བདེ་བ་སྤངས་ཏེ་རྣམ་པར་ལྟུང་བ་ཆེན་པོ་ཉམས་སུ་མྱོང་བར་འགྱུར། ངན་སོང་ལ་མར་ལྟུང་ནས་སྡུག་བསྔལ་དཔག་ཏུ་མེད་པ་མྱོང་དགོས་ཡ་ཆགས་ཀྱི་རེད། དེ་འདྲ་ཡིན་ཙང་ད་གཟབ་གཟབ་བྱས་ནས་ད་ལན་མི་ལུས་ཐོབ་པ་དེ་ལ་ཨ་ནི་ད་ད་ལྟ་སྐྱེ་བ་དུང་ཕྱུར་མང་པོ་ནས་ད་ལྟ་བར་དུ་སྡུག་བསྔལ་མྱངས་ནས་ཕྱིན་པ་རེད། ད་སྡུག་བསྔལ་མྱང་ཡ་དེ་ཉུང་དུ་བཏང་། བཀག་ད་བདེ་བ་སྒྲུབ་ཡ་དེ་མང་དུ་བཏང་། སྡུག་བསྔལ་ལས་ཐར་པའི་ཐར་པའི་བདེ་བ་སྒྲུབ་ཡ་དེ་བརྩོན་ཤོག་བྱས་ནས། ང་རང་ཚོ་རང་གི་སྐྱབས་གནས་བྱེད་ས་གི་སྟོན་པས་ང་རང་ཚོ་རང་ལ་བརྩེ་བའི་ཐོག་ནས་ལམ་སྟོན་འདི་གནང་རེད། འོ་ད་འདི་ང་ཚོས་ཀྱི་མཁྱེན་དགོས་ཀྱི་འདུག་བ། ད་འདི་འདྲ་ཡིན་པ་ཡིན་དུས་ང་ཚོའི་ངོས་ནས་ད་དངོས་གནས་སྡུག་བསྔལ་སྤངས་ནས་མཐར་ཐུག་གི་བདེ་བ། བདེ་བ་ངོ་མ་ཞིག་རྣམ་པར་ཐར་པའི་བདེ་བ་དེ་འདྲས་ཅིག་ཨ་ནི་རང་གི་ངོས་ནས་ངེས་པར་དུ་སྒྲུབ་དགོས་རེད། ད་དེ་སྒྲུབ་ཟེར་ཡ་དེ། སྒྲུབ་ལུགས་སྒྲུབ་སྟངས་ཀྱི་ཐོས་བསམ་བྱེད་ཡ་དེ་ནང་ཆོས་ངོ་སྤྲོད་ཀྱི་སྐོར་དེ་བྱས། ཐོས་བསམ་བྱས་པའི་རྗེས་ལ་ཨ་ནི་ཉམས་ལེན་བྱེད་ཡ་དེ་ཨ་ནི་ནང་པ་སངས་རྒྱས་པའི་སྒོམ་ཉམས་ལེན་ཟེར་ཡ་དེ། ད་སྒོམ་ཉམས་ལེན་ཟེར་ཡ་དེ་གཞི་རྩའི་ཆ་ནས་དམིགས་ཡུལ་མཐར་ཐུག་མ་འགྲུབ་ཀྱི་བར་དུ་སྒོམ་ཉམས་ལེན་གནང་དགོས་རེད། རེད་བ། སྒོམ་ཉམས་ལེན་མ་བྱས་པ་བྱས་ཐོས་བསམ་གཅིག་པོ་བྱས་ནས་འགྲོ་བ་ཡིན་ན། ཨ་ནི་ཅིག་གི་སངས་རྒྱས་ཀྱི་ཆོས་ལ་ཐོས་བསམ་བྱས་པའི་གྲུབ་འབྲས་འམ་དམིགས་ཡུལ་དེ་འགྲུབ་ཀྱི་ཡོད་མ་རེད། རེད་བ། རྗེ་བཙུན་མི་ལ་བཞད་པའི་རྡོ་རྗེ་གིས་ཀྱང་། ཚིག་ལ་དོན་གཉིས་མི་སྐྱེ་ཞིང་། མཚོན་པ་ཙམ་གྱིས་མི་རྟོགས་པས། སླད་ནས་བྱང་ཆུབ་སྒྲུབ་པ་རྣམས། སྙིང་རུས་བསྐྱེད་ནས་སྒོམ་པར་ཞུ། སྙིང་ལ་རུས་པ་བསྐྱེད་ནས་སྒོམ་རྒྱག་པ་རེད་མ་གཏོགས། སྒོམ་མ་རྒྱག་ནས་ཆོས་ལ་སློབ་སྦྱོང་གཅིག་པོ་བྱས་ན། ཨ་ནི་ཅིག་གི་སྡུག་བསྔལ་ལས་ཐར་པ་ཅིག་དང་བདེ་བ་སྒྲུབ་ཡག་གི་དམིགས་ཡུལ་འགྲུབ་ཀྱི་མ་རེད། རེད་བ། ནད་པ་ཞིག་གི་ཐོག་ནས་ཨེམ་ཆི་གིས་སྤྲད་པའི་སྨན་དེ་ཁྱོན་ནས་མ་ཟ་བ་བྱས། ཨ་ནི་སྨན་དེ་ལ་མིག་གཏད་དེ་ཕར་ཨ་ལོ་རྒྱབ་ཚུར་ཨ་ལོ་རྒྱབ། དེ་ལ་འགྲེལ་བཤད་ཕར་རྒྱབ་ཚུར་རྒྱབ། དེ་ཡང་འགྲེལ་བཤད་རྒྱབ་ལ་འགྲེལ་བཤད་རྐྱང་རྐྱང་ཉན། ཨ་ནི་ཨ་ལོ་རྒྱབ་ནས་བསྡད་ནས་སྤྲད་མ་ཟ་ན་ན་ཚ་ག་པར་དྲག་གི། དྲག་ཡ་ཁོ་རང་ཡོད་མ་རེད། འོ་དེ་ནང་བཞིན་རེད། ནང་ཆོས་ལ་ཐོས་བསམ་བྱས་ནས་སྒོམ་ཉམས་ལེན་མ་བྱས་ན་ཁྱོན་ནས་ཡོང་གི་མ་རེད། དེ་ཡིན་ཙང་སྒོམ་ཉམས་ལེན་ངེས་པར་དུ་བྱེད་དགོས་རེད། ད་སྒོམ་ཉམས་ལེན་བྱེད་ཟེར་ཡ་དེ། རྩ་བའི་ཆ་ནས་བྱེད་ལུགས་བྱེད་སྟངས་རྒྱ་ཆེ་མུ་མེད་པ་ཞིག་ཡོད་རེད་དེ། ཡིན་ན་ཡང་དང་པོ་ལས་དང་པོ་བ་ཞིག་གསར་པ་ཞིག་གིས། ད་ལས་དང་པོ་བ་དང་གསར་པ་ཟེར་ཡ་དེ་གཅིག་པ་རེད། ལས་རིགས་ག་བ་ལ་ཡིན་ན་ཡང་ལས་རིགས་དེ་གསར་དུ་བྱེད་མཁན་གྱི་མི་དེ་ལ་ལས་རིགས་དེ་དང་འབྲེལ་བའི་ལས་དང་པོ་བ་ལབ། བྱས་ཙང་དེ་ཡིན་དུས་སློབ་སྦྱོང་གསར་པ་བྱེད་ཀྱི་ཡིན་ན་སློབ་སྦྱོང་གི་ལས་དང་པོ་བ། སྒོམ་གསར་པ་རྒྱག་གི་ཡིན་ན་སྒོམ་གྱི་ལས་དང་པོ་བ། ཟེར་ལས་དང་པོ་བ་དེ་ག་བ་ག་ས་སྦྱར་ཡ་ཡོད་རེད། བྱས་ཙང་ད་ད་ལྟ་སྒོམ་ཉམས་ལེན་བྱེད་མཁན་ཅིག་གི་ངོས་ནས། ཨ་ནི་ལས་དང་པོ་བ་ཞིག་གི་ངོས་ནས་སྒོམ་ཉམས་ལེན་བྱེད་དུས་དང་པོ་ཉིད་ལ་ཉི་མ་གཅིག་གི་ནང་ལ་ཨ་ནི་ཉམས་ལེན་བྱེད་སྟངས་དེ་ཤེས་དགོས་རེད། ཉི་མ་གཅིག་གི་ནང་ལ་ཉམས་ལེན་བྱེད་སྟངས་དེ་ཤེས་སོང་ན། ད་ག་རང་ཨ་ནི་ཉི་མ་གཉིས་བྱས་གསུམ་བྱེད་དུས་བདུན་ཕྲག་གཅིག་ཡག་པོ་ཆགས་ཀྱི་རེད། བདུན་ཕྲག་གཅིག་ད་ག་རང་བྱས་གཅིག་བྱས་གཉིས་བྱས་བྱེད་དུས་ཟླ་བ་ཡག་པོ་ཆགས་རེད། ཟླ་བ་ད་ག་རང་མུ་མཐུད་ནས་འགྲོ་ཡོང་དུས་ལོ། ལོ་མུ་མཐུད་ནས་འགྲོ་དུས་མི་ཚེ་ཡག་པོ་ཆགས་ཀྱི་རེད། ཉི་མ་གཅིག་ཉམས་ལེན་བྱེད་སྟངས་ཁོ་རང་ཡག་པོ་ཅིག་མ་ཤེས་ན། ཉི་མ་གཅིག་འཕྲོ་བརླག་བཏང་ན་ཨ་ནི་ཉི་མ་གཉིས་གསུམ་ཨ་ནི་འཕྲོ་བརླག་འགྲོ་ཅིག་ཡོང་གི་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་ཉིན་རེའི་ཉམས་ལེན་ཟེར་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ཉིན་རེའི་ཉམས་ལེན་བྱེད་སྟངས་ཟེར་མཁན་དེ་ཤེས་པ་བྱས་ནས་བྱེད་ཡ་དེ་གལ་ཆེན་པོ་རེད། ད་དེ་ལ་ཡང་བོད་བརྒྱུད་ནང་བསྟན་དང་འབྲེལ་ཡོང་དུས་མདོ་སྔགས་ཟུང་འབྲེལ་རེད། དེ་འདྲ་ཡིན་པ་ཡིན་ཙང་ངས་སྐབས་འདིར་བོད་བརྒྱུད་ནང་བསྟན་དང་འབྲེལ་བའི་ཉིན་རེའི་ཉམས་ལེན་ཨ་ནི་ཅིག་གི་བྲིས་ཡོད་རེད། དེ་ཡང་མི་མང་རང་གི་ཆེད་དུ་ཡིན་ཙང་གང་གོ་བདེ་བདེ་ཅིག་དང་མདོར་བསྡུས་པ་ཅིག་བྲིས་ཡོད་རེད། བྱས་ཙང་ད་འདི་ངས་ད་རིང་མར་ཞུ་གི་ཡིན། ད་ཕྱག་དཔེ་གཟིགས་ཤོག་ཨ། ཤོག་གུ་ད་ལྟ་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་པར་ཡོད་ས་འདུག་བ། དེའི་རྒྱབ་ལོགས་དེ་ནས་ཉིན་རེའི་ཉམས་ལེན་བསྡུས་པ་བཞུགས་སོ། དེ་ནས་གཟིགས་ཤོག་ཨ། རྙེད་སོང་ཨ། ཨ་ཡ། ད་ཁྱེད་རང་ཚོ་པེན་སིལ་ཡོད་ན་ནི་པེན་སིལ་གྱིས་སོ་སོའི་རྟགས་དེ་འདྲ་རྒྱག་དགོས་བྱུང་ན་ཡང་བརྒྱབ་ན་ཡང་འགྲིག་གི་རེད་སོང་ཨ། ད་དེ་ནས་མར་ཞུ་གི་ཡིན་ད། ཉིན་རེའི་ཉམས་ལེན་བསྡུས་པ་བཞུགས་སོ་བྱས། གཤམ་གསལ་ཡིག་ནག་ཅན་རྣམས་ངག་འདོན་རིགས་ཡིན། ད་འདི་ནང་ལོགས་ལ་ཡི་གེ་ནག་པོ་ཆེ་བ་གཅིག་དང་སྤྱིར་བཏང་ཡི་གེ་གཅིག་གཉིས་ཡོད་རེད། ད་ཡི་གེ་ནག་པོ་ཆེ་བ་བྲིས་བཞག་རྒྱུ་གི་དཔེ་ཆའི་རིགས་དེ་ཚོ། ཚིག་དེ་ཚོ་ཨ་ནི་ཁ་ནས་མར་སྐྱོར་ཡག་གི་རིགས་ཡིན། ཡི་གེ་ནག་པོ་ཆེན་པོ་དེ་འདྲ་བཟོས་མེད་པ་དེ་ད་སྤྱིར་བཏང་གི་ད་ས་བཅད་དང་འགྲེལ་བཤད་རེད། ད་འདིར་མར་འགྲོ་གི་ཡིན་ད། འདིར་ཉིན་རེའི་སྒོམ་ཉམས་ལེན་བྱེད་ཚུལ་བསྡུས་པ་བཤད་པ་ལ་ས་བཅད་དྲུག་དང་པོ་ལྡང་བའི་རྣལ་འབྱོར། ལྡང་བའི་རྣལ་འབྱོར་ཟེར་དུས་ཞོགས་ཀས་ཡར་ལངས་དུས་ཙམ་པ། ཞོགས་ཀས་ཡར་གཉིད་སད་པ་དང་། ཞོགས་ཀས་ཡར་ལངས་ནས་གཉིད་སད་པ་དང་ཨ་ནི་ཡར་ལངས་དུས་ཉམས་ལེན་ག་རེ་བྱེད་དགོས་རེད། དེ་བྱེད་ལུགས་བྱེད་སྟངས་ཀྱི་འགྲེལ་བཤད་དེ་ས་བཅད་དང་པོ། ལྡང་བའི་རྣལ་འབྱོར་དེ་རེད། རྣལ་འབྱོར་ཞེས་པ་དེ་སྐབས་འདིར་ཉམས་ལེན། ལྡང་བའི་རྣལ་འབྱོར་ཟེར་དུས་ཞོགས་ཀས་ཡར་ལངས་དུས་ཀྱི་ཉམས་ལེན་བྱེད་སྟངས། གཉིས་པ། ཁྲུས་ཀྱི་རྣལ་འབྱོར། ཁྱེད་རང་གིས་གདོང་འཁྲུད་པ། གཟུགས་པོ་འཁྲུད་པ་ལ་སོགས་པ་བྱེད་ཡོང་དུས། ང་རང་ཚོ་ནམ་རྒྱུན་ཡིན་ན་ཞོགས་ཀས་ཡར་ལངས་སྟངས་དེ་ཡང་ཧ་ལམ་ཧ་ལམ་ཡང་ན་ཉོན་མོངས། ཡང་ན་ཨ་ནི་ཅིག་གི་ལུང་མ་བསྟན་དེ་འདྲ་ཅིག་སྒང་ནས་ལངས་ཀྱི་ཡོད་རེད་བ། ཆོས་ལ་འགྲོ་ཡག་གི་ལངས་སྟངས་བཅས་ཡོད་མ་རེད། བྱས་ཙང་ད་ད་ལྟ་ལྡང་བའི་རྣལ་འབྱོར་གྱིས་ཁྱེད་རང་གིས་ལྡང་བའི་རྣལ་འབྱོར་ཉམས་ལེན་བྱེད་ཐུབ་ན་ཡར་ལངས་སྟངས་ཚང་མ་ཆོས་ཆགས་འགྲོ་གི་རེད། གཉིས་པ་ཁྲུས་ཀྱི་རྣལ་འབྱོར་ཟེར་དུས་ནམ་རྒྱུན་ང་ཚོ་ཁྲུས་རྒྱག་ཡ་ཚང་མ་ཧ་ལམ་འདོད་ཆགས་རང་གཅེས་འཛིན་དེ་གི་ཁྲུས་རྒྱབ་ཡོད་རེད། ད་ད་ལྟ་འདི་ནང་ལ་ཁྲུས་རྒྱབ་སྟངས་ཀྱི་ཉམས་ལེན་དེ་ཤེས་ནས་བྱས་པ་ཡིན་ན། ཁྲུས་རྒྱབ་ཚད་ཚང་མ། གདོང་འཁྲུད་པ། གཟུགས་པོ་འཁྲུད་ཚད་ཚང་མ་ཉམས་ལེན་ལ་འགྲོ་གི་ཡོད་རེད། ཆོས་ལ་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་ཁྲུས་ཀྱི་རྣལ་འབྱོར། གསུམ་པ་ཐུན་གྱི་རྣལ་འབྱོར། ད་ཐུན་གྱི་རྣལ་འབྱོར་ནམ་ཞག་རྒྱུན་དུ་ནས་ཉི་མ་རེ་རེའི་ནང་ལ་ང་ཆུ་ཚོད་འདི་འདྲས་ཅིག་ལ་ཨ་ནི་སྒོམ་ཉམས་ལེན་བྱེད་ཀྱི་ཡིན། སྔོན་འགྲོ་དངོས་གཞི་མཇུག་གསུམ་ཚང་བའི་ཉམས་ལེན་བྱེད་ཀྱི་ཡིན་ཟེར་ཡོད་རེད་བ། འོ་ད་དེ་ཐུན་གྱི་རྣལ་འབྱོར། དེ་ཐུན་ཐུན་ཟེར་ཡ་དེ་སྒོམ་རྒྱག་ཡ་གི་དུས་ཚོད་དེ་ལ་ཐུན་ཟེར། ཉི་མ་གཅིག་གི་ནང་ལ་དམིགས་བསལ་གྱི་སྒོམ་ཉམས་ལེན་བྱེད་ཀྱི་དུས་ཚོད་ཅིག་བཏོན་ནས་བྱེད་ཀྱི་ཡོད་རེད། འོ་དེ་ལ་ཐུན། དེའི་སྐབས་ལ་བྱེད་ཡ་གི་རྣལ་འབྱོར་ཉམས་ལེན་ལ་ཐུན་གྱི་རྣལ་འབྱོར་ཟེར་དེ་བྱས། བཞི་པ། བཟའ་བཏུང་གི་རྣལ་འབྱོར། ནམ་རྒྱུན་ང་ཚོ་ཟ་ཡ་བཏུང་ཡ་ཚང་མ་ཧ་ལམ་འདོད་ཆགས་ཀྱི་འབྲེལ་ཏེ་ཡོད་རེད། ད་ད་ལྟ་དེ་ལ་ཁྱོད་རང་བཟའ་བཏུང་གི་རྣལ་འབྱོར་ཉམས་ལེན་བྱེད་དང་། ཁྱེད་རང་གི་བཟའ་བ་བཏུང་བ་ཚང་མ་ཆོས་ལ་འགྲོ་གི་རེད་ལབ་རེད། ཟ་ཚད་བཏུང་ཚད་ཚང་མ་ཆོས་ལ་འགྲོ་ཐབས། འོ་ད་དེ་ཨ་ནི་བཟའ་བཏུང་གི་རྣལ་འབྱོར་བྱས། ལྔ་པ། ཉལ་བའི་རྣལ་འབྱོར། དགོང་དག་ང་ཚོ་མང་པོ་ཉལ་བསྡད་པ་དེ་མང་ཆེ་བ་འདོད་ཆགས། ཨ་ནི་གལ་ཏེ་དེ་མེད་ན་གཏི་མུག་དེ་གཉིས་གང་རུང་ཐོག་ནས་ཉལ་གི་ཡོད་རེད། མི་ཚེ་གཅིག་གི་ནང་ལ་ཧ་ལམ་ཧ་ལམ་ལོ་100བསྡད་མཁན་ཡིན་ན་ལོ་20ང་ཚོ་ཉལ་གི་ཡོད་རེད་ད། ཆུ་ཚོད་7ནས་8བར་དུ་ཉལ་མཁན་གྱི་སྐད་ཆ་བཤད་ན། ཚང་མ་འཕྲོ་བརླག་རེད་བ། ད་ད་ལྟ་ཉལ་བའི་རྣལ་འབྱོར་འདི་ཤེས་ཚར་ནས་ལག་ལེན་བསྟར་ཡིན་ན་ཉལ་ཚད་ཚང་མ་ཆོས་རེད་ད། ཉལ་ཚད་ཚང་མ་ཉམས་ལེན་རེད། འོ་ད་དེ་འདྲ་ཡིན་དུས་ལྔ་པ་ཉལ་བའི་རྣལ་འབྱོར་བྱས། དྲུག་པ་དུས་གཞན་གྱི་རྣལ་འབྱོར། དུས་གཞན་ཟེར་དེ་གོང་དུ་བཤད་པའི་ལྡང་བའི་དུས། ཁྲུས་ཀྱི་དུས། ཐུན་གྱི་དུས། བཟའ་བཏུང་གི་དུས། ཉལ་བའི་དུས། དེ་མ་ཡིན་པའི་གི་དུས་ཚོད་གཞན་དག་འདི་ཚོ་ལ་ཉམས་ལེན་བྱས་པའི་ཐོག་ནས་རྣལ་འབྱོར་བསྐྱངས་སྟངས། འོ་ད་དེ་ལ་དུས་གཞན་གྱི་རྣལ་འབྱོར་ཟེར། ད་དྲུག་འདུག་བ། ད་དེའི་དྲུག་དེའི་ཉམས་ལེན་དེ་ནང་ལ་ཆུ་ཚོད་24འདུས་ཚར་རེད། བྱས་ཙང་ཆུ་ཚོད་24དེ་རྣལ་འབྱོར་དྲུག་གི་ཐོག་ནས་ཉམས་ལེན་ལ་འཁྱེར་ཐུབ་ན། ཆོས་སུ་འགྲོ་ཐུབ་པ་བྱུང་ན། ད་རྦད་དེ་ཉིན་མཚན་གཉིས་ཀ་ཆོས་ལ་ཡ་ཕྱིན་ཚར་བ། ད་དེ་འདྲས་དེ་བདུན་ཕྲག་དང་ཟླ་བ་ལོ་བྱེད་ཡོང་དུས་མི་ཚེ་གང་པོ་ཆོས་ལ་འགྲོ་གི་ཡོད་ད། བྱས་ཙང་འདི་ཟེར་དུས་ཙམ་པ་ཆོས་བྱེད་ཟེར་དུས་ཡིན་གཅིག་མིན་གཅིག་སྐོར་ར་བརྒྱབ་བསྡད་དགོས་ཡ་སོགས་ཡིན་གཅིག་མིན་གཅིག་ཕྱག་འཚལ་ཡིན་གཅིག་མིན་གཅིག་ཡོན་ཆབ་ཕུལ་དགོས་པ་མི་འདུག་བ། འདི་དྲུག་འདི་ནང་ལ་ཉམས་ལེན་བྱེད་སྟངས་འདི་ཚོ་ཅིག་ཤེས་ན། ཉམས་ལེན་བྱེད་ཟེར་ཡ་དེ་རྒྱ་ཆེན་པོ་ཆགས་ཚར་རེད། བུ་སུ་དོག་པོ་ཡོད་མ་རེད། ཉམས་ལེན་བྱེད་སྟངས་རྒྱ་ཆེན་པོ་ཞེ་པོ་ཅིག་ངེད་ཀྱིས་ཆུ་ཚོད་24ཨ་ནི་བས་ཆོས་བྱེད་སྟངས་ཤེས་ཀྱི་ཡོད་ད་ཟེར་འདི་ཆགས་པ་ད། འདི་སོང་བ། བྱས་ཙང་ད་འདི་ཡིན་དུས་འོ་ད་དེའུ་བྱས། ད་འདི་ནང་ནས་དང་པོ་ས་བཅད་དང་པོ་འགོ་བཙུགས་ཀྱི་ཡིན་ད། ལས་ལྷག་ལྷག་དེ་ཚོ་རོབ་ཙམ་མར་ཀློག་ཅིག་ཞུས། ཏོག་ཙམ་དཀའ་ལས་ཁག་ཁག་དང་གནད་འགག་ཆེ་ས་ལ་ཡང་འགྲེལ་བཤད་ཏོག་ཙམ་རྒྱག་གི་ཡིན། རྩ་བའི་ས་བཅད་དང་པོ་ལྡང་བའི་རྣལ་འབྱོར་དང་འབྲེལ། སྐྱབས་སེམས་ཀྱི་ཀུན་སློང་བཅོས་པ་ནི་བྱས། ད་གཟིགས་ཨ། སྟོན་པ་སངས་རྒྱས་ཀྱི་རྗེས་འབྲང་ནང་པ་རྣམས་སྔ་དྲོ་ཐོ་རངས་ལངས་ཏེ་ཟེར་ནས་ཨ་ལེ་འདི་བར་དུ། ང་རང་ཚོ་སྟོན་པའི་རྗེས་འཇུག་གི་ནང་པ་ཟེར་མཁན་དེ་ཞོགས་ཀ་སྔ་པོ་ལངས་དགོས་རེད། རེད་བ། དགོང་དག་ཨ་ལེ་མ་ཉལ་གོང་ལ་སྐྱག་རྫས་བཟས། དེ་ནས་ཊི་བི་དང་ལྟད་མོ་སྐྱག་རྫས་བལྟས། དེ་ནས་དེའི་གཞུག་གུ་དེ་ལ་ཆུ་ཚོད་11་12དང་པོ་དེ་ཁ་ཤས་པས་མཚན་ཚོགས་ལ་ཕྱིན། པ་དེ་མཚན་ཆུ་ཚོད་དང་པོ་གཉིས་པ་གསུམ་པ་བར་གཞས་ཞབས་བྲོ་རྒྱབ་འཁྲབ་ནས་བསྡད། རེད་བ། ཆང་རག་བཏུང་། འདྲ་མི་འདྲ་ཅན་དེ་འདྲ་ཚུར་ཡོང་མཁན་ཞིག་འདུག་བ། དེ་སྟོན་པའི་རྗེས་འཇུག་ནང་པའི་ཞབས་འདྲེན་རེད། དེ་འདྲ་བྱེད་མཁན་ཨེ་འདྲ་འགྲོ་ཡ་ཡོད་མ། སྟོན་པའི་རྗེས་འཇུག་གི་ནང་པ་ཟེར་མཁན་དེ། དགོང་སྔ་ཉལ། ག་ས་དགོང་སྔ་ཉལ། དགོང་དག་སྔ་པོ་ཉལ། བྱས་ཙང་དགོང་དག་ཆུ་ཚོད་བྱུང་པ་ཡིན་ན་9པ་ནས་10པ་འདི་བར་དུ་དེ་འདྲ་ལ་ཨ་ནི་ཉལ་ཐུབ་པ་བྱུང་ན་ཡག་པོ་ཞེ་དྲག་ཡོད་རེད། ཨ་ལས་ཚན་རིག་གི་སྐད་ཆ་བཤད་ཡིན་ན་ཆུ་ཚོད་11གོང་ལ་ཉལ་དགོས་རེད། ཆུ་ཚོད་11ནས་ལི་ཝར་ཕང་ཤན་གྱི་ལས་ཀ་བྱེད་ཡ་དེ། ཁོ་རང་ནམ་རྒྱུན་བྱེད་ཡ་དེ་ཨ་ནི་ལས་ཀ་དེ་དེ་ནས་རྫོགས་རེད། ད་དུང་ངལ་གསོ་མ་རྒྱག་ཅིག་ཨུ་ཚུགས་རྒྱག་ནས་ཡར་ལངས་མར་ལངས་ཕར་འགྲོ་ཚུར་འགྲོ་བྱེད་བསྡད་ན་ལི་ཝར་ཟེར་ཡ་གི་མཆིན་པ་དེ་ངལ་གསོ་རྒྱག་པའི་དུས་ཚོད་ལ་ངལ་གསོ་རྒྱག་རུ་མ་བཅུག་པ་ཅིག་ད་དུང་བེད་སྤྱོད་བྱེད་ཡ་ཡིན་དུས་མཆིན་པ་འཕྲོ་བརླག་འགྲོ་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ། ཆུ་ཚོད་11གོང་ལ་ད་ཡིན་དང་ཡིན་བྱུང་ན་9པ་ནས་10པའི་བར་དུ་དེ་ཨ་ནི་དགོང་དག་ཉལ་ཁ་ལ་མོ་དེ་ལ་ཡ་ད་ཅིག་ཉལ་བའི་ཉམས་ལེན་ཡོད་རེད། འོ་འདི་བྱས་ནས་ཨ་ནི་ཉལ་རྒྱུ་རེད། ད་ཉལ་བའི་ཉམས་ལེན་ད་གཞུག་གུ་ས་བཅད་དྲུག་པ་སླེབས་ཀྱི་རེད་བ། ས་བཅད་ལྔ་པ་སླེབས་ཀྱི་རེད་བ། འོ་ད་འདུག་བྱས་ནས་དགོང་དག་ཏོག་ཙམ་ཕར་སྔ་ས་ཉལ་རེད་སོང་བ། ཨ་ནི་དགོང་དག་སྔ་པོ་ཉལ་ན་ཞོགས་ཀ་ཡར་ལངས་ཐུབ་ཀྱི་རེད་བ། ང་ཚོ་རྡ་རམ་ས་ལ་མི་མང་སྒོམ་སྒྲུབ་ཁང་ཡིན་ན་དགོང་དག་ཆུ་ཚོད་9པ་ལ་ཉལ། ཞོགས་ཀ་ཆུ་ཚོད་4པ་ལ་ལངས་དགོས་རེད། ཁྲིམས་རེད། འོ་ད་འདི་ནང་བཞིན་གང་ལྟར་ཞོགས་ཀའི་ཆུ་ཚོད་4པ་དེ་མེད་ན་5པ་དེ་མེད་ན་6པ་དེ་གོང་ལ་ཨ་ནི་ཡར་བཞེངས་ཐུབ་པ་གནང་རེད་སོང་བ། བས་ད་རྐུབ་ལ་ཉི་མ་ཤར་ཤར་ཉལ་བསྡད་ཡོད་ར། དེ་ཡག་ག་མ་རེད། སྡུག་ག་རེད། དེ་ཕྱི་ལོགས་ནས་གོས་རེད། འདི་གནའ་སྔ་མོ་ང་ཚོ་བོད་ལ་འདིའི་ལུགས་སྲོལ་དེ་ཡོད་མ་རེད་བ། གཞུག་གུ་ཨ་ནི་ཁ་མིག་ཡར་ལྟ་མ་བྱས་པ་བྱས་མར་ལྟ་བྱས། ཨ་ནི་དེ་གི་ཚུར་གོས་ཡོང་བ་ནི་ཉལ་བསྡད་ནས་འོ་དེ་རྒྱུན་ནས་གནང་གི་ཡོད་མ་རེད་སོང་རེད་སོང་བ། ཨ་ནི་མཁྲིས་པ་རྒྱས་ཀྱི་རེད། སོ་སོ་གི་ལུས་དང་སེམས་ཀྱི་ནུས་པ་ཡག་ཤོས་དེ་གཉིད་ཀྱི་སྒང་ནས་སྐྱེ་རེད་བ། སྒོམ་རྒྱག་གི་ཡོད་མ་རེད་བ། ཨ་ནི་དུས་ཚོད་འཕྲོ་བརླག་ཞེ་པོ་འགྲོ་བ་རེད། སྒོམ་རྒྱག་ཡ་གི་དུས་ཚོད་ཡག་ཤོས་དེ་ཞོགས་ཀའི་ཐོ་རངས་དེ་ཡིན་པ་རེད། དཔེ་ལུས་བདེ་བ། སེམས་གསལ་ལ། ཨ་ནི་དཔེ་གཙང་མ། ཅིག་སྒོམ་ཅིག་རྒྱག་ན་ཡང་དཔེ་གསལ་པོ་ཞེ་པོ་རྒྱབ་ཐུབ་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་ཞོགས་ཀ་ཡང་སྔ་ས་ཡར་བཞེངས་རེད་སོང་བ། འོ་ད་འདུག་སེ་བྱས་ནས་སྟོན་པ་སངས་རྒྱས་ཀྱི་རྗེས་འབྲང་ནང་པ་རྣམས་སྔ་དྲོ་ཐོ་རངས་ལངས་ཏེ་ཟེར་དེ་བྱས། ད་ཐོ་རངས་ཡར་ལངས་མཁན་ད་མི་མང་པོ་དུད་འགྲོ་ཡར་ལངས་གི་ཡོད་རེད་བ། བྱ་བྱིའུ་དེ་ཚོ་ལངས་ནས་འགྲོ་གི་ཡོད་རེད། ར་ལུག་དེ་ཚོ་ལངས་ནས་འགྲོ་གི་ཡོད་རེད། ཁྱི་དེ་ཚོ་ལངས་ཡ་དེ་འདྲ་ཡོད་རེད་བ། ད་ང་ཚོ་མི་ཡིན་པའི་ཆ་ནས་དུད་འགྲོ་ལངས་སྟངས་དང་མི་འདྲ་ཅིག་ལངས་དགོས་རེད་བ། གཅིག་པ་གཅིག་རྐྱང་ཡིན་ལབ་ན་ཆོག་ས་བྱུང་མ་སོང་བ། ད་མི་གི་ནང་ནས་ང་ཚོ་ནང་པ་ཡིན་ལབ་དུས་ཕྱི་རོལ་པའི་གི་མི་ཡར་ལངས་སྟངས་དང་མ་འདྲ་ཅིག་ལངས་དགོས་རེད་བ། རེད་བ། གཉིས་དོ་སྣང་སྤྲད་ཨ། མི་ཡིན་པའི་ཆ་ནས་དུད་འགྲོ་ལས་ཁྱད་པར་འཕགས་པའི་ལངས་སྟངས། ཨ་ནི་ནང་པ་ཡིན་པའི་ཆ་ནས་མི་ནང་པ་མ་ཡིན་པ་ལས་ཁྱད་པར་འཕགས་པ་ཅིག་དགོས་རེད་བ། ད་དེ་དུས་ག་རེ་བྱ་བ་རེད་ཟེར་ན་འདས། ཐོ་རངས་ལངས་ཏེ་ལྡང་བའི་རྣལ་འབྱོར་ཉམས་ལེན་བྱེད་དགོས། ལྡང་བའི་རྣལ་འབྱོར་ཉམས་ལེན་བྱས་ན། འོ་ད་མི་མ་ཡིན་པ་དུད་འགྲོ་ལས་ཁྱད་པར་འཕགས་པ་མ་ཟད་ནང་པ་མ་ཡིན་པ་ཕྱི་རོལ་པ་ལས་ཁྱད་པར་འཕགས་པ་རེད་ལབ་པ་རེད་ད། ག་འདྲ་རེད་ཟེར་ན་འདས། དེ་ཡང་ཐོ་རངས་ལྡང་བའི་དུས་སུ་གཉིད་སད་མ་ཐག་ནམ་མཁའ་ནས་བླ་མ་སངས་རྒྱས་དང་ཡི་དམ་རྣམས་ཀྱིས་རང་ལ་ཡར་ལངས་ཏེ་དགེ་སྦྱོར་གྱིས་ཤིག་ཅེས་སྒྲ་གྲགས་ཏེ་བསྐུལ་བྱུང་བསམ་སྟེ་ཧར་གྱིས་ལངས་ཟེར། ཧར་གྱིས་ལངས་ཟེར་དུས་ད་ལངས་དགོས་ཡིན་ནོ་མེད་འགྲོ་ཟེར་དེ་མ་ཡིན་པ་བྱས་ནས་ཧོབ་ཏེ་ཡར་ལངས་ཡས་དེ་ལ་ཟེར་གྱི་ཡོད་རེད། རེད་སོང་ང་། དགུན་ཁ་ཕྱི་ལོགས་གནམ་གཤིས་གྲང་མོ་བསྡད་པ་དེ་དུས་ད་ད་ལྟས་ཉལ་ན་མ་རེད་ཟེར་བྱས། ཆར་པ་རེ་ཟིག་རྒྱག་ཡོད་རེད། ད་ཏོག་ཉལ་ན་མ་གཏོགས་ཟེར་ཆོག་རེད་བ། དེ་འདྲས་མ་ཡིན་པ་བྱས་ནས། རེད་སོང་། དགོང་དག་ནས་སྨོན་ལམ་བརྒྱབ་ནས་ཞོགས་ཀས་སྔ་པོ་ལངས་ཀྱི་ཡིན་བསམ་པའི་སེམས་ཤུགས་བསྐྱེད་ན་ཞོགས་ཀས་གཉིད་ཡང་སད་ཀྱི་རེད། ལངས་ཡང་ཐུབ་ཀྱི་རེད་བ། འོ་ད་འདུག་སེ་བྱས་ནས་ཧར་གྱིས་ཡར་ལངས་ཏེ། དེ་ནས་ཉལ་ཁྲིའི་རང་དུ་རྐང་པ་སྐྱིལ་ཀྲུང་བྱས་ནས་འདི་ལྟར་བསམ། ད་བསམ་གཏོང་སྟངས། ཉལ་བའི་རྣལ་འབྱོར་ག་ས་ལྡང་བའི་རྣལ་འབྱོར་གྱི་ཉམས་ལེན་བྱེད་སྟངས། བདག་ཁ་སང་མ་ཤི་བར་ད་ནངས་ལངས་རྒྱུ་བྱུང་བ་འདི་བླ་མ་དཀོན་མཆོག་གསུམ་གྱི་བཀའ་དྲིན་ཡིན། ད་བདག་གིས་མི་ལུས་རིན་པོ་ཆེ་ལན་གཅིག་ཙམ་ཐོབ་ཅིང་སངས་རྒྱས་ཀྱི་བསྟན་པ་དང་མཇལ་བའི་དུས་བཟང་པོ་འདི་དང་ཁྱད་པར་ད་རིང་གི་ཉིན་མོ་འདི་ལ་ལེ་ལོ་དང་རྣམ་གཡེང་བག་མེད་པ་སྡིག་པ་མི་དགེ་བའི་ཕྱོགས་སུ་མི་གཏོང་བར་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཞིང་ལས་འབྲས་དང་བསླབ་གསུམ་ཉམས་ལེན་ཚུལ་བཞིན་བྱས་ཏེ་དལ་འབྱོར་གྱི་རྟེན་ལ་སྙིང་པོ་ལོན་པ་ཞིག་དང་སྟོན་པའི་རྗེས་འཇུག་ནང་པ་ཡང་དག་པ་ཞིག་ངེས་པར་བྱའོ་སྙམ་དུ་བསམ། ཡག་པོ་འདུག་བ། ཞོགས་ཀས་ཡར་ལངས་པ་དང་བྱས་ནས་དེ་འདྲའི་བསམ་བློ་དང་པོ་དེ་འདྲ་ཅིག་བཏང་བ་རེད། ཨ་ནི་དངོས་གནས་དྲང་གནས་སོ་སོའི་མི་ལུས་འཕྲོ་བརླག་བཏང་ཡག་གི་བསམ་བློ་འཁོར་གི་མ་རེད། དེའི་སྒང་ལ་སོ་སོ་སྟོན་པའི་རྗེས་འཇུག་གི་ནང་པ་ཡིན་བསམ་པའི་དྲན་ཤེས་བསྟེན་ཡོང་དུས་ནང་ཆོས་དང་མཐུན་པ་ཅིག་གི་བྱེད་ཡག་ཅིག་བསམ་བློ་འཁོར་གི་རེད་བ། འོ་ད་དེ། ངེས་པར་བྱའོ་སྙམ་དུ་བསམ་བྱས། དེ་ནས་པཱ་ལིའི་སྐད་དུ་ཡོད་པ་ད་ཡི་གེ་ནག་པོ་ཆེན་པོ་བཟོས་ཀྱི་དེ་ཁ་ནས་སྐྱོར་ཡ་རེད། ད་རྣམ་པ་ཚོ་གིས་ཐུབ་ན་དེ་ཚོ་སྐྱོར་ཡ་རེད། གལ་ཏེ་མ་ཐུབ་པ་ཡིན་ན་ག་ཡོད་མ་རེད། མདོར་བསྡུས་པ་འདི་འདྲས་སྐྱོར་ཡ་ཡོད་རེད། ཨ་ལས་སྔོན་ལ་འདི་ན་ཡོད་པ་དེ་ཞུས། ན་མོ་ཏསса བྷ་ག་བ་ཏོ་ཨ་ར་ཧ་ཏོ་སམ་མ་སམ་བུདྡྷ་ས་ཟེར་ནས་དེ་བཞིན་གཤེགས་པ་ལ་ཕྱག་འཚལ་ལོ་ཟེར་ནས་ད་ནང་པ་སངས་རྒྱས་པའི་བསྟན་པའི་བདག་པོ་ཁོང་ཡིན་ཙང་འདི་བྱས། ལེགས་སྦྱར་གྱི་སྐད་དུ་ཡོད་པ་བུདྡྷཾ་སരಣ་ནམ་གཆྱཱ་མི། དྷརྨཾ་སരಣ་ནམ་གཆྱཱ་མི། སངྒྷཾ་སരಣ། ན་མོ་གུ་རུ་ཝེ། ན་མོ་བུདྡྷཱ་ཡ། ན་མོ་དྷརྨཱ་ཡ། ན་མ་སངྒྷཱ་ཡ་ཞེས་བཏོན་ཏེ་སྐྱབས་འགྲོ་ལན་གསུམ་བྱ། གཉིས་པ་བླ་མའི་ཕྱག་བཞེས་དང་སྟོན་པའི་བཀའ་དྲིན་དྲན་ཏེ། འདི་བླ་མའི་ཕྱག་བཞེས་ཟེར་ཡ་དེ་ང་རང་ཚོ་གི་རྩ་བའི་བླ་མ་འཕགས་པ་སྤྱན་རས་གཟིགས་སྐྱབས་མགོན་ཡིད་བཞིན་ནོར་བུ་ཞོགས་ཀས་ཡར་ག་དུས་ཡར་བཞེངས་པ་ཡིན་ན་ཡང་གང་གི་ཐུགས་བརྩེ་ཉེར་སོང་ནས་ཟེར་ཡ་དེ་སྐྱོར་གནང་གི་ཡོད་གསུང་གི་འདུག་བ། འོ་ད་དེ་རེད། བླ་མའི་ཕྱག་བཞེས་དང་སྟོན་པའི་བཀའ་དྲིན་དྲན་ཏེ། གང་གི་ཐུགས་བརྩེ་ཉེར་སོང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་པའི་གོ་ཏམ་དེ་ལ་ཕྱག་འཚལ་ལོ་ཞེས་བཏོན་ཏེ་སྙིང་ནས་ཕྱག་འཚལ། གསུམ་པ། སྐྱབས་སེམས་ཀྱི་ཀུན་སློང་། ད་ཞོགས་ཀས་ཅིག་ཡར་ལངས་དུས་ཁོ་རང་ནས་ཀུན་སློང་བཅོས་བཞག་ན་དེའི་གཞུག་གུ་ལ་ཡང་ཡོན་ཆབ་ཕུལ་ཡ་ལ་སོགས་པའི་ཕྱག་ཕུལ་ཡ་ཡོན་ཆབ་ཕུལ་ཡ་ག་རེ་བྱེད་ན་ཡང་མཆོད་པའི་རྣམ་གྲངས་གང་དག་ཡན་ལག་བདུན་གྱི་ཉམས་ལེན་ག་རེ་བྱེད་ན་ཡང་ཚང་མ་སྐྱབས་འགྲོ་སེམས་བསྐྱེད་ཀྱི་ཀུན་སློང་གིས་ཟིན་པ་ཡིན་ཙང་ནང་པའི་ཆོས་ལ་འགྲོ་བ་དང་ཐེག་པ་ཆེན་པོའི་ཆོས་ལ་འགྲོ་གི་རེད། ཀུན་སློང་མ་བཅོས་ནས་ལམ་སང་ཡར་ལངས་ནས་ཕྱག་ཡོན་ཆབ་ཕུལ་བ་ཡིན་ན་ཨ་ནི་ཀུན་སློང་དེ་ཡིས་ཟིན་མེད་ཙང་ནང་པའི་ཆོས་ལ་འགྲོ་མ་འགྲོ་ཐེ་ཚོམ་རེད། སངས་རྒྱས་ཐེག་ཆེན་གྱི་ཆོས་ལ་འགྲོ་མ་འགྲོ་ཐེ་ཚོམ་རེད། བྱས་ཙང་འདི་ཡིན་པ་ཡིན་ཙང་ཀུན་སློང་ཅིག་བཅོས། སྐྱབས་སེམས་ཀྱི་ཀུན་སློང་ནི་ད་ལྟ་འདིར་དང་ཞོགས་ཀས་ཡར་གཉིད་སད་ནས་ཉལ་ཁྲི་ཁོ་རང་སྒང་ལ་ལངས་པའི་སྒོ་ནས་འདོན་གྱི་ཡོད་རེད་ད། སངས་རྒྱས་མཆོག་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཅེས་ལན་གསུམ། དེ་ནས་འགྲོ་བ་སྤྱི་ལ་དམིགས་ནས་ཚད་མེད་བཞི་ཡི་ཀུན་སློང་། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་དང་། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ཟེར། ད་འདི་ནམ་རྒྱུན་ང་ཚོ་ཡོངས་གྲགས་ཀྱི་སྐྱབས་འགྲོ་སེམས་བསྐྱེད་ཀྱི་ཀུན་སློང་དང་ཚད་མེད་བཞིའི་ཀུན་སློང་དེ་རེད། ད་ངས་འདི་ནང་ལ་ཡང་སྣོན་པ་གཅིག་གཉིས་ཤིག་བརྒྱབ་ཡོད། གནད་འགག་ཡོད་པ་ཡིན་ཙང་། ལྔ་པ། སངས་རྒྱས་ཀྱི་བསྟན་པ་དང་བསྟན་འཛིན་སྤྱི་ལ་དམིགས་པའི་ཀུན་སློང་ཟེར་དེ་རེད་ད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཀྱིས་སངས་རྒྱས་ཀྱི་བསྟན་པ་རྒྱས་པའི་སྨོན་ལམ་རྒྱག་ཡ་དེ་གལ་ཆེན་པོ་ཞེ་པོ་རེད། བསྟན་པ་རྒྱས་པའི་སྨོན་ལམ་གྱི་ནང་ལ་ཨ་ནི་ཅིག་གི་བྱང་ཆུབ་ཀྱི་སེམས་ཀྱི་ཨ་ནི་ཉམས་ལེན་ཡང་དེ་ནང་ལ་ཚུད་ཡོང་གི་ཡོད་རེད་དེ་འདྲ་གསུང་གི་འདུག་བ། ག་རེ་ལབ་ན་སངས་རྒྱས་ཀྱི་བསྟན་པ་དེ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་བདེ་སྐྱིད་ཀྱི་རྩ་བ་ཡིན་པ་ཅིག་ཨ་ནི་ཧ་ཅིག་གོ་ནས་སངས་རྒྱས་ཀྱི་བསྟན་པ་ཉམས་ན་འགྲོ་བའི་བདེ་སྐྱིད་ཉམས་འགྲོ་གི་རེད། སངས་རྒྱས་ཀྱི་བསྟན་པ་གནས་ན་འགྲོ་བ་ལ་ཡང་བདེ་སྐྱིད་ཡོང་གི་རེད་ཟེར་ཡོང་དུས་འགྲོ་བ་སེམས་ཅན་ལ་སྙིང་རྗེ་དང་བྱམས་པ་ཡོད་པ་དེ་མཚོན་ཡོང་གི་ཡོད་རེད་པ། འོ་བྱས་ཙང་འདི་ཡིན་དུས་དེ་ཚོ་གནད་འགག་ཡིན་ཙང་དེ་ལ་ཡང་འདི་བཀོད་པ་རེད། ཀུན་སློང་བཅོས་དུས་ནས། ཕན་བདེ་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག་ཟེར། ད་འདི་གནད་འགག་དེ། ཕན་བདེ་འབྱུང་གནས་བསྟན་པ་དར་ཞིང་རྒྱས་ཟེར་གྱི་འདུག་བ། ཕུགས་སུ་ཕན་པ་དང་གནས་སྐབས་བདེ་བ། ཕན་བདེ་མ་ལུས་པའི་འབྱུང་གནས་འདི་བསྟན་པ་སངས་རྒྱས་ཀྱི་བསྟན་པ་ཡིན་ཙང་དེ་དར་ཞིང་རྒྱས། བསྟན་པ་དར་བ་ལ་བསྟན་འཛིན་གྱི་སྐྱེས་བུ་ལ་རག་ལས་ཡིན་ཙང་བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་ནས་ཐུགས་ཀྱི་བཞེད་པ་འགྲུབ་པ། དེ་འདྲ་ཡིན་ཙང་ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་ཀྱི་བསྟན་པ་དང་རྟག་ཏུ་རྒྱས་གྱུར་ཅིག་ཟེར་རེད། ད་འདིའི་ནང་ལོགས་ལ་ཞེན་ཁོག་གི་སྐད་ཆ་དེ་ཡོད་མ་རེད། ག་རེ་ཟེར་ན། ཕན་བདེ་འབྱུང་གནས་བསྟན་པ་དར་ཞིང་རྒྱས་ལབ་ཡོད་རེད། འོ་དེ་ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བ་ལ་ལུས་ཅན་ཀུན་ལ་ཟེར་དུས་སེམས་ཅན་ཐམས་ཅད་ལ་རེད་བ། དེ་ནང་ལ་ཧིན་དུ་ཡེ་ཤུ་ཚང་མ་ཚུད་དེ་ཡོད་རེད་བ། ཧིན་དུ་དང་ཡེ་ཤུ་ལ་སོགས་པའི་སེམས་ཅན་ཚང་མ། ནང་པ་གཅིག་པོ་མ་ཡིན་པ། འོ་ད་སེམས་ཅན་ཐམས་ཅད་ཀྱི་བདེ་སྐྱིད་ཀྱི་རྩ་བ་དེ་ཐུག་བསྡད་ཤག་དེ་དར་ཞིང་རྒྱས་ན། འོ་ད་ཧིན་དུ་ཡེ་ཤུ་ནང་པ་གཅིག་པོ་མ་ཡིན་པའི་སེམས་ཅན་ཐམས་ཅད་ལ་ཡང་ཕན་ཐོགས་འདུག་ཟེར་འདི་དགོངས་པ་དེ་བཞེས་ཡོད་འདུག་བ། ཅེས་འདོན། དེ་ནས་ཡར་ལངས་ཁར་རང་གི་རྐང་ལག་གི་འོག་ཏུ་ཤི་བར་གྱུར་པའི་འབུ་སྲིན་སོགས་ལ་སྙིང་རྗེའི་བསམ་པ་ཤུགས་དྲག་སྔོན་དུ་བཏང་སྟེ་ངག་ཏུ་རྐང་འདྲེན་གྱི་སྔགས་བྱ་དགོས་པས། ཨོཾ་བྱས། ད་ལྟ་དེ་ང་རང་ཚོ་དེ་བོད་པའི་ཀློག་སྟངས་བྱས་ན་ཁ་ར་བཏགས་ཁྲ་ཁྲ་མོ་ཁྲེ་ཀློག་གི་ཡོད་རེད་བ། ད་ལྟ་དེ་སཾསྐྲྀཏ་ཀྱི་ཚིག་ཡིན་ཙང་སཾསྐྲྀཏ་ནང་ལ་ར་བཏགས་ལ་བཏགས་ཅིག་ད་ཡོད་མ་རེད་བ། བྱས་ཙང་དེ་ཡིན་དུས་ཨོཾ་ཁ་རེ་ལབ། ཡང་ན་ནི། འདི་ལ་ཡང་ཀློག་སྟངས་གཉིས་འདུག་ཁ་ཤས་ཀྱིས་ཁ་འགྲེང་བུ་ཁེ་དེ་ཀློག་ར་དེ་ཁ་ཁ་ཀློག་ནས་ཨོཾ་ཁེ་ར་ཙ་ར་ག་ན་ཧཱུྃ་ཧྲཱིཿ་སྭཱ་ཧཱ་ཀློག་ཕལ་ཆེར་འདི་མེད་འགྲོ་བསམ་གི། ཨོཾ་ཁེ་ར་ཙ་ར་ག་ན་ཧཱུྃ་ཧྲཱིཿ་སྭཱ་ཧཱ། ཞེས་ལན་གསུམ་བཟླས་ནས་ རྐང་ལག་ཏུ་མཆིལ་མ་བཏབ་སྟེ་རྐང་ལག་གི་འོག་ཏུ་ཤི་བར་གྱུར་པའི་འབུ་སྲིན་རྣམས་བདེ་འགྲོ་ལྷ་མིའི་གོ་འཕང་ཐོབ་པ་སོགས་ཀྱི་སྨོན་ལམ་བྱ། ད་འདིའི་སྔགས་འདི་ལ་རྐང་མཐིལ་གྱི་སྔགས་ཟེར་གྱི་རེད། མཁྱེན་སོང་ང་། འོ་ད་དེ་རེད། ད་དེ་ནས་ཡར་ལངས་ཏེ་གློག་སྤར་སྐབས། ད་གློག་ང་རང་ཚོ་ནམ་རྒྱུན་ཁ་ཤས་དེ་འདྲས་ཟེར་དུས་ང་མཆོད་མེ་ཕུལ་སྙིང་འདོད་ཀྱི་འདུག་སྟེ་ང་ལ་ཡང་སྣུམ་མེད། མར་ཁུ་མེད། དེ་འདྲའི་དཀའ་ངལ་འདུག་ཟེར་འདུག་བ། དེ་འདྲ་ཡོད་མ་རེད། སོ་སོའི་ངོས་ནས་ཤག་ལ་ཡང་ནང་ལ་ཡང་གློག་སྤར་ནི་སྤར་གྱི་ཡོད་རེད་བ། ད་གློག་སྤར་བ་ད་ག་རང་ཨ་ནི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་དམིགས་ནས་དཀོན་མཆོག་ལ་ཡང་མཆོད་མེ་ཕུལ་བ་ཡིན་བསམ་ནས་ཕུལ་ན་ཡང་མཆོད་མེ་ཕུལ་བ་གོ་ཆོད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དེ་ནས་ཡར་ལངས་ཏེ་གློག་སྤར་སྐབས་གློག་འགྲམ་ལ་ཕྱིན། ད་ང་ཡིན་ན་ལམ་སང་གློག་སྤར་ས་འགྲམ་ལ་ཕྱིན། ཨ་ནི་ལག་ཐལ་མོ་སྦྱར། བསམ་བློ་འདི་བཏང་གི་ཡོད། བདག་གིས་བླ་མ་དཀོན་མཆོག་གསུམ་ལ་མཆོད་མེ་ཕུལ་བའི་བསོད་ནམས་ལ་བརྟེན་ནས། མ་གྱུར་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་སྤྱི་དང་། ཁྱད་པར་དུ་རྟེན་འབྱུང་གི་དེ་ཁོ་ན་ཉིད། དེ་ཁོ་ན་ཉིད་ཟེར་དུས་སྟོང་པ་ཉིད། རྟེན་འབྱུང་གི་དེ་ཁོ་ན་ཉིད། རྟེན་འབྱུང་སྟོང་པ་ཉིད་རྟོགས་པའི་ཤེས་རབ་སྐྱེ་བར་ཤོག་ཅེས་སྨོན་ནས། ངག་ཏུ་ད་གློག་འདི་ཁྲག་ཟེར་ནས་ཕར་སྤར། གློག་ཆ་ཚང་ཡར་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་ཡར་ཕུལ་བའི་མོས་པ་བྱས་ནས། སྟོང་ཉིད་ལྟ་བ་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་བའི་སྐྱེས་པ་ཉམས་པ་མེད་པར་གོང་ནས་གོང་དུ་འཕེལ་བར་ཤོག་ཅེས་སྨོན་ལམ་བརྒྱབ། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་བའི་སྨོན་ལམ་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད། སེམས་ཅན་ཐམས་ཅད་སྡུག་བསྔལ་གྱིས་མནར་ཡག་གི་རྩ་བ་དེ་བདག་འཛིན་མ་རིག་པ་ལ་ཐུག་ཡོད་རེད། སེམས་ཅན་ཐམས་ཅད་ཀྱི་རྒྱུད་ཀྱི་བདག་འཛིན་མ་རིག་པ་དེ་མེད་པ་ཆགས་ན་སྡུག་བསྔལ་མེད་པ་ཆགས་འགྲོ་གི་རེད། སེམས་ཅན་ཐམས་ཅད་ཀྱི་བདག་འཛིན་མ་རིག་པ་མེད་པ་བཟོ་བ་ལ་བདག་མེད་པ་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་དགོས་རེད། དེ་ཡིན་ཙང་སྨོན་ལམ་འདི་ཧ་ལས་པའི་གི་ནུས་པ་ཆེན་པོ་གནད་འགག་ཆེན་པོ་རེད་འདུག་བ། ཅེས་སྨོན། དེ་ནས་འགྲོ་འོང་སྐབས་ཐམས་ཅད་དུ་བྱམས་སྙིང་རྗེ་བྱང་སེམས་སོགས་དྲན་ཅིང་། བླ་མ་མཆོག་གསུམ་གྱི་མཚན་སྔགས། ང་རང་ཚོ་ཞོགས་ཀས་ཡར་ལངས་ནས་ཡར་མར་འགྲོ་དུས་ཁ་ནས་མར་སྔགས་མར་སྐྱོར་ཡོང་དུས་དང་པོ་བླ་མའི་སྔགས་ན་མོ་གུ་རུ་ཝེ་སོགས། ད་སོ་སོ་གི་ཡང་བླ་མ་གི་མཚན་ཁོ་རང་སྔགས་ཤེས་ཀྱི་ཡོད་ན་དེ་མར་འདོན། མ་མཐའ་ཡིན་པའི་བླ་མ་ཡི་དམ་སངས་རྒྱས་ཐམས་ཅད་ཀྱི་སྔགས་སྙིང་པོ་བསྡུས་པ་དེ་ཨོཾ་ཨཱཿཧཱུྃ་རེད། རོ། སྔགས་ཀྱི་རྒྱལ་པོ་ལབ་པ་རེད། དེ་ལ་སྔགས་ཀྱི་རྒྱལ་པོ། ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་འདི་འདོན་བཞག་ན་ཡང་འགྲིག་གི་ཡོད་རེད། ཨོཾ་མ་གཞི་འོག་ཏུ་ཡོད་རྒྱུ་གི་རེད། ན་མོ་གུ་རུ་ཝེ་སོགས་ཡི་དམ་གྱི་སྔགས་ཨོཾ་ཨཱཿཧཱུྃ་འདུག་བ། ཨོཾ་ཟེར་ཡ་དེ་སངས་རྒྱས་ཐམས་ཅད་ཀྱི་སྐུ་རྡོ་རྗེ་མཚོན་བྱེད་ཀྱི་སྔགས། ཨཱཿ་ཟེར་ཡ་དེ་སངས་རྒྱས་ཐམས་ཅད་ཀྱི་གསུང་རྡོ་རྗེ་མཚོན་བྱེད་ཀྱི་སྔགས། ཧཱུྃ་ཟེར་ཡ་དེ་སངས་རྒྱས་ཐམས་ཅད་ཀྱི་ཐུགས་རྡོ་རྗེ་མཚོན་བྱེད་ཀྱི་སྔགས། དེ་ཡིན་ཙང་ཨོཾ་ཨཱཿཧཱུྃ་དེ་ཨ་ནི་རིག་སྔགས་ཀྱི་རྒྱལ་པོ་ལྟ་བུ་ཡིན། སྔགས་ཀྱི་རྒྱལ་པོ། སྔགས་ཀྱི་རྒྱལ་པོ་ལྟ་བུ་ཡིན་གསུང་གི་ཡོད་རེད། འོ། འདི་ཚོ་ཁུངས་ག་བ་ཡོད་རེད་ཟེར་ན། ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱི་གསུང་བླ་མ་མཆོད་པའི་ཁྲིད་ཡིག་ཆེན་མོ་ནང་ལ་རྒྱུད་ཀྱི་ལུང་དྲངས་ནས་གསུངས་ཡོད་རེད། ད་དེ་ནས་འདི་ཞུ་གོ། ཤེས་རབ་ཀྱི་ལྷ་འཕགས་པ་འཇམ་དཔལ་གྱི་མཚན་སྔགས། ཨོཾ་ཨ་ར་པ་ཙ་ན་དྷཱིཿ། ཤེས་རབ་ཀྱི་སྔགས་དྷཱིཿ་དྷཱིཿ་དྷཱིཿ་ཞེས་དྲན་པའི་སྔགས། ད་གིན་ཁྱེད་རང་ཚོ་ངས་ཉན་བསྡད་དུས་ཨོཾ་ཨ་ར་པ་ཙ་ན་དྷཱིཿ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 ་ཚང་མ་མཉམ་དུ་བགྲངས་བཞག་འདུག་དེ་འདྲ་མ་རེད་ད། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཟེར་དུས་ཤེས་རབ་ཀྱི་སྔགས་རེད། འདི་རྐྱང་རྐྱང་ཕྲེང་སྐོར་གཅིག་བསགས་དང་པོ། ཨ་ནི་འདི་ཚང་མ་ཚར་བཞག་ཞོག་ཨ་ནི་དབུགས་ཡར་འཐེན། ཨ་ནི་དབུགས་ཐེངས་གཅིག་ལ་དྷཱིཿ་དྷཱིཿ་དྷཱིཿ་འདི་དྲན་པ་གི་སྔགས་རེད། ཤེས་སོང་ང་། ཤེས་རབ་དང་དྲན་པ་གཉིས་འདུག་བ། ཨིན་ཊེ་ལི་ཇེན་སི་དང་ཨ་ནི་མེ་མོ་རི། ཧ་གོ་སོང་ང་། འོ་ད་དེ་སྔགས་འོ་འདུག་སེ་བྱས་ནས་འདི་གནང་། དྲན་པའི་སྔགས་བཏོན་ཏེ་ཤེས་རབ་དང་དྲན་པ་འཕེལ་བར་མོས་ཟེར། འོ། ཅིག་ང་རང་ཚོ་ངས་ཁ་སང་ཞུས་བཞག་ཡོད། སློབ་ཕྲུག་ཙམ་མ་ཡིན་པས། ང་ཚོ་ནང་པ་ཅིག་ཡིན་ཚར་བའི་གཞུག་གུ་དེ་ལ་རྒན་གཞོན་སུ་ཡིན་ན་ཡང་ཤེས་རབ་གལ་ཆེན་པོ་བརྩི། དེ་འདྲ་ཡིན་པ་ཡིན་ཙང་རྒྱུན་དུ་ནས་ཤེས་རབ་དེ་མ་ཉམས་པ་གོང་འཕེལ་བཏང་ཡག་གི་འབད་བརྩོན་གནང་ཡག་གལ་ཆེན་པོ་རེད། ཤེས་རབ་དྲན་པ་འཕེལ་བར་མོས། ད་དེ་ནས་ཁྱེད་རང་ཚོ་དོ་སྣང་ཅིག་སྤྲད་ཨ། ད་ང་ཚོ་གདོང་ཅིག་ག་རེ་ཟེར་དགོས་རེད། སྔགས་དེ་སྐྱོར་གི་སྐྱོར་གི་བྱས། ད་དང་པོ་ང་ཚོ་གསང་སྤྱོད་ལ་ཕེབས་དགོས་འདུག་ཨ། གསང་སྤྱོད་ལ་ཡར་ཕེབས་པ་ཡིན་ན་ཡང་གསང་སྤྱོད་ལ་ཡར་ཕེབས་ནས་གསང་སྤྱོད་བཏང་ཡ་འདི་གས་དེ་ཚང་མ་དུས་རྒྱུན་ཡིན་ན་ཆོས་ལ་འགྲོ་གི་ཡོད་མ་རེད། རེད་བ། ད་ད་ལྟ་དེ་གསང་སྤྱོད་ལ་ཡར་ཕྱིན་ནས། ཆབ་ཆེན་ཆབ་ཆུང་ག་རེ། ཆབ་ཆེན་ཟེར་དུས་ཙམ་པ་བཙོག་པ་བྱས། ཆབ་ཆུང་ཟེར་དུས་གཅིན་པ། ཆབ་ཆེན་ཆབ་ཆུང་ག་རེ་བཏང་པ་ཡིན་ན་ཡང་ཚང་མ་དགེ་བ་ལ་འགྲོ་ཡ་གི་ཨ་ནི་ཐབས་ལམ་ཡོད་རེད། ཉམས་ལེན། འོ་ད་འདི་དེ། དེ་ནས་གསང་སྤྱོད་སོགས་སུ་བསྐྱོད་དེ། བཙོག་གཅིན་སོགས་བྱེད་པའི་ཚེ་འབུ་སྲིན་སོགས་ལ་བསྔོས་ཏེ་སྦྱིན་པའི་ཉམས་ལེན་བྱ་ལབ་པ་རེད། བྱས་ཙང་ཆབ་ཆེན་དང་ཆབ་ཆུང་ག་རེ་བཏང་པ་ཡིན་ན་ཡང་ལམ་སང་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་ནང་དུ་བདེ་སྐྱིད་དེ་བསམ་བློ་བཏང་། དེའི་གཞུག་གུ་དེ་ཨ་ནི་ཅིག་སེམས་ཅན་གྱི་ནང་ལ་འབུ་སྲིན་དེ་ཆབ་ཆེན་ལ་ལོངས་སུ་སྤྱོད་དགོས་མཁན་གྱི་འབུ་སྲིན་མང་པོ་ཡོད་རེད། ང་རང་ཚོ་ཧ་མ་གོ་བ་མ་གཏོགས་ཅིག་གི་འབུ་གི་རིགས། སྲིན་འབུ་གི་རིགས། སྡོང་ཕྲུག་གི་རིགས་མང་པོ་ཡོད་རེད། ཟ་ཡ་མེད་པ་བཏུང་ཡ་མེད་པ་དེ་འདྲ་གི་དཀའ་ངལ་འཕྲད་མཁན། འོ་ད་དེ་ཚོ་ཚང་མ་ལ་བྱམས་པ་དང་སྙིང་རྗེ་བསྒོམས་ནས་ངས་ཆབ་ཆེན་ཆབ་ཆུང་གང་བཏང་པ་ཚང་མ་ཁོ་རང་ཚོ་ལ་ཡ་ཕན་གྱི་ཡོད་པ་ཡིན་ན། ཁོ་རང་ཚོ་ལ་ཡ་ཨ་ནི་ཕན་པ་ཤོག་ཁོ་རང་ཚོ་བདེ་སྐྱིད་སྒྲུབ་པའི་ཆ་རྐྱེན་ལ་འགྱུར་བར་ཤོག་ཟེར་ནས། ཨ་ནི་སྦྱིན་པ་རྒྱ་ཆེན་འགྱུར་བ་སྐྱོར་ཐུབ་ན་སྐྱོར། སྐྱོར་མ་དགོས་ན་ཡང་། གཏོང་བའི་སེམས་པ་སྦྱིན་པའི་མཚན་ཉིད་ལ་ཡིན་ཙང་བསམ་བློ་ནང་ནས་དེ་བས་ངས་ཁོ་ཚོ་ལ་ཡ་བཏང་ཡིན། ཁོ་ཚོ་ལ་སྦྱིན་པ་བཏང་ཡིན་བསམ་བཞག་ན་འགྲིག་གི་ཡོད་རེད། ཨ་ནི་ཚིག་སྐྱོར་ཐུབ་ན་ཡག་ཤོས་རེད། སྦྱིན་པ་རྒྱ་ཆེན་གྱུར་པ་དེ་ཡི་མཐུས། འགྲོ་བའི་དོན་དུ་རང་བྱུང་སངས་རྒྱས། སྔོན་གྱི་རྒྱལ་བ་རྣམས་ཀྱང་མ་ལུས། སྐྱེ་དགུའི་ཚོགས་རྣམས་སྦྱིན་པས་སྤྲོ་གྱུར་ཅིག་ཟེར་ན་ཡག་ཤོས་རེད། བྱས་ཙང་འོ་དེ་བྱས་ན་ཆབ་ཆེན་ཆབ་ཆུང་ག་རེ་བཏང་པ། ཐ་ན་ལུད་པ་གཡུག་པ་ཚང་མ་ཨ་ནི་སྦྱིན་པའི་ཉམས་ལེན་ཆགས་རེད་ད། ཆོས་ཆགས་རེད། འོང་འདུག་ད་དེ་ནས་འོ་ད་འདི་ཡན་ཆད་ཀྱི་ག་རེ་ཕྱིན་སོང་བྱས་ན་ལྡང་བའི་རྣལ་འབྱོར་ཟེར་དེ་ཚར་བ་རེད། འགྲིག་སོང་ཨ། ཞོགས་ཀས་ཡར་ལངས་དུས་ཉམས་ལེན་བྱེད་སྟངས་ཤེས་སོང་ཨ། གལ་ཏེ་ཁྱེད་རང་ཚོ་འདི་གས་ཚང་མ་གཅིག་སྐྱོར་ཡ་ལ་དུས་ཚོད་ཀྱི་དཀའ་ངལ་འཕྲད་ཀྱི་འདུག་ན། ཨ་ནི་སྒང་དེ་ནས་མར་ཆ་ཚང་མེད་ན་ཡང་མ་མཐའ་ཡིན་པའི་སངས་རྒྱས་ཆོས་ཚོགས་མ་དེ་སྐྱོར། ཨ་ནི་ཀུན་སློང་དེ་བཅོས། ཨ་ནི་ཡར་མར་འགྲོ་དུས་སྔགས་བསགས་ཡ་དེ་བསགས། དེ་ནས་ཆབ་གསང་བཏང་དུས་སྦྱིན་པ་དེ་ཡིན་གཅིག་མིན་གཅིག་བྱས་འདུག་བྱས་བཞག་ན་འགྲིག་གི་རེད། དེ་ལས་སླ་པོ་འདུག་བ། བྱེད་མ་ཐུབ་པ་མི་འདུག་བ། རེད་སོང་ཨ། ད་དེ་ནས་འདི་ཞུ་གི་དེ་ལ་རྩ་བའི་ས་བཅད་གཉིས་པ་ཁྲུས་ཀྱི་རྣལ་འབྱོར་ལབ་པ་རེད་ད། ད་ང་ཚོ་ནམ་རྒྱུན་གཟུགས་པོ་བཀྲུས་ཡོང་དུས་ཙམ་པ་སོ་སོ་མཛེས་པོ་མཐོང་ཡ་ཨ་ནི་དཔེ་ཅིག་བྱས་འདི་འདྲའི་གི་ཐོག་ནས་བྱེད་བསྡད་ཀྱི་ཡོད་རེད་བ། ད་ད་ལྟ་དེ་ལ་ཡ་ང་ཅིག་བྱས་ང་ཡི་བསམ་བློ་དེ་མ་བཏང་བྱས་ཧ་གོ་སོང་བ། སོ་སོའི་ངོས་ནས་ཁྲུས་བརྒྱབ་པའི་ཁ་ཐུག་དེ་ལ་ཡ་ག་འདྲས་བྱེད་དགོས་རེད་ཟེར་ན་འདས། ཁྲུས་ཆུ་དེ་རང་མོས་ཡི་དམ་གྱི་ལྷ་གཙོ་བོ་དེ་ཡི་ཐུགས་ཀ་ནས་སྤྲོས་པའི་དབང་ལྷའི་ཕྱག་ཏུ་ཡོད་པའི་བུམ་པའི་ནང་གི་བདུད་རྩིར་མོས་ལབ་པ་རེད། སྤྱིའི་ཆ་ནས་ང་རང་ཚོ་བོད་མི་ཚོ་ཡིན་ན། ཨ་ལས་ང་རང་ཚོ་ནང་པ་ཡིན་པའི་ཆ་ནས་སྟོན་པ་ཤཱཀྱ་ཐུབ་པ་དེའི་ཕྱག་ལ་ཡང་བུམ་པ་ཅིག་ཡོད་བསམ། དེ་ནང་ལ་ཆུ་དེ་བདུད་རྩི་ཡིན་བསམ་པ་ཅིག་ཡིན་རྒྱུ་དང་སོ་སོའི་མདུན་ལ་ཡང་ཀ་ལ་དང་དེ་ཚོ་ཆུ་རེད་དེ་སྒོམ་ཡག་དེ་དེ་སྒོམ། ཡང་ང་ཚོ་བོད་དང་ཧི་མ་ལ་ཡའི་རི་རྒྱུད་ཡིན་ན་སྤྱན་རས་གཟིགས་སྒོམ། ཨ་ནི་སྤྱན་རས་གཟིགས་ཀྱི་ཕྱག་ལ་ཡང་བུམ་པའི་ནང་ལ་ཡང་བདུད་རྩི་ཡོད་བསམ་པ་བྱས། འོ་དེ་འདྲས་སྒོམ། འོ་ད་དེ་འདྲས་སྒོམ་ནས་དེ་ནི་སོ་སོ་གི་ཀ་ལ་འདུག་སེ་བཏང་ཡོང་དུས་ཙམ་པ་ཨ་ནི་སྤྱན་རས་གཟིགས་ཀྱི་ཕྱག་ལ་ཡོད་པའི་བུམ་པའི་ནང་གི་བདུད་རྩི་ནས་བདུད་རྩི་མར་ཕེབས་སོང་བསམ་པ་བྱས་དགོས། འབུལ་བའི་བདུད་རྩིར་མོས། དེ་ནས་དབང་ཞུ་བའི་དམིགས་པ་ལྟ་བུ་བྱས་ནས་ང་ཚོ་དབང་ཞུ་དུས་དབང་ཆུ་ལེན་ནས་འཐུང་གི་ཡོད་བ། འོ་འདི་ནང་བཞིན་བྱས་ནས། ཆུ་དེ་ལག་གིས་བླངས་པ་ན་ད་ཀ་ལ་འདུག་སེ་བཏང་ནས་ཆུ་ལེན་ཡོང་དུས་ལག་པ་གཉིས་ནས་བྱེད་ཀྱི་རེད་བ། ལག་པ་གཉིས་སྙིམ་པ་གི་ཆུ་ལེན། ཨ་ནི་གདོང་ལ་འདུག་སེ་གཏོར་གི་ཡོད་རེད་བ། འོ་དེ་དུས་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་གསུམ། ད་ད་གིན་ཨོཾ་དེ་སངས་རྒྱས་ཀྱི་སྐུ་ཡིན་པ། ཨཱཿ་དེ་སངས་རྒྱས་ཀྱི་གསུང་། ཧཱུྃ་དེ་སངས་རྒྱས་ཀྱི་ཐུགས་རེད་བ། བྱས་ཙང་ད་ཆུ་འདུག་སེ་ལེན་ནས་གདོང་ལ་འདུག་སེ་གཏོར་ཡོང་དུས། སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་གྱི་བྱིན་རླབས་དེ་རང་གི་ལུས་ངག་ཡིད་གསུམ་ལ་ཕོག་ནས་རང་གི་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་དག་སོང་བསམ་པའི་མོས་པ་བྱེད་དགོས་རེད། འགྲིག་སོང་ཨ། འོ་དེ། བྱེད་དེ་འདི་ཚོ་བྱེད་མ་ཐུབ་པ་མི་འདུག་བ། འོ་ད་དེ་རེད། ད་དེ་རེད་སོང་ཨ། བུམ་པའི་ནང་གི་བདུད་རྩི་མོས། དེ་ནས་དབང་ཞུ་མོས་ཏེ་ཆུ་དེ་ལག་གིས་བླངས་པ་ཐོག་མར་བླ་མ་མཆོག་གསུམ་ལ་ལན་གསུམ་མཆོད། ཆུ་གི་ཕུད་དེ་ཡར་འདི་འདྲས་ཡར་གཏོར། ཐེངས་གསུམ་གཏོར། དེ་ནས་ངག་ཏུ་ཨོཾ་ཨཱཿཧཱུྃ་ཞེས་བརྗོད་ཀྱིན་རང་གི་ལུས་ངག་ཡིད་གསུམ་གྱི་དྲི་མ་དག་པའི་མོས་པ་དང་བཅས་ཏེ་ཁྲུས་བྱ། དེ་ནས་མཆོད་ཁང་ངམ་སྐྱབས་ཡུལ་གྱི་མདུན་དུ་སོང་ནས་ལག་ཕྱག་འབུལ་དགོས་པས། དད་གུས་ཆེན་པོས་ངག་ཏུ་ཕྱག་འཚལ་གྱི་སྔགས། ཨོཾ་ན་མོ་མཉྫུ་ཤྲཱི་ཡེ། ན་མོ་སུ་ཤྲཱི་ཡེ། ན་མོ་ཨུཏྟ་མ་ཤྲཱི་ཡེ་སྭཱ་ཧཱ་ཞེས་འདོན་གྱིན་ཕྱག་གསུམ་འབུལ། ད་དེ་ཚོ་ང་ཚོ་སྤུ་གུ་དེ་ཚོ་ལ་དེ་ཚོ་བསླབ་ན་ཡག་པོ་རེད། ང་ཚོ་མི་མང་སྤྱི་ཡོངས་ད་ལྟ་ཅི་སྨོས། བྱས་ཙང་ད། ཁྱེད་རང་ཚོ་གིས་ཉི་མ་རེ་རེ་ལ་མ་མཐའ་རེད་ད་མ་མཐར། ཉི་མ་གཅིག་ལ་ཡ། ཕྱག་གསུམ་བྱས་པ་དེ་འདྲ་ཐེངས་མ་གཉིས་ཕུལ་དགོས་རེད་ད། ཞོགས་ཀས་ཡར་ལངས་ཡ་དེ་ལ་ལངས་ཕྱག་དགོང་དག་མར་ཉལ་ཡའི་སྐབས་ལ་ཕྱག་གསུམ་ཕུལ་ཡ་དེ་ལ་ཉལ་ཕྱག་ལངས་ཕྱག་གསུམ་ཉལ་ཕྱག་གསུམ་ཕུལ། ད་ཞོགས་ཀས་ཡར་ལངས་ཡོང་དུས་ད་གིན་ཁྲུས་བརྒྱབ་ཚར་ནས་ལམ་སང་ཡར་མཆོད་ཁང་ནང་ལ་ཕྱིན། ཨ་ནི་ག་ཚ་ཅིག་མཆོད་ཁང་ནང་ལ་ཕྱིན། མཆོད་ཁང་ནང་ལ་ཕྱིན་ཚར་བའི་གཞུག་གུ་དེ་ལ་ཨ་ནི། ཕྱག་ཕུལ། ཕྱག་མ་ཕུལ་གོང་ལ་ཕྱག་འཚལ་གྱི་སྔགས་ཟེར་ན་དེ་རེད། འོ་འདི་མར་སྐྱོར་གནང་དགོས་རེད། བྱུང་ན་འདི་ཚོ་བྲིས་ཏེ་ཚང་མ་ལུང་རྒྱུན་ཁྲིད་རྒྱུན་བླ་མ་རྩ་ནས་ཞུས། རེད་བ། ད་གལ་ཏེ་འདི་མེད་ན་ད་ལྟ་ངས་མར་སློབ་ཁྲིད་བྱེད་ཀྱི་ཡོད་རེད་བ། ལུང་རྒྱུན་ཁྲིད་རྒྱུན་འདི་ད་བླ་མ་སློབ་མའི་འབྲེལ་བ་མེད་ན་ཡོང་གི་མ་རེད་བ། ད་སློབ་ཁྲིད་ཨ་ལས་མ་མཐའ་ཡིན་པ་འདི་ཤེས་ན་ཡང་ཡག་པོ་རེད་བ། འོ་འདུག་སེ་བྱས་ནས། ག་རེ་རེད། སྔགས་འདི་སྐྱོར་དགོས་རེད། སྔགས་འདི་རེད་བ། ཞེ་པོ་ཅིག་གི་རྩ་ཆེན་པོ་གསུངས་རེད། སྔགས་འདི་ལན་གསུམ་སྐྱོར་བའི་ཐོག་ནས། སྐྱོར་བའི་ཐོག་ནས་ཕྱག་ཕུལ་ན། ལུང་སྡེ་སྣོད་གསུམ་ལ་ཐོས་བསམ་བྱས་པའི་ཕན་ཡོན་ཡོད། མདོ་ཁོ་རང་ནང་ལ་བཀའ་འགྱུར་ནང་ལ་གསལ་པོ་ཡོད། ཕྱག་འདི་གསུམ། ཕྱག་འཚལ་གྱི་སྔགས་གསུམ་སྔོན་ལ་འདོན། འདིའི་གཞུག་ལ་ཕྱག་གཅིག་ཕུལ་ན་ཕྱག་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་ཕུལ་བའི་བསོད་ནམས་ཡོད་ཟེར་གྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ་ཞེ་པོ་ཅིག་ཕན་ཡོན་གསུངས་རེད། ཨོཾ་ན་མོ་མཉྫུ་ཤྲཱི་ཡེ། ན་མ་སུ་ཤྲཱི་ཡེ། ན་མ་ཨུཏྟ་མ་ཤྲཱི་ཡེ་སྭཱ་ཧཱ། ད་འདི་ཡན་ཆད་ཀྱི་ས་བཅད་གཉིས་པ་ནི་གྲུབ་པ་བྱས་རེད་སོང་ང་། ད་དེ་ནས་རྩ་བའི་ས་བཅད་གསུམ་པ། ཐུན་གྱི་རྣལ་འབྱོར་ཟེར་དེ་ལས་རེད་ད། ད་ཐུན་གྱི་རྣལ་འབྱོར་ཟེར་ཡ་དེ། ཐུན་གྱི་རྣལ་འབྱོར་ཟེར་ཡ་དེ་ད་ཕ་གིའི་ཉམས་ལེན་རང་བྱེད་པའི་དུས་ཚོད་ལ་ཡ་སླེབས་ཡོང་དུས་ཨ་ནི་དེ་རེད་བ། ག་རེ་ཟེར་དགོས་རེད། སྒོམ་ཉམས་ལེན་བྱེད་ཡ་གི་དུས་ཚོད་དེ་ལ་བྱེད་ཡ་རེད། ད་དེ་ལ་རྩ་བའི་ས་བཅད་གསུམ་པ་ཐུན་གྱི་རྣལ་འབྱོར་ལ་གསུམ། སྔོན་འགྲོ་དང་དངོས་གཞི་མཇུག་ཏུ་ཇི་ལྟར་བྱ་བའི་ཚུལ། ད་ངས་ད་རིང་གལ་ཆེན་པོ་ཅིག་ལབ་ཀྱི་ཡིན། ད་ཁྱོད་ཚོ་མ་བརྗེད་པ་བྱེད་ཨ། ང་རང་ཚོ་སྔོན་འགྲོ་སྔོན་འགྲོ་ལབ་ཡ་དེ་ལ་ཚིག་བེད་སྤྱོད་བཏང་སྟངས་དེ་མང་པོ་ཅིག་འདུག་བ། སྔོན་འགྲོ་འབུམ་བརྒྱ་འབུམ་ལྔ་ཟེར་མཁན་འདྲ་པོ་དེ་འདྲ་འདུག་བ། འདིའི་སྐད་ཆ་དེ་མ་རེད་ད། ང་ཚོ་ད་ལྟ་དེ་ག་རེ་བསམ་བཏང་དགོས་ལབ་ན། དགེ་བ་ག་འདྲས་ཅིག་བསགས་ཀྱི་ཡིན་ན་ཡང་དགེ་བ་ག་འདྲས་ཅིག་དགེ་བ་ཆེ་ཆུང་ག་འདྲས་ཅིག་བསགས་ཀྱི་ཡིན་ན་ཡང་དགེ་བ་དེ་སྤུས་དག་པོ་ཅིག་བསགས་ཀྱི་ཡིན་ན་ཧ་གོ་སོང་ང་། དགེ་བ་སྤུས་དག་པོ་བསགས་ཀྱི་ཡིན་ན་ཁྱད་ཆོས་གསུམ་ཚང་དགོས་རེད། ག་རེ། སྔོན་འགྲོ་གི་ཉམས་ལེན་གཅིག་དངོས་གཞིའི་ཉམས་ལེན་གཅིག་མཇུག་གི་ཉམས་ལེན། དཔེར་ན་གོ་བདེ་པོ་བཤད་ན་ང་ད་རིང་མ་ཎི་ཕྲེང་བ་གཅིག་བསགས་ཀྱི་ཡིན་བསམ་ན། མ་ཎི་ཕྲེང་བ་གཅིག་བསགས་ཡ་དེ་སོ་སོ་དམིགས་ཡུལ་རེད་བ། ཡིན་ནའི་ད་མ་ཎི་ཕྲེང་བ་གཅིག་བསགས་དེ་སྤུས་དག་པོ་བསགས་ཀྱི་ཡིན་པས། ཨ་ལས་བསགས་སོ་དེ་ཉམས་ལེན་དེ་མ་ཎི་ཕྲེང་བ་གཅིག་བགྲང་ཡ་གི་ཉམས་ལེན་དེ་སྤུས་དག་པོ་བྱེད་ཀྱི་ཡིན་པས་མིན་པས་ད་སོ་སོ་དྲི་བ་བཏང་དགོས་རེད་བ། སྤུས་དག་པོ་བྱེད་ཀྱི་ཡིན་ལབ་ན་ཁྱད་ཆོས་གསུམ་ཚང་བ་བྱེད་དགོས་རེད། མ་ཎི་དེ་ལམ་སང་མ་འདོན་པ་བྱས། མ་ཎི་གི་སྔོན་ལ་ཡ་སྔོན་འགྲོ། སྔོན་འགྲོ་ཟེར་ཡ་དེ་ལ་ཀུན་སློང་། སྐྱབས་འགྲོ་སེམས་བསྐྱེད་ཀྱི་ཀུན་སློང་ཡག་པོ་ཅིག་བཅོས། སྐར་མ་2་ཙམ་བཅོས། ད་འདི་ལ་སྔོན་འགྲོ་ཀུན་སློང་བཅོས་པ་ཟེར་དེ་རེད། ད་ཀུན་སློང་དེ་བཅོས་ཚར་བའི་གཞུག་གུ་དེ་ལ་མ་ཎི་མར་བགྲངས་པའི་ཁ་ཐུག་དེ་ལ་དྲན་ཤེས་བསྟེན་པའི་ཐོག་ནས་ཨ་ནི་ངག་གི་སྐྱོན་བཅུ་དང་བྲལ་བའི་ཐོག་ནས་མ་ཎི་ཡག་པོ་ག་བགྲངས། དམིགས་པ་བསྐྱང་དགོས་ཡ་བསྐྱང་། དེ་ག་རེ་དངོས་གཞི་རེད། ད་དེ་ནས་མ་ཎི་ཚང་མ་ཚར་ནས་ད་ཚར་སོང་ཙང་ལམ་སང་ལངས་ནས་འགྲོ་ཡ་ཡོད་མ་རེད། གང་དགེ་བ་ཅུང་བསགས་ཟིན་པ་དེ་འཕྲོ་བརླག་མ་འགྲོ་བ་གོང་འཕེལ་དུ་བཏང་ཡག་གི་ཆེད་དུ་བསྔོ་བ་སྨོན་ལམ་བྱེད་དགོས་རེད། དེ་ལ་མཇུག་གི་བྱ་བ། མཇུག་བསྔོ་བ་སྨོན་ལམ་ཟེར་དེ་རེད། དེ་འདྲ་ཡིན་ཙང་། དགེ་བ་གཅིག་བྱས་པ་དེ་ཡང་། སྔོན་འགྲོ་ཀུན་སློང་སྐྱབས་འགྲོ་སེམས་བསྐྱེད་ཀྱི་ཀུན་སློང་བཅོས་པ། དངོས་གཞི་དེ་རྣམ་པར་དག་པ་བྱས། མཇུག་དེ་ལ་བསྔོ་བ་སྨོན་ལམ་ཡག་པོ་བྱས་ན། དེ་དགེ་བ་ཨ་ནི་བྱས་པ་དེ་ག་རེ་ཆགས་རེད། སྤུས་དག་པོ་ཟེར་ཆགས་རེད། དགེ་བ་རྣམ་དག་ད་དེ་འདྲའི་དེ་དགེ་བ་དེ་དངོས་གནས་དྲང་གནས་ནུས་པ་ཆེན་པོ་ཞེ་པོ་ཡོད་རེད་ད། ང་ཚོ་དེར་དོ་སྣང་རྒྱུན་འགྲིག་གི་མ་རེད། གཅིག་སྡེ་བ་ཚོགས་འཚོགས་དགོས་འདུག་ཟེར་ན་ཡིན་འདྲ། སྡེ་བ་གཅིག་སྡོམ་པ་འདོན་དགོས་འདུག་ཟེར་ན་ཡིན་འདྲ། སྡེ་བ་གཅིག་མ་ཎི་བསགས་དགོས་འདུག་ཟེར་ན་ཡིན་འདྲ། སྐོར་ར་གཅིག་འགྲོ་དགོས་འདུག་ཟེར་ན་ཡིན་འདྲ། ཁ་འདོན་བྱེད་དགོས་འདུག་ཟེར་ན་ཡིན་འདྲ། ལམ་སང་ཁོ་ར་དཔེ་ཆ་སྔོག་འདུག་སྐྱོར། ཨ་ནི་བྲེལ་བ་ཞེ་པོ་བྱས་བསྔོ་བ་སྨོན་ལམ་ཡག་པོ་མ་བྱས་འགྲོ་བཞག་གི་འདུག་བ། དེ་ཚོ་སྤུས་དག་པོ་ཡོང་གི་མ་རེད་ལབ་རེད། བྱས་ཙང་དགེ་བ་དེ་མང་ཉུང་སོ་སོའི་འདོད་པ་རེད། དགེ་བ་ཤུགས་ཆེ་ཆུང་ག་ཚོད་བྱེད་སོ་སོའི་འདོད་པ་རེད། གྲངས་མང་ཉུང་ག་ཚོད་བྱེད་སོ་སོའི་འདོད་པ་རེད། ཡིན་ནའི་བྱས་པ་དེ་སྦྱོར་དངོས་མཇུག་གསུམ་ཚང་བའི་སྤུས་དག་པོ་བྱས་དེ་གལ་ཆེ་བ་རེད། རེད་སོང་ཨ། འོ་ད་འདི་མ་བརྗེད་ཨ། སྦྱོར་བ་ལབ་པ་དང་སྔོན་འགྲོ་ལབ་པ་གཉིས་གཅིག་པ་རེད། སྔོན་འགྲོ་དངོས་གཞི་མཇུག་གསུམ་ལབ་པ་དང་སྦྱོར་བ་དང་དངོས་གཞི་རྗེས་གསུམ་ལབ་པ་གཉིས་གཅིག་པ་རེད། འོ་ད་དེ། སྔོན་འགྲོ་དང་དངོས་གཞི་མཇུག་ཏུ་ཇི་ལྟར་བྱ་བའི་ཚུལ་ལོ། དང་པོ་ལ། ད་སྔོན་འགྲོ་དེ་ལ་ག་རེ་དགོས་རེད་ལབ་ན། དགེ་སེམས་ཁྱད་པར་ཅན་གྱི་ངང་ནས་བྱེད་དགོས་རེད་བ། དེ་ཡིན་ཙང་དེ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བདག་གིས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་བདག་གིས་སྦྱོར་དངོས་མཇུག་གསུམ་གྱི་ཉམས་ལེན་ལ་འཇུག་པར་བྱའོ། འདི་ལབ་ན་འགྲིག་ཡང་ན་ང་རང་ཚོ་ནམ་རྒྱུན་ཡོངས་གྲགས་སངས་རྒྱས་མཆོག་དང་ཚོགས་ཀྱི་མཆོག་བྱང་ཆུབ་བར་དུ་བདག་ནི་སྐྱབས་འདི་སྐྱོར་ན་འགྲིག་གི་རེད། མཁྱེན་སོང་ཨ། གང་ལྟར། ཁ་ནས་མར་སྐྱོར་ནས་འགྲིག་གི་ཡོད་མ་རེད་ད། སངས་རྒྱས་ཆོས་ཚོགས་མ་དེ་ཚིག་བཟང་པོ་ངག་ནས་འདོན། དོན་བཟང་པོ་ཡིད་ལ་དྲན་ལབ་རེད། བྱས་ཙང་ཁ་ནས་ཚིག་བཟང་པོ་སྐྱོར། དོན་བཟང་པོ་དེ་ཡིད་ལ་ཡང་དྲན་ནས་བྱས་ན་ཨ་ནི་ཡག་པོ་ཆགས་ཀྱི་ཡོད་རེད། ཨོ་ཡེ་ཁྱེད་ཚོ་ཅིག་མཁྱེན་སོང་ངས། ག་རེ་ཟེར། ཚིག་བཟང་པོ་ངག་ནས་འདོན། དོན་བཟང་པོ་ཡིད་ལ་དྲན། འདུག་བྱས་ནས་ཨ་ནི་སངས་རྒྱས་ཆོས་ཚོགས་མ་སྐྱོར་དུས་དེ་འདྲ་བྱེད་དགོས་རེད། འགྲིག་སོང་ཨ། ད་དེ་ནས་འདི་བྱས་ཚར་བའི་གཞུག་གུ་དེ་ལ་ད་ད་ལྟ་སྦྱོར་བའི་ཉམས་ལེན་ཚར་ཡོད་མ་རེད་ད། སྤྱིར་བཏང་དེ་སྦྱོར་བའི་ཉམས་ལེན་གྱི་གཙོ་བོ་དེ་ཀུན་སློང་བཅོས་པ་ཡིན་ཙང་དེ་འགྲིག་གི་ཡོད་རེད། ད་སྦྱོར་བའི་ཉམས་ལེན་ལ་ད་དུང་སྤུས་དག་པོ་བྱེད་ཀྱི་ཡིན་ན་ཀུན་སློང་བཅོས་པའི་སྒང་ལ་ཚོགས་གསོག་སྒྲིབ་སྦྱོང་བྱེད་དགོས་རེད། མཁྱེན་སོང་ངས། ད་ཚོགས་གསོག་སྒྲིབ་སྦྱོང་བྱེད་ཡ་དེ་ཨ་ནི་ཡན་ལག་བདུན་གྱི་ཉམས་ལེན་བྱེད་ཡ་གཅིག་གསུང་གི་ཡོད་རེད། གཉིས་པ། དེ་ནས་གནས་ཁང་བྱི་དོར་བྱས་ཏེ། ད་ང་རང་ཚོ་མཆོད་པ་མ་ཕུལ་གོང་ལ་ཨ་ནི་སོ་སོའི་ད་ལྟ་མཆོད་པ་ཕུལ་ས་དེ་ང་རང་ཚོ་སོ་སོ་ཁང་པའི་ནང་ལ་ཕུལ་གི་ཡོད་རེད། སྐྱབས་གནས་ཚང་མ་སྤྱིར་བཏང་ནས་དུས་རྒྱུན་དུ་ནས་སྐུ་གསུང་ཐུགས་རྟེན་ཡོད་ཡོད་པ་རེད། དེ་སྒང་དེ་སྐྱབས་གནས་ཚང་མ་གདན་འདྲེན་ཞུ་གི་ཡོད་ཙང་། དཔེར་ན་ང་རང་ཚོ་ཕྱི་ལོགས་ནས་མི་གཅིག་ནང་ལ་ཡར་མགྲོན་པོ་སྐད་བཏང་ན། ཁང་པ་གཙང་མ་བཟོ་གི་རེད་བ། འོ་དེ་ནང་བཞིན་བྱས་ནས་སྐྱབས་གནས་འདི་གའི་འདི་ལ་ཡ་ཚུར་ནང་ལ་ཡ་གདན་འདྲེན་ཞུ་ཡ་གི་ཆེད་དུ་གཙང་མ་བཟོ་དགོས་རེད། དེ་ཡིན་ཙང་བྱི་དོར་བྱས་ཏེ། གནས་ཁང་ཟེར་དུས་སོ་སོའི་ཁང་པ་བྱས། ཨ་ནི་བྱི་དོར་བྱས་བྱས་པ་དེ་གཙང་མ་བཟོས་པའི་དོན་རེད། བྱི་ཟེར་དུས་གད་སྙིགས་རུག་རུག་བྱས་པ། དོར་ཟེར་དུས་གད་སྙིགས་དེ་ཚོ་ཕྱི་ལོགས་ལ་གཡུགས་པ། བྱི་དོར་བྱས་ཏེ། སྐུ་གསུང་ཐུགས་ཀྱི་རྟེན་དགྲམ་པ་ལ། བྱི་དོར་བྱེད་སྐབས། སེམས་ནང་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སོགས་དག་པའི་མོས་པ་བྱས་ཏེ་ངག་ནས་རྡུལ་སྤངས་དྲི་མ་སྤངས་ཞེས་འདོན་གྱིན་བྱི་དོར་བྱ། དེ་ནས་གུས་པ་དང་བཅས་སྐུ་གསུང་ཐུགས་རྟེན་གཙང་མར་བྱས་ཏེ་གོ་རིམ་མ་འཆོལ་བར་དྲང་པོར་དགྲམ་པ་སོགས་བྱ། ད་ང་རང་ཚོ་གཅིག་གི་ཁྱིམ་ཚང་སོ་སོ་དང་ནང་དེ་འདྲ་ཡིན་ན་ནི་སྐུ་གསུང་ཐུགས་རྟེན་ཅིག་ཡོད་ན་ཡག་པོ་ཡོད་རེད། རང་ཉིད་རྒྱུན་དུ་བསོད་ནམས་བསགས་ཡ། ཚོགས་གསོག་སྒྲིབ་སྦྱོང་བྱེད་ཡ། ཞེ་དྲག་ཡག་པོ་ཡོད་རེད། ད་ང་རང་ཚོ་སློབ་ཕྲུག་བཟོ་འདྲ་པོ་འདི་འདྲ་ཡིན་ན་སྙིང་རྗེ་ད་ལྟ་སློབ་གྲྭ་འགྲིམ་གྱི་ཡོད་ཙང་སྤྱི་ཡོངས་ཀྱི་མཆོད་ཁང་ཅིག་ཡོད་རེད་བ། དེ་བྱས་ཨ་ནི་འདིའི་སྒང་ལ་སོ་སོ་ནང་པ་ཞིག་ཡིན་ན། ད་ངས་ད་ལན་ཁྱེར་ཡ་བྱུང་མི་འདུག་བ། ད་ད་ལན་ང་ཐེངས་དང་པོ་ཡིན་ཙང་དེ་རེད་ཤེས། སྟོན་པ་བཅོམ་ལྡན་འདས་ཀྱི་སྐུ་པར་ཆེ་ཆུང་ག་འདྲས་ཡིན་ན་ཡང་སྟབས་བདེ་པོ་ཅིག་ཨ་ནི་སོ་སོ་ཉར་ན་ཡག་པོ་ཡོད་རེད། ངས་ནམ་རྒྱུན་ཕར་ཚུར་ག་པར་འགྲོ་ན་ཡང་འདི་ཡང་ད་དེབ་ནང་ལ་སྟོན་པའི་སྐུ་པར་ཞིག་འདུག་བ། འོ་དེ་འདྲས་ཀྱི་ཆེ་ཆུང་དེ་འདྲས་ཅིག་གིས་ད་གང་ལྟར་སྟོང་ཕྲག་ཁ་ཤས་ཁྱེར་ཅིག་ཕར་ཚུར་འགྲོ་དུས་སྤྲད་ཀྱི་ཡོད་བ། བྱས་ཙང་ད་ད་རིང་འདི་ཨ་ལས་འདི་བྱུང་མ་སོང་། གང་ལྟར་འདི་འདྲས་ཀྱི་ཐབས་ཤེས་བྱས་ནས། གང་ལྟར་ང་སོ་སོ་ནང་པ་ཡིན་ཙང་སོ་སོའི་དད་པ་བྱེད་ས་དང་མིག་དཔེ་ལྟ་ས་ཡོད་ན་མེད་ན་སྟོན་པ་རེད། དེ་ཡིན་ཙང་སྟོན་པའི་སྐུ་པར་ཆུང་ཆུང་ཅིག་དེ་འདྲས་ཅིག་ད་ངེས་པར་དུ་ཉར་ཐུབ་ན་ཡག་པོ་ཡོད་རེད། འབྲལ་སྤང་གི་ཚུལ་དུ། འབྲལ་སྤང་ཟེར་དུས་འབྲལ་ཟེར་དུས་ཁ་བྲལ་བ། སྤང་ཟེར་དུས་ཁ་བྲལ་བ་སྤངས་པ། ཁ་མ་བྲལ་བ། ཁ་མ་བྲལ་བའི་ཐོག་ནས་འཁྱེར་ཡག་ཨ་ནི་སྟོན་པའི་སྐུ་པར་རེ་རེ་འབྲལ་སྤང་གི་ཚུལ་དུ་བསྣམས་ན་ཡག་པོ་ཡོད་རེད། འོ་ད་འདི། དེ་བྱས་གོ་རིམ་མ་འཆོལ་བར་དྲང་པོ་དགྲམ་པ་སོགས་བྱ། ད་མཆོད་པ་ཡ་མང་ཉུང་སོ་སོའི་གི་ད་ལྟ་ཡ་རེད་བ། གང་ལྟར་མཆོད་པ་མང་ཉུང་ག་རེ་ཡིན་ན་ཡང་གང་ཕུལ་བ་དེ་རྣམ་པར་དག་པ་ཅིག་ད་རྣམ་པར་དག་པ་ཟེར་ཡ་དེ་ལ་གཡོ་མེད་པ་ཅིག་དགོས་རེད། གཡོ་དེ་ལ་ཀུན་སློང་གི་གཡོ་དང་རྒྱུ་ཡི་གཡོ་གཉིས་བརྩི་ཡ་ཡོད་རེད། འདི་ནང་དུ་བ། མཆོད་པ་གཡོ་མེད་ཅིང་བཀོད་པ་མཛེས་པར་བཤམས་ཞེས། བཤམས་པ་ལ། བྱས་ཙང་ད་འདི་ཟེར་དུས། ཀུན་སློང་གི་གཡོ་ཟེར་དུས། འདོད་ཆགས་ཞེ་སྡང་གཏི་མུག་གི་བསམ་བློ་སྡུག་ཅག་འཁྱེར་ནས་མཆོད་པ་ཕུལ་ཡ་འདུག་བ། དེ་བྱེད་ཀྱི་ཡོད་མ་རེད། སྐྱབས་འགྲོ་སེམས་བསྐྱེད་ཀྱི་སེམས་པ་བཟང་པོའི་ཐོག་ནས་མཆོད་པ་ཕུལ། ད་རྒྱུ་ཡི་གཡོ་ཟེར་ཡ་དེ་མཆོད་པ་ཕུལ་ཡ་གི་རྫས་དེ་འབྲས་དང་མེ་ཏོག་ག་རེ་ཉོ་གི་ཡིན་ན་དེ་ཉོ་ཡ་གི་པེ་ཤག་འདྲ་པོ་ག་རེ་ཡིན་ན་འདི་སེམས་ཅན་གཞན་ཕར་བསད་བྱས། སེམས་ཅན་གཞན་ལ་ཡ་ཨ་ནི་བས་སྡུག་པོ་བཏང་གནོད་འཚེ་བྱས་དེ་འདྲས་ཀྱི་ཐོག་ནས་ཨ་ནི་རྐུ་མ་བརྒྱབ་ཇག་པ་བརྒྱབ་དེ་འདྲ་གི་དངུལ་དེ་ཚོ་ཡ་དཀོན་མཆོག་ལ་མཆོད་པ་ཕུལ་ན་རྒྱུ་ཡི་གཡོ་ཟེར་མཁན་དེ་ཆགས་ཀྱི་ཡོད་རེད། ཨོ་དེ་འདྲས་མེད་པ། ཀུན་སློང་ཡང་ཡག་པོ། ཨ་ནི་གང་ཕུལ་བའི་ནོར་དེ་ཚོ་ཡིན་ན་ཡང་ སོ་སོའི་གི་པའི་དྲང་པོ་དྲང་བཞག་གི་དཀའ་ལས་བརྒྱབ་ནས་བསགས་བཞག་པ། འོ་དེ་འདྲ་གི་དངུལ་དེ་འདྲ་གི་མཆོད་པ་ཕུལ་སོང་ན་མཆོད་པ་གཡོ་མེད་པ་ཟེར་དེ་ཆགས་ཀྱི་ཡོད་རེད། མཆོད་པ་གཡོ་མེད་ཀྱི་བཀོད་པས། བཀོད་པ་མཛེས་པར་བཤམས་ཟེར་དུས་བཟོ་ལྟ་དབྱིབས་དེ་ཚོ་ཡག་པོ་བྱས་ནས་བཤམས། སྐྱ་ཀ་སྐྱོ་ཀ་འདྲ་བོ་དེ་འདྲས་ཐ་ལ་ཚོ་པའི་བཟོ་འདྲ་བོ་དེ་འདྲས་མ་ཡིན་པ། གཙང་མ་སྤུས་དག་པོ་བཟོ་དབྱིབས་ཡག་པོ་བྱས་ནས་མཛེས་པར་བཤམས་པ་ལ། ད་མཆོད་པ་ཕུལ་ཡས་དེ་ནང་ལ་ང་ཚོ་མང་པོ་ཅིག་གིས་དང་པོ་ཡོན་ཆབ་ཕུལ་གྱི་འདུག་མ་རེད། ཁང་པའི་ནང་ལ་དང་པོ་བདུག་སྤོས་ཕུལ་ནས་གང་ལྟར་བསང་འདྲ་བོ་བཏང་ནས་ཨ་ནི་གཙང་མ་བཟོ་དགོས་རེད། དཔེར་ན་ང་རང་ཚོ་བླ་མ་འདྲ་བོ་དེ་འདྲ་ནང་ལ་གདན་འདྲེན་ཞུས་པ་ཡིན་ན་ཡང་དང་པོ་ནས་མེ་ཏོག་ཕུལ་གྱི་མ་རེད་པ། བླ་མ་ཕེབས་ཡོང་དུས་ཨ་ནི་བསང་ཁྱེར་འདི་ནས་བསང་གཙང་མ་བཟོས་འགྲོ་བ་དེ་ནང་བཞིན་ནང་ལ་ཡང་དང་པོ་བསང་བདུག་ཅིག་བྱས། ཨ་ནི་དེའི་གཞུག་གུ་ལ་ཡང་ཡོན་ཆབ་ཕུལ། ཨ་ནི་ཨརྒྷཾ་པཱདྱཾ་པུཥྤེ་དྷཱུ་པེ་དེ་འདྲ་ཡོད་ན་ཚང་མ་ཕུལ། བདུག་སྤོས་དང་བསང་སོགས་དྲི་བཟང་པོ་ཕུལ་ཏེ། བདག་གིས་དྲི་བཟང་པོ་ཕུལ་བའི་བསོད་ནམས་ལ་བརྟེན་ནས་སེམས་ཅན་ཐམས་ཅད་ཀྱིས་ཐོག་མེད་ནས་བསགས་པའི་ཚུལ་འཆལ་གྱི་དྲི་མ་ཐམས་ཅད་དག་སྟེ་ཚུལ་ཁྲིམས་ཀྱི་ཕུང་པོ་རྣམ་པར་དག་པ་ཐོབ་པར་ཤོག་ཅིག་སྙམ་དུ་བསམས་ཏེ་ངག་ཏུ། ཁྲིམས་ཀྱི་ཚུལ་ཁྲིམས་སྐྱོན་མེད་ཅིང་། ཚུལ་ཁྲིམས་རྣམ་པར་དག་དང་ལྡན། རློམ་སེམས་མེད་པའི་ཚུལ་ཁྲིམས། ཚུལ་ཁྲིམས་ཕ་རོལ་ཕྱིན་རྫོགས་ཤོག། སྤྱིར་བཏང་ནས་ནང་དོན་རིག་པ་ལབ་ཡས་དེ་ཚིག་བཤད་ན་ད་ཡག་པོ་རེད། ཚིག་མ་བཤད་ན་ཡང་དོན་དག་དེ་བཤད་ནས་བསམ་བློ་བཏང་བཞག་ན་འགྲིག་གི་རེད། བྱས་ཙང་ཀ་ཁྲིམས་ཀྱི་ཚུལ་ཁྲིམས་ཟེར་དེ་ཁ་ནས་སྐྱོར་ཡ་མེད་ན་ཡང་ད་རེས་ངེད་ཀྱིས་བླ་མ་དཀོན་མཆོག་ལ་ཡ་བསང་དང་དེ་འདྲས་ཀྱི་ཨ་ནི་པའི་དྲི་མ་ཞིམ་པོ་ཕུལ་བ་ལ་བརྟེན་ནས་སེམས་ཅན་ཐམས་ཅད་ཀྱི་ཚུལ་ཁྲིམས་ཉམས་པའི་ཐོག་ནས་སྡིག་པ་བསགས་དེ་འདྲས་བྱས་པའི་སྡིག་སྒྲིབ་ཐམས་ཅད་དག་པར་ཤོག་བསམ་བཏང་ན་འགྲིག་བསྡད་ཡོད་རེད། རེད་སོང་ང་། ད་དེ་ནས་བཞི་པ་མཆོད་པ་ཡོན་ཆབ་ལྟ་བུ་འབུལ་སྐབས། ད་ཡོན་ཆབ་འདྲ་པོ་ཅིག་ཕུལ་བ་ཡིན་ན་ཡང་ཕུལ་དུས་ག་འདྲས་ཕུལ་དགོས་རེད་ལབ་ན། མཆོད་པ་དེ་རྒྱུ་ཡི་གཡོ་དང་ཀུན་སློང་གི་གཡོ་མེད་ཅིང་བཟོ་བཀོད་མཛེས་པར་བཤམས་ཏེ། བདག་གིས་ད་ཁ་ནས་མར་སྐྱོར་ཡ་ཅིག་དགོས་ཀྱི་འདུག་ན་ཨ་ནི་ཚིག་འདི་སྐྱོར། བདག་གིས་ཡོན་ཆབ་ཕུལ་བའི་བསོད་ནམས་ལ་བརྟེན་ནས་སངས་རྒྱས་ཀྱི་ཆོས་ཀྱི་བདུད་རྩིས་སེམས་ཅན་ཐམས་ཅད་ལ་ཁྱབ་སྟེ། སེམས་ཅན་ཐམས་ཅད་ཀྱི་བློ་ཆོས་སུ་སོང་བ་དང་ཆོས་ལམ་དུ་འགྲོ་བ། ལམ་ལ་བར་ཆད་མེད་པ། ཆོས་མཐར་ཕྱིན་པར་ཤོག་ཅིག་ཟེར་ནས། འོ་དེ་འདྲས་བསམ་བློ་བཏང་ཁ་ནས་སྐྱོར། གལ་ཏེ་ཚིག་བློ་ལ་མེད་ན་དོན་དག་དེ་བསམ་བློ་བཏང་ནས་བྱས་བཞག་ན་འགྲིག་གི་ཡོད་རེད། ད་འདི་བསམ་བློ་གཏོང་སྟངས་འདི་དཔེ་གལ་ཆེན་པོ་རེད་ཤག། ཨ་ལས་སྔོན་ལ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཆོས་དཔེ་ཟབ་རྒྱ་ཆེ་བ་བྱེད་ཡ་དེ་ཚོ་ད་ཨ་ལས་རིམ་པས་རིམ་པས་ཡོང་གི་རེད་དེ། དང་པོ་སྔོན་ལ་འགྲོ་བ་སེམས་ཅན་རྣམས་ཀྱི་སེམས་དེ་ཆོས་ལ་ཡ་འཇུག་ཡ་དེ་གལ་ཆེན་པོ་འདུག་བ། ཆོས་ལ་ཨ་ལས་འཇུག་རོགས་སྐོར་བ་བྱེད་ཀྱི་ཡོད་མ་རེད་བ། དེ་འདྲ་ཡིན་པ་ཡིན་ཙང་སྨོན་ལམ་འདི་ཡག་པོ་འདུག་བ། སེམས་ཅན་ཐམས་ཅད་ཀྱི་བློ་དེ། བསམ་བློ་རེད་བ། སེམས་ཅན་ཐམས་ཅད་ཀྱི་བསམ་བློ་དེ་ཆོས་སུ་སོང་བ། ཆོས་ཀྱི་ནང་ལ་ཡང་སླེབས་ཐུབ་པ་ཅིག་ཡོང་བ་ཤོག། ཨ་ནི་ཆོས་ལ་སླེབས་པའི་སྐབས་ལ་ཡང་བར་ཆད་མེད་པའི་ལམ་འགྲོ་ཡག་པོ་ཡོང་ཡ། ཆོས་ལམ་དུ་འགྲོ་བ། ལམ་ལ་བར་ཆད་མེད་པའི་སྒོ་ནས་ཆོས་དེ་པའི་མཐར་ཕྱིན་པ་ཡོང་བ་ཤོག། ཡག་པོ་འདུག་བ་སྨོན་ལམ་འདི་ཚོ། ད་དེ་ནི་མ་གཅིག་གི་ཉམས་ལེན་གནས་རིམ་མཐོ་བ། པའི་དུས་འཁོར་དབང་ཆེན་ཟེར་མཁན་འདྲ་པོ་དེ་འདྲས། ཨ་ནི་གསང་བདེ་འཇིགས་གསུམ་གྱི་དབང་འདྲ་པོ་དེ་འདྲས་ཞུས་མྱོང་བ་ཡིན་ན། ཨ་ནི་མཆོད་པ། དབང་གི་དཔེ་ཆ་ཁས་ལེན་དེ་ཚོ་ཉམས་ལེན་བྱེད་པའི་སྐབས་ལ་བདག་བསྐྱེད་ཀྱི་མཆོད་པ་དང་མདུན་བསྐྱེད་ཀྱི་མཆོད་པ་ཕུལ་ཡ་དེ་ཚོ་ཐོན་གྱི་ཡོད་ཙང་། དཔེ་ཆ་ནང་ལ་གང་ཐོན་པ་ནང་བཞིན་ཨ་ནི་མཆོད་པ་ཕུལ་ཡ་གི་ཆེད་དུ་དང་པོ་ནས་ཡ་གི་མཆོད་པ་སྒྲིག་དུས་ཡིན་ན་ཡང་བདག་བསྐྱེད་ཀྱི་མཆོད་པ་མདུན་བསྐྱེད་ཀྱི་མཆོད་པ་དེ་ཚོ་སྒྲིག་ཐུབ་ན་ཡག་པོ་རེད་ཟེར་ནས་ཟེར་བ། ད་འདི་གནས་རིམ་མཐོ་བ་དེ་རེད། སྤྱི་ཡོངས་ཀྱི་ཡིན་གཅིག་མིན་གཅིག་བྱ་དགོས་མ་རེད། ད་བདག་བསྐྱེད་དང་མདུན་བསྐྱེད་དེ་འདྲས་ཀྱི་དཔེ་ཆ་སྐྱོར་མཁན་ཉམས་ལེན་བྱེད་མཁན་ཡིན་ན་མཆོད་པ་དེ་ཕུལ། ཡང་བདག་བསྐྱེད་འདོན་མཁན་ཡིན་ན་བདག་བསྐྱེད་དང་མདུན་བསྐྱེད་ཀྱི་མཆོད་པ་འབུལ་ཐུབ་ན་ཤིན་ཏུ་ལེགས། མཆོད་པ་ནི་གཤམ་གསལ་རི་མོ་ལྟར་ཡིན། ད་མཆོད་པ་བདག་བསྐྱེད་མདུན་བསྐྱེད་ཀྱི་མཆོད་པ་སྒྲིག་སྟངས་རི་མོ་དེ་སྟབས་བདེ་པོ་ཞེ་པོ་འདུག་བ། བྱས་ཙང་ད་དེ་ལ་ལྟ་གི་ལྟ་གི་མཆོད་པ་ཕར་བསྒྲིགས་ན་འགྲིག་གི་ཡོད་རེད། རེད་སོང་ང་། མདུན་བསྐྱེད་ཀྱི་མཆོད་པ་ཟེར་ཡ་དེ་མདུན་ལ་ཡ་བསྐྱེད་པའི་ལྷ་དེ་ལ། ལྷ་ལ་ཡི་དམ་ལ་ཕུལ་ཡ་གི་མཆོད་པ་དེ་རེད། ད་དང་པོ་མཆོད་ཡོན། གཉིས་པ་ཞབས་བསིལ། གསུམ་པ་མེ་ཏོག། བཞི་པ་བདུག་སྤོས། ལྔ་པ་མར་མེ། དྲུག་པ་དྲི་ཆབ། བདུན་པ་ཞལ་ཟས། ད་རོལ་མོ་གི་ཚོད་དེ་རྡོ་རྗེ་དྲིལ་བུ་ཡོད་ཙང་ཁོ་སོ་སོ་དཀྲོལ་དགོས་ཡོད་ཙང་འདི་གི་འགྲིག་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་མདུན་བསྐྱེད་ཀྱི་མཆོད་པ་བདུན། བདག་བསྐྱེད་ཀྱི་མཆོད་པ་ལབ་ཡ་དེ་སོ་སོ་རང་ཉིད་སྟོང་པའི་ངང་ལས་ལྷ་ལ་བསྐྱེད་ཀྱི་ཡོད་རེད་བ། ད་ལྷ་ལ་བསྐྱེད་ཚར་དུས་ཡང་སོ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 ་ལ་མཆོད་པ་ཕུལ་ཡ་ཡོད་རེད། འོ་དེ་ལ་བདག་བསྐྱེད་ཀྱི་མཆོད་པ། བྱས་ཙང་མཆོད་པ་ཕུལ་ཡོང་དུས། མདུན་བསྐྱེད་ཀྱི་མཆོད་པ་དེ་མདུན་གྱི་ལྷ་ཡིན་ཙང་ཁོང་གི་ཕྱག་གཡས་པ་དེ་བསྡད་ཡོད་ཙང་ཨ་ནི་ཨརྒྷཾ་པཱདྱཾ་པུཥྤེ་དྷཱུ་པེ་འགྲོ་དགོས་རེད་བ། རང་ལྷ་ལ་བསྐྱེད་ཡོང་དུས་སོ་སོ་ལྷ་ཆགས་བསྡད་ཡོད་ཙང་རང་ལ་ཕུལ་བའི་མཆོད་པ་དེ་རང་གི་ལག་པ་བསྡད་ཡོད་ཙང་འདི་ནས་མཆོད་ཡོན་ཞབས་བསིལ་འདུག་སེ་མར་འགྲོ་དགོས་རེད། བྱས་ཙང་དེ་ཡིན་ཙང་ཨང་ཀི་བདུན་པ་ནས་མར་སླེབས་ཀྱི་འདུག་བ། འོག་ནས་ཡར་འགྲོ་དགོས་ཀྱི་འདུག་བ། མདུན་བསྐྱེད་བདག་བསྐྱེད་དེ། མཆོད་ཡོན་ཟེར་དུས་བས་ཚུར་སླེབས་ཀྱི་འདུག་བ། ལག་པ་གཡས་སོ་སོ་གི་ལག་པ་གཡས་དེ་ནས་མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཞལ་ཟས་དེ་རེད། ད་ང་རང་ཚོ་སྤྱི་ཡོངས་ཀྱི་ཡིན་གཅིག་མིན་གཅིག་དེ་གནང་དགོས་མ་རེད་ད། རེད་སོང་། ལྷག་པར་ད་སྤུ་གུ་ཚོ་དེ་ཚོ་ད་ལྟ་བྲེལ་བ་ཡོད་མ་རེད། འོ་འདུག་སེ་བྱས། ད་དེ་ནས་ལྔ་པ། ད་ཁ་བཏགས་ཟེར་མཁན་ཅིག་ང་ཚོ་ཕུལ་བསྡད་ཀྱི་ཡོད་རེད། ད་ཁ་བཏགས་ཕུལ་དུས་སྨོན་ལམ་ག་འདྲས་རྒྱག་དགོས་རེད། བསམ་བློ་ག་འདྲས་བཏང་དགོས་རེད་ཟེར་ན། བདག་གིས་ཁ་བཏགས་ཕུལ་བའི་བསོད་ནམས་ལ་བརྟེན་ནས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་རྣམ་པར་དག་པ་སྐྱེ་བར་ཤོག་ཅིག་སྙམ་དུ་བསམས་ཏེ་བྱང་ཆུབ་སེམས་མཆོག་འདོན། ཁྱེད་རང་ཚོ་ལྟོས་ཨ། ཅིག་གི་ཐུགས་ལ་འདི་བཞག། ཁ་བཏགས་ཟེར་མཁན་དེ་བེད་སྤྱོད་བཏང་གི་ཡིན་ན། ནམ་ཞག་རྒྱུན་དུ་ནས་སྤྱི་ཡི་ཆ་ནས་ཁ་བཏགས་དཀར་པོ་བེད་སྤྱོད་བཏང་དགོས། དམར་པོ་སེར་པོ་དེ་ཚོ་མེད་པ་སྤྱིར་བཏང་ཟེར་གྱི་ཡོད་ད། ད་ཅིག་གི་ཞི་རྒྱས་དབང་དྲག་གི་ལས་སོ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 ་གི་བྱ་བ་བྱེད་དུས་ཁ་དོག་སོ་སོ་སོ་བེད་སྤྱོད་བཏང་དགོས་རེད་བ། ནམ་ཞག་རྒྱུན་དུ་ང་ཚོ་དཀོན་མཆོག་ལ་མཆོད་པ་ཕུལ་ཡ། བླ་མ་གདན་འདྲེན་ཞུ་དུས་འདི་ཕུལ་ཡ། ཨ་ནི་ཅིག་ལོ་གསར་གྱི་འཚམས་འདྲི་ཞུ་ཡ། དེ་འདྲའི་གི་ནམ་རྒྱུན་གྱི་བེད་སྤྱོད་ཚང་མ་ཁ་བཏགས་དཀར་པོ་བཏང་རེད་སོང་ཨ། བྱས་ཙང་ད་ཁ་བཏགས་དེ་ལ་ཁྱད་ཆོས་གསུམ། ཁ་བཏགས་ཁ་དོག་གི་ཆ་ནས་དཀར་པོ་ཡིན་པ། ཁ་བཏགས་དབྱིབས་ཀྱི་ཆ་ནས་རིང་པོ་ཡིན་པ། ཁ་བཏགས་དེ་གི་ནང་ལ་བཀྲ་ཤིས་རྟགས་བརྒྱད་ཀྱི་རི་མོ་ཡོད་པ་གསུམ། དེ་བེད་སྤྱོད་བཏང་ཨ། ཁ་བཏགས་དཀར་པོ་དེ་གིས་སོ་སོ་གིས་སུ་ལ་ཁ་བཏགས་ཕུལ་གྱི་ཡོད་ན་ཡང་ཁ་བཏགས་དཀར་པོ་ཕུལ་ཡོང་དུས་ངས་ཁྱེད་རང་ཁ་བཏགས་དཀར་པོ་ཕུལ་ཡ་དེ་ངས་སེམས་དཀར་པོ། སེམས་གཙང་མ། སེམས་རྣམ་པར་དག་པ་ཡོད་ལབ་ནས་འདི་མཚོན་གྱི་ཡོད་རེད་དཀར་པོ་དེ་གིས། ཧ་གོ་སོང་ང་། ད་ཁ་བཏགས་རིང་པོ་དེ་གིས་ཁ་བཏགས་སུ་ལ་ཕུལ་གྱི་ཡོད་ན་ང་རང་གཉིས་བར་དུ་གི་བརྩེ་བའི་འབྲེལ་བ་ཅིག་ཡོད་རེད་བ། ཕ་མ་སྤུན་མཆེད་དགེ་རྒན་དགེ་ཕྲུག་ག་རེ་ཡིན་ནའི། དེ་འབྲེལ་བ་ཡག་པོ་དེ་རྒྱུན་རིང་པོ་གནས་པ་ཤོག་ལབ་ཀྱི་ཡོད་རེད་རིང་པོ་ཕུལ་ཡ་དེ། ད་ཁ་བཏགས་དེའི་ནང་ལ་བཀྲ་ཤིས་རྟགས་བརྒྱད་ཀྱི་རི་མོ་ཞིག་བཞག་ཡ་དེ་ག་རེ་རེད་ཟེར་ན། ཨ་ནི་ཁ་བཏགས་སུ་ལ་ཕུལ་གྱི་ཡོད་ན་ཕུལ་ས་དེ་ལ་ད་ཁྱེད་རང་གི་བྱ་བ་ཅིག་གང་ལྟར་བྱ་བ་བཟང་པོ་འདི་གས་དེ་ཨ་ནི་བར་ཆད་མེད་པ། བྱ་བ་བཟང་པོ་འདི་གས་དེ་ཨ་ནི་བས་ཡག་པོ་ཡོང་ཡ་གི་རྟེན་འབྲེལ་ཡོད་ལབ་ཀྱི་ཡོད་རེད། བཀྲ་ཤིས་རྟགས་བརྒྱད་ཕུལ་ཡ་དེ་འདི་སོང་བ། བྱས་ཙང་ཁ་བཏགས་ཁྱད་ཆོས་གསུམ་ལྡན་ཟེར་དེ་ཤེས་པ་བྱས་ནས་རྒྱུན་དུ་འདི་བེད་སྤྱོད་བྱེད་དགོས་རེད། འོ་འདི་འགྲིག་པ་བྱེད། ད་དེ་ནས་འདི་ཞུ་གི་དེ། གོང་གསལ་དཀོན་མཆོག་གི་རྟེན་ལ་ཡོན་ཆབ་སོགས་གང་ཕུལ་ཡང་། ཨོཾ་ན་མོ་བྷ་ག་ཝ་ཏེ་ཨུ་པ་ས་ས་ར་པྲ་མ་དཱ་ནི་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་མ་སམ་བུདྡྷཱ་ཡ་ཏ་ཐཱ་ག་ཏཱ། ཨོཾ་བཛྲ་བཛྲ་མ་ཧཱ་བཛྲ་མ་ཧཱ་ཏེ་ཛ་བཛྲ་མ་ཧཱ་བི་དྷྱ་བཛྲ་མ་ཧཱ་བོ་དྷི་ཙིཏྟ་བཛྲ་མ་ཧཱ་བོ་དྷི་མཎྜ་པ། སཾ་ཀྲ་མ་ཎ་བཛྲེ་སརྦ་ཀརྨ་ཨ་ཝ་ར་ཎ་བི་ཤོ་དྷ་ན་བཛྲེ་སྭཱ་ཧཱ། ད་བཛྲ་ཡ་ཟེར་རེད་བཛྲ་ཟེར་གི་རེད་བ། ད་འདི་ལ་མཆོད་སྤྲིན་གྱི་སྔགས་ལབ་རེད། ཁྱེད་རང་གི་མདུན་ལ་ཡང་མཆོད་པ་ཉུང་ཉུང་ཅིག་མ་གཏོགས་ཕུལ་མེད་ན་ཡང་སྔགས་འདི་སྐྱོར་ནས་བསམ་བློའི་ནང་ལ། པའི་ནམ་མཁའ་གང་བསྡད་པའི་མཆོད་པ་དེ་འདྲ་ཕུལ་ཡིན་བསམ་ནས་ཕུལ་ན། མཆོད་པ་ཉུང་ཉུང་ཅིག་མ་གཏོགས་དངོས་སུ་ཕུལ་མེད་ན་ཡང་མཆོད་པ་པའི་ནམ་མཁའི་ཁམས་གང་བ་དེ་འདྲ་ཕུལ་བའི་བསོད་ནམས་བསགས་ཀྱི་ཡོད། མཁྱེན་སོང་ང་། འོ་དེ། ཞེས་མཆོད་སྤྲིན་གྱི་གཟུངས་འདི་བརྗོད་ན་རྒྱལ་བ་སྲས་བཅས་ཀྱི་སྤྱན་སྔར་མཆོད་པའི་ཆར་ཆེན་པོ་འབབ་པ་སོགས་ཕན་ཡོན་མཐའ་ཡས་པར་མདོ་ལས་གསུངས་པས་ངེས་པར་ལག་ལེན་བྱ། ད་འདི་ཡན་ཆད་འདི་རེད་ད། སྔོན་འགྲོ་གི་ཚུལ་དུ་རེད། ད་སྔོན་འགྲོ་དེ་ལ་རྒྱས་བསྡུས་གཉིས་འདུག་བ། སྔོན་འགྲོ་མདོར་བསྡུས་པ་བྱས་ན་སྐྱབས་འགྲོ་སེམས་བསྐྱེད་ཀྱི་ཀུན་སློང་བཅོས་ན་འགྲིག་གི་རེད། རྒྱས་པ་བྱས་ན་སྐྱབས་འགྲོ་སེམས་བསྐྱེད་ཀྱི་ཀུན་སློང་སྒང་ལ་ཡན་ལག་བདུན་གྱི་སྒོ་ནས་ཚོགས་བསགས་སྒྲིབ་སྦྱོང་དེ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཟེར་འདུག་བ། འོ་དེ་ཚང་བ་བྱས་འགྲིག་སོང་ཨ། ད་དངོས་གཞི་སླེབས་པ་རེད་དངོས་གཞི། ད་སྔོན་འགྲོ་ཀུན་སློང་དེ་ཚོ་བཅོས་ཚར་དུས་ད་དངོས་གཞི་གི་བྱ་བ་བྱེད་སྟངས་དེ་ལ་ག་རེ་བྱེད་དགོས་རེད་པས་ཟེར་ན། གཉིས་པ་ཐུན་དངོས་གཞིའི་རྣལ་འབྱོར་ལ། དང་པོ་སྟན་ལ་འདུག་སྟེ་རྐང་པ་རྡོ་རྗེ་སྐྱིལ་ཀྲུང་སོགས་ལུས་རྣམ་སྣང་གི་ཆོས་བརྒྱད་བྱ་བ། རྐང་པ་སྐྱིལ་ཀྲུང་ལག་མཉམ་བཞག་སྐེད་པ་མདའ་ལྟར་བསྲང་བ། སོར་བཅུ་རང་བབས་སུ་བཞག་ལྕེ་རྩེ་གྱེན་ལ་སྦྱར་བ། ལྔ་པ། མགོ་བོ་ཅུང་ཟད་སྒུར་བ། དྲུག་པ། མིག་སྣ་རྩེར་འཕགས་པ། བདུན་པ། ཕྲག་པ་གཉིས་མཐོ་དམའ་མེད་པར་དྲང་པོར་བསྲང་བ། དེ་བར་དུ་བདུན་རེད། སོ་སོའི་ངོས་ནས་ཨ་ནི་ཅིག་གི་སྒོམ་རྒྱབ་པའི་ཁ་ཐུག་སྒོམ་ཉམས་ལེན་ཁ་འདོན་དགེ་སྦྱོར་ག་རེ་བྱས་པ་ཡིན་ནའི་འདི་ཁ་ཐུག་སྒོམ་རྒྱག་དགོས་པ་ཡིན་ཙང་། ཨ་ནི་སྒོམ་རྒྱབ་པའི་ཁ་ཐུག་གཟུགས་པོ་བདེ་ཐང་དེ་ལུས་རྣམ་པར་སྣང་མཛད་ཆོས་བདུན་ཟེར་ཡ་དེ། སངས་རྒྱས་རྣམ་པར་སྣང་མཛད་ཀྱི་བཞུགས་སྟངས་དེ་ཨེ་འདྲ་ཡོད་རེད། དེའི་ནང་བཞིན་བྱས་ནས་བསྡད་ཡ་དེ་དེ་བྱས། ད་བརྒྱད་པ་དེ་ག་རེ། དབུགས་འབྱུང་རྔུབ་ཟེར་ཡ་དེ། གཟུགས་པོ་བདེ་ཐང་དེ་ཡིན་མདོག་ཁ་པོ་ཅིག་སྒོམ་རྒྱབ་བསྡད་པ་ནང་བཞིན་བསྡད་པ་གང་ཞིག་ལ། སེམས་དེ་དཔེ་ག་བ་ག་ས་ལ་ཕྱིན་པ་ཡིན་ན་སྒོམ་ཡག་པོ་ཡོང་གི་མ་རེད་པ། ད་སྒོམ་ཡག་པོ་ཡོང་བ་ལ་སེམས་ཀྱི་རྣམ་རྟོག་དེ་སྤང་དགོས་རེད། འདི་ཡིན་དུས་གལ་ཏེ་སོ་སོ་གི་གཟུགས་པོ་བདེ་ཐང་བསྡད་ནས་སྒོམ་རྒྱག་ག་འགྲོ་དུས་རྣམ་རྟོག་གི་བར་ཆད་མེད་པ་བྱས་ནས་ཏག་ཏག་སྒོམ་རྒྱག་ཐུབ་ཀྱི་འདུག་ན་བརྒྱད་པ་དེ་དགོས་མ་རེད། ཉམས་ལེན་བྱེད་དགོས་མ་རེད། ད་ང་སྒོམ་རྒྱག་སྟངས་ནང་བཞིན་ཡག་པོ་བསྡད་ཡོད་དེ་སེམས་དེ་རྣམ་རྟོག་ཆེ་དྲགས་ནས་ཡོང་གི་མི་འདུག་བསམ་ན་ཨ་ནི་བརྒྱད་པ་དེ་ཡིན་གཅིག་མིན་གཅིག་ཉམས་ལེན་བྱེད་དགོས་རེད། དབུགས་འབྱུང་རྔུབ་ལབ་པ་རེད། དབུགས་འབྱུང་རྔུབ་ལབ་ཡ་དེ་རྣམ་རྟོག་ཉེ་བར་ཞི་བའི་ཐབས་དབུགས་འབྱུང་རྔུབ། བྱས་ཙང་ད་དབུགས་འབྱུང་རྔུབ་ཟེར་ཡ་དེ་དབྱིན་ཇི་སྐད་ལ་breathe meditation ཟེར་དེ་རེད་བ། བྱས་ཙང་ད་སྣ་ཁུང་ནས་མར་དབུགས་མར་འབྱུང་། ཡར་རྔུབ། མར་འབྱུང་། ཕྱིར་འབྱུང་ནང་དུ་རྔུབ། ཕྱིར་འབྱུང་ནང་དུ་རྔུབ་པ་དེ་ལ་དབུགས་འབྱུང་རྔུབ་ལབ་པ་རེད། བྱས་ཙང་དེ་ཡིན་དུས་ཨ་ནི་སོ་སོའི་གི་སྣ་ཁུང་ནས་མར་དབུགས་མར་བཏང་ཡར་རྔུབ་བྱེད་དུས། ནམ་རྒྱུན་གྱི་ག་རེ་དབུགས་བཏང་བ་ད་ག་རང་བྱེད་པ་རེད། རྐང་བཙུགས་ནས་ཧོར་ཧོར་དེ་འདྲ་བྱེད་ཀྱི་ཡོད་མ་རེད། ནམ་རྒྱུན་དབུགས་ག་རེ་བཏང་གི་ཡོད་པ་ད་ག་རང་བྱས་ནས་དབུགས་ཕྱི་ལོགས་དང་ནང་ལོགས་བཏང་། ཡིན་ནའི་སེམས་དེ་དབུགས་སྒང་ལ་བཞག་པ་རེད། དབུགས་མར་འགྲོ་གི་འདུག་བ་བསམ་པ། ཡར་འཐེན་གྱི་ཡོད་བསམ་པ། ནང་དུ་འགྲོ་གི་འདུག་བསམ་པ། སེམས་དེ་དབུགས་རྐྱང་རྐྱང་ལ་བཞག་ནས་ཡར་འགྲོ་མར་འགྲོ་འདི་འདྲས་21་ཙམ་བྱས་པ་ཡིན་ན། ཨ་ནི་རྣམ་རྟོག་དེ་ཚོ་མར་ཉུང་རུ་ཕྱིན་བྱས་དམིགས་པ་ལ་ཡང་གནས་ཀྱི་ཡོད་རེད་ལབ་པ་རེད། བྱས་ཙང་དེ་ཡིན་དུས་དབུགས་འབྱུང་རྔུབ་ཀྱི་སྒོམ་དེ་རྒྱབ། རྣམ་རྟོག་ཚ་པོ་དེ་འདྲས་མེད་ན་ཡིན་གཅིག་མིན་གཅིག་རྒྱག་དགོས་མ་རེད། འོ་ད་དེ་གཅིག་བྱས། ད་ད་ལྟ་འདི་ནང་ལོགས་ལ་ཡ་ནང་པ་སངས་རྒྱས་པའི་སྤྱི་ཡི་ཆ་ནས་གཟུགས་པོ་བདེ་ཐང་དང་འདི་གས་དེ་ཞུས་པ་རེད། རྣམ་རྟོག་བཀག་སྟངས་ཞུས་པ་རེད། འགྲིག་སོང་ཨ། ད་གུ་རུ་རིན་པོ་ཆེ་གིས་སྟབས་བདེ་པོ་ཅིག་གསུངས་འདུག་བ། དེ་ང་ཚོས་བྱས་བཞག་ན་འགྲིག་གི་ཡོད་རེད། རེད་བ། སྒོམ་རྒྱབ་པའི་ཁ་ཐུག་དེ་ལ་གནད་གསུམ། གའུ་ན་ཐ་གནད། གའུ་ས་ཞབས་སུ་མ་གསུམ། གནད་གསུམ། ལུས་ཀྱི་གནད། ངག་གི་གནད། ཨ་ནི་ཡིད་ཀྱི་གནད། ལུས་ཀྱི་གནད། ཨ་ནི་ལུས་མི་གཡོ་བར་གནས་པ་ལ་རེད། སྒོམ་རྒྱག་དུས་ཙམ་ལ་གཟུགས་པོ་རྒྱུན་ནས་གཡོ་རྒྱུ་ཡོད་མ་རེད། གཟུགས་པོ་དཔེ་གཡོ་བ་མེད་པ་བྱས་ནས་ལྷོད་ལྷོད་བྱས་ནས་བསྡད། རེད་སོང་ཨ། ཞེ་པོ་ཅིག་གི་སྒྲིམ་ཤ་དོད་པོ་ཡང་མ་བྱས། སོ་སོའི་གཟུགས་པོ་ལ་སོ་སོས་བརྟག་དཔྱད་བྱས་ནས་ངའི་གཟུགས་པོ་བདེ་ཐང་དེ་འདྲ་ཅིག་བསྡད་ན་ངས་སྒོམ་ཡག་པོ་རྒྱབ་ཐུབ་པ་འདུག་ཟེར་གྱི་སོ་སོ་ཧ་ཅིག་གོ་གི་རེད་བ། འོ་གང་ཧ་གོ་བསྡད་ཡག་གི་གཟུགས་པོ་ད་ག་རང་ལ་ཨ་ནི་མ་བཅོས་པ་བྱས་ནས་གཡོ་བ་མེད་པར་གནས་པ་དེ་ལུས་ཀྱི་གནད་ཟེར་ནས་གཅིག་འགྲིག་སོང་བ། རེད་སོང་བ། ཡིན་གཅིག་མིན་གཅིག་རྐང་པ་རྡོ་རྗེ་སྐྱིལ་ཀྲུང་ཚང་མ་བྱེད་བསྡད་དགོས་མ་རེད། དེ་གཅིག་བྱས། ད་གཉིས་པ་དེ་ག་རེ་རེད་ལབ་ན་ངག་གི་གནད་ལབ་རེད། འོ་ན་སྒོམ་རྒྱག་དུས་ཙམ་པ་ངག་དེ་ག་རེ་བྱེད་དགོས་རེད་ལབ་ན། ངག་ལྐུགས་པ་ལྟར་གནས་པར་བྱའོ་ལབ་པ་རེད། སྐད་ཆ་ཁྱོན་ནས་བཤད་ཀྱི་ཡོད་མ་རེད། ལྐུགས་པ་ཡིན་ན་སྐད་ཆ་བཤད་ཡོད་མ་རེད་པ། འོ་དེ་ནང་བཞིན་ཁ་ནས་སྐད་ཆ་ཁྱོན་ནས་མ་བཤད་པར་ཁུ་སིམ་པོ་བྱས་ནས་བསྡད་དགོས་རེད། དེ་ག་རེ་རེད། ངག་གི་གནད་ཟེར་སོང་བ། ངག་གི་གནད་ལྐུགས་པ་ལྟར་གནས་པ། འགྲིག་སོང་བ། ད་དེ་ནས་སྒོམ་རྒྱག་དུས་ཙམ་པ་གཙོ་བོ་སེམས་ཀྱི་སྒོམ་རྒྱག་དགོས་པ་ཡིན་ཙང་ད་ ད་སེམས་ཀྱི་གནད་ཡིད་ཀྱི་གནད་གཅིག་པ་རེད། ཡིད་ཀྱི་གནད་དང་སེམས་ཀྱི་གནད་དེ་ག་རེ་དགོས་རེད་ལབ་ན། འོ་ད་སེམས་ཀྱི་གནད་དེ་དྲན་པ་དང་ཤེས་བཞིན་བསྟེན་པའི་ཐོག་ནས་སོ་སོ་ག་རེ་སྒོམ་གྱི་ཡིན། ག་རེ་བསམ་བློ་བཏང་གི་ཡིན། འོ་དེ་རྐྱང་རྐྱང་རྩེ་གཅིག་ཏུ་ད་ག་རང་བསམ་བཏང་བསྡད་དགོས་རེད། རེད་སོང་ང་། རེད་སོང་ང་། ད་ལྟ་ང་འདི་ཅིག་དཔེར་ན་ང་ད་ལྟ་ཆོས་ཀྱི་ཐོག་ནས་ང་སྐྱབས་འགྲོ་བསམ་བཏང་གི་ཡིན། ང་སེམས་བསྐྱེད་བསམ་བཏང་གི་ལབ་གི་ལབ་གི་ཡང་ཅིག་ལས་ཀ་འདྲ་པོ་དེ་འདྲའི་བསམ་བློ་བཏང་། ཚོང་འདྲ་པོ་དེ་འདྲའི་བསམ་བཏང་དེ་འདྲའི་བྱེད་ཡ་ཡོད་མ་རེད། འདི་ཕར་བཞག་ནས་ད་ལྟ་སེམས་བསྐྱེད་བསམ་བཏང་གི་ཡིན་ཟེར་གི་ཟེར་གི་ལ་ཡང་སྟོང་ཉིད་དེ་འདྲའི་དྲན་ནས་བསམ་བཏང་བསྡད་ཡོད་རེད་པ། དེ་ཡང་བྱེད་ཀྱི་ཡོད་མ་རེད། ད་ལྟ་ཁྱེད་རང་ག་རེ་ཆེད་དུ་སྒོམ་རྒྱག་གི་ཡོད། ག་རེ་བསམ་བློ་བཏང་གི་ཡིན་ཟེར་ནས་ཐག་བཅད་དེ་རང་ཨ་ལས་འགོ་བཙུགས་ནས་མཇུག་སྐྱེལ་དགོས་རེད་པ། ད་ད་ལྟ་སྒྲོལ་མ་སྒོམ་གྱི་ཡིན་ལབ་གི་ལབ་གི་ཡང་སྤྱན་རས་གཟིགས་སྒོམ་ནས་ཡང་སྤྱན་རས་གཟིགས་སྒོམ་གྱི་ཡིན་ཡང་སྒྲོལ་མ་སྒོམ་འདི་འདྲ་བྱེད་ཀྱི་ཡོད་མ་རེད། ཁོ་ག་རེ་སོ་སོ་གི་སྒོམ་གྱི་ཡིན་ཟེར་གྱི་ཡོད་རེད་པ། ད་ག་རང་སྒང་ལ་སེམས་རྩེ་གཅིག་གནས་ནས་སེམས་ཅིག་གི་མི་གཡོ་བ་བྱས་ནས་གནས་དགོས་རེད། འགྲིག་སོང་ཨ། འོ་ད་འདི་གསུམ་པོ་འདི་གནད་འགག་རེད། ད་དེ་ནས་གཉིས་པ། དེ་ནས་གཉིས་པ་ངག་བྱིན་རླབས་སུ་བྱ་བ་ལབ་པ་རེད། ད་འདི་ཚོ་ང་ཚོ་མི་རྒན་པ་ཚོ་ནམ་ཞག་རྒྱུན་དུ་ཁ་འདོན་བྱེད་མཁན་སྔགས་གཟུངས་བསགས་མཁན་འདི་ཚོ་གྲས་དེ་སོ་སོ་གི་ཁ་འདོན་བྱེད་ཡག་དང་སྔགས་བསགས་ཡག་འདི་ཚོ་རྣམ་པར་དག་པ་ནུས་པ་དང་ལྡན་པ་ཡོང་བ་ལ་ངག་ལ་བྱིན་གྱིས་བརླབ་དགོས་རེད། ངག་ལ་བྱིན་གྱིས་མ་བརླབས་པ་བྱས་ནས་སྔགས་མང་པོ་བསགས་ཡིན་ན་ཡང་གཞུག་གུ་ངག་གི་སྡིག་པ་བསགས་ཡོང་དུས་སྔགས་ཀྱི་ནུས་པ་ཚང་མ་ཉམས་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་ངག་གི་ནུས་པ་བསྐྱེད་པ་མ་ཉམས་པར་བྱ་བའི་ཆེད་དུ་ངག་བྱིན་རླབས་བྱ་བ་ཟེར་འདི་རེད། ད་འདི་མ་ཨ་ཅིག་སྐྱོར་གི་ཡིན་ད། ད་རྒན་པ་ཚོ་ལ་འདི་ཕན་ཐོགས་ཡོང་གི་རེད། ཨོཾ་སམྦ་ར་སམྦ་ར་བི་མ་ན་ས་ར་མཉྫ་ཝ། ཨོཾ་སམྦ་ར་སམྦ་ར་བི་མ་ན་ས་ར་མཉྫ་ཝ་ཧཱུྃ་ལན་བདུན་བྱས། ད་འདི་འགྱུར་སྔགས་ལབ་ཀྱི་རེད། དགེ་བ་གང་བསགས་པ་སྔགས་བསགས་པའི་དགེ་བ་ཚང་མ་འབུམ་འགྱུར་ས་ཡ་འབུམ་འགྱུར་དུ་འགྲོ་བའི་སྔགས་དེ་འདི་བྱས། ད་དེ་ནས་ཕྲེང་བ་བགྲང་གི་ཡོད་ན་ཕྲེང་བ་ལ་བཏབ་ཡག་གི་སྔགས་དེ་ལ་ཨོཾ་རུ་ཙི་ར་མ་ཎི་པར་ཝ་ཏ་ཡ་ཧཱུྃ་ཟེར་དེ་བྱས། ད་དེ་ནས་ངག་བྱིན་རླབས་དངོས་གཞི་དེ་འདི་རེད། དཀོན་མཆོག་གསུམ་ལ་སྐྱབས་སུ་མཆི། འགྲོ་ལ་ཕན་ཕྱིར་སངས་རྒྱས་ཤོག་ལན་གསུམ། རང་ཉིད་ལྷར་གསལ་ལྕེ་སྟེང་དུ་ཨཱ་ལས་ཟླ་སྟེང་ཨོཾ་དཀར་དང་ཨཱ་ལི་དཀར་པོ་གཡས་སྐོར་དང་། ཀཱ་ལི་དམར་པོ་གཡོན་སྐོར་དང་སྟེང་ཉིད་སྔོན་པོ་གཡས་སྐོར་ལ་དམིགས་ནས་ནཱ་རོའི་མགྲིན་དུ་སྟེ་ཨོཾ་ཨ་ཨི་ཨུ་རི་རི་ལི་ལི་ཡེ་ཨོ་ཨ་མ་སྭཱ་ཧཱ་ལན་གསུམ། ཨོཾ་ཀ་ཁ་ག་ག་ང་ཅ་ཇ་ཇ་ཉ་ཊ་ཊ་ཊ་ཏ་ཐ་ཐ་ན་པ་ཕ་ཕ་མ་ཡ་ར་ལ་ཝ་ཤ་ཀྱ་ས་ཀྱ་སྭཱ་ཧཱ་ལན་གསུམ། ཨོཾ་ཡེ་དྷ་མ་ཧེ་ཏུ་པྲ་བྷ་ཝ་ཧེ་ཏུ་ཏེ་ཤ་ཏ་ཐཱ་ག་ཏོ་ཧེ་ཝ་ཏ་ཏེ་ཤ་ཙོ་ཏེ་ཤ་ཙ་ཡོ་ནི་རོ་དྷ་ཨུ་མ་ཏེ་མ་ཤར་མ་ན་ཡ་སྭཱ་ཧཱ་སྭཱ་ཧཱ་ཟེར་ལན་གསུམ། ས་བོན་སྔགས་ཕྲེང་འོད་ཟེར་གྱིས་འཇིག་རྟེན་འདས་དང་མ་འདས་ཀྱི་གཟུངས་སྔགས་བྱིན་མཐུ་སྔགས་སོགས་དང་ཕུན་ཚོགས་རྒྱ་མཚོའི་བཀྲ་ཤིས་རྟགས་བརྒྱད་རྣམ་པ་ཀུན། ཐིམ་པས་ཏིང་ངེ་ཀཱ་ལི་དང་ཨཱ་ལི་ཨོཾ་ཧྲཱིཿ་སྔགས་མ་ཆེ་དང་དེ་ཡང་ཀརྨ་བདུད་རྩི་ལྕེ་ལྡེམ་རྡོ་རྗེ་རང་བཞིན་གྱུར་ཅེས་པ་དེ་ཉམས་ལེན་བྱ་དེ་རེད། ད་ང་རང་ཚོ་མཚམས་བསྡད་མཁན་གལ་ཏེ་མཚམས་མ་བསྡད་ན་ཡང་ཉི་མ་ཉི་མ་ལ་མ་ཎི་བསགས་ནས་མ་ཎི་སྟོང་བསགས་ཀྱི་ཟེར་ཡ་འདྲ་པོ་དེ་འདྲས། ང་རང་ཚོ་མི་མང་མཉམ་དུ་འཛོམས་ནས་མ་ཎི་བསགས་ཡ་དང་མ་ཎི་དུང་སྒྲུབ་བསགས་ཡ། སྨྱུང་གནས་བསགས་ཡ་དེ་འདྲའི་སྐབས་ལ་སྔགས་དེ་ག་ས་ངག་བྱིན་རླབས་དེ་སྔོན་ལ་ཡ་བྱེད་ཐུབ་པ་ཡིན་ན་ཞེ་དྲག་གི་ནུས་པ་དང་ལྡན་པ་སྤུས་དག་པོ་ཡོང་གི་ཡོད་རེད། རྒན་ལགས་རྣམ་པ་ཚོ་གི་ཐུགས་ལ་བཞག་དགོས་ཡ་དེ། ང་རང་ཚོ་སྤུ་གུ་ནང་པའི་ཆོས་ལ་དད་པ་ཡོད་མཁན་བོད་ཀྱི་ནང་བསྟན་ལ་ཡ་དད་པ་ཡོད་མཁན་དེ་ཚོ་ལ་ང་རང་ཚོ་སློབ་གྲྭ་ཁག་ལ་བླ་མ་པའི་ཚད་དང་ལྡན་པ་དེ་འདྲ་གདན་འདྲེན་ཞུས་པ་དང་མཉམ་དུ་དེ་ངག་བྱིན་རླབས་དེ་ཨ་ནི་ཅིག་གི་ཞུ་ཐུབ་ན་ཡག་པོ་ཡོད་རེད། ཞུ་ཐུབ། དང་པོ་ང་ཚོ་སློབ་གྲྭ་ལ་ཀ་ཁ་ག་ང་ཅ་ཇ་ཇ་ཉ་དང་དེ་ཚང་མ་བསླབ་ཀྱི་ཡོད་རེད། ཨ་ཡི་དང་པོ་བླ་མ་ཅིག་གི་རྩ་ནས་འདི་ངག་བྱིན་རླབས་དེ་ཞུས། ཨ་ནི་དེ་ཞུ་གི་དགེ་རྒན་དུ་མ་བསླབ་པ་ཡིན་ན་ནུས་པ་ཆེན་པོ་ཞེ་པོ་ཡོད་རེད། དེ་རེད་སོང་ང་། འོ་ད་དེ་རེད། དེ་འགྲིག་སོང་། ད་དེ་ནས་དུས་ཚོད་ཡོད་ན་ཐབས་མཁས་ཐུགས་རྗེ་མ་དང་རྒྱུན་ཆགས་གསུམ་པ་དཀོན་མཆོག་རྗེས་དྲན་གསུམ་ནས་གང་རུང་ཞིག་འདོན། དེ་ནས་གང་བློ་མ་འདོན་པར་བྱ། ད་དུས་ཚོད་ཡོད་མེད་ཀྱི་ཐོག་ནས་དེ་བྱས། ད་གསུམ་པ་བླ་མའི་རྣལ་འབྱོར་ལ། ད་འདི་ཁྱེད་རང་ཚོ་དོ་སྣང་གནང་ཨ། ལྷག་པར་དུ་ཡང་རྒན་པ་ཚོ་རེད་བ། བྱས་ཙང་ང་རང་ཚོ་སྤྱིར་སངས་རྒྱས་ཀྱི་ཆོས་ཀྱི་ནང་ལ་བླ་མ་གལ་ཆེན་པོ་བརྩི་རེད། ཡིན་ན་ཡང་གལ་ཆེ་ཤོས་འདི་ང་རང་ཚོ་ཐེག་པ་ཆེན་པོའི་གི་ཆོས་ནས་གསུང་གི་ཡོད་རེད། དེ་ནང་ནས་ཀྱང་གསང་སྔགས་ཀྱི་ཆོས་ལ་དད་པ་བྱས་ཡིན་ན་བླ་མའི་རྣལ་འབྱོར་ཟེར་ཡ་དེ་ལམ་གྱི་སྲོག་དམ་པ་བརྩི་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོ་སྒོམ་དངོས་གཞི་བརྒྱབ་ཡོང་དུས་ངག་བྱིན་རླབས་སྔོན་འགྲོ་ཀུན་སློང་བཅོས་ད་ཐང་གི་སྦྱོར་བ་དེ་སྦྱོར་བའམ་སྔོན་འགྲོ་གི་ཆོས་དེ་ཚར་བའི་གཞུག་གུ་ལ་དངོས་གཞི་གི་སྒོམ་ཉམས་ལེན་བྱེད་དུས་དང་པོ་བླ་མའི་རྣལ་འབྱོར་སྒོམ་དགོས་རེད། ག་དུས་ཡིན་ན་ཡང་རེད་སོང་ང་། སྒོམ་དང་པོ་ག་རེ་རྒྱག་དགོས་རེད་ཟེར་དུས་བླ་མའི་རྣལ་འབྱོར་དེ་སྒོམ་དགོས་རེད། མདོ་སྔགས་ཟུང་འབྲེལ་གྱི་དབང་དུ་བཏང་ན་འདི་བྱས། དེ་ནས་བླ་མའི་རྣལ་འབྱོར་ལ་མང་པོ་ཞེ་པོ་ཅིག་ཡོད་རེད། ངས་ད་ལྟ་འདི་ནང་ལ་ཐུན་དྲུག་བླ་མའི་རྣལ་འབྱོར་རྒྱས་བསྡུས་གང་རུང་ཅིག་བཞག་ཡོད་རེད། འདི་ག་རེ་བྱས་བཞག་ཟེར་ན་ང་རང་ཚོ་བོད་པ་མང་ཆེ་བ་བསོད་ནམས་ཀྱི་མཐུ་ལ་བརྟེན་ནས་ཨ་ནི་ཅིག་གི་བོད་ཀྱི་ག་ས་སངས་རྒྱས་ཀྱི་ཆོས་དང་མཇལ་བ་མ་ཟད་གསང་སྔགས་ཀྱི་ཆོས་དང་མཇལ་འདུག་བ། གསང་སྔགས་ཀྱི་ཆོས་ཀྱི་ནང་ནས་ཀྱང་རྣལ་འབྱོར་བླ་མེད་ཀྱི་ཆོས་འདི་འདྲས་ཅིག་བོད་ལ་ཞེ་པོ་དར་འདུག་བ། རྒྱལ་ཁབ་གཞན་ལ་ཡང་མེད་པ་བོད་ལ་ཡང་ཞེ་པོ་དར། ད་ལྟ་རྒྱ་ནག་ལ་སོགས་པ་ལ་ཡོད་པ་འདི་ཡང་བོད་ནས་མར་དར་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་བོད་འདི་བསོད་ནམས་ཞེ་པོ་ཅིག་ཆེན་པོ་ཅིག་རེད་འདུག་བ། རྣལ་འབྱོར་བླ་མེད་ཀྱི་ཆོས་རྩ་ཆེ་ཤོས་འདི་བོད་པ་ལ་ཡོད་རེད། བྱས་ཙང་ང་ཚོ་བོད་པའི་ནང་ལ་རྣལ་འབྱོར་བླ་མེད་དང་འབྲེལ་བའི་དབང་ཞུ་ཡ་དེ་དར་སྲོལ་ཞེ་པོ་ཡོད་རེད། དུས་འཁོར་དབང་ཆེན་ཡོད་རེད་ཟེར་ན་ཅིག་འགྲོ་ཡ་རེད། དེ་བ་དབང་ཆེན་ཅིག་ཡོད་ཟེར་ན་འགྲོ་ཡ་ཡོད་རེད། ད་ཡིན་ན་ང་ཚོ་བོད་པ་ལ་ཡང་སྐྱོན་ག་རེ། བོད་པ་གཅིག་པོ་མ་རེད། ད་ཧི་མ་ལ་ཡ་རི་རྒྱུད་ང་ཡིན་ནའི་ཆུང་དུས་ཧ་མ་གོ་བའི་སྐབས་ལ། རྣལ་འབྱོར་བླ་མེད་ཀྱི་དབང་ཞུ་གི་ཡོད་རེད་དེ། དབང་ཞུས་པའི་རྗེས་སུ་ཁས་ལེན་ག་རེ་ཡོད་རེད་དེ་ང་ཚོ་དོ་སྣང་སྤྲད་ཀྱི་ཡོད་མ་རེད། ད་དངོས་གནས་བྱས་ན་རྣལ་འབྱོར་བླ་མེད་ཀྱི་དབང་ཅིག་ཡིན་ཚར་བའི་གཞུག་གུ་ལ་གསང་སྔགས་ཀྱི་སྡོམ་པ་ལེན་དགོས་ཀྱི་ཡོད་རེད། གསང་སྔགས་ཀྱི་སྡོམ་པ་དེ་ལེན་ཚར་བའི་གཞུག་གུ་ལ་ཉི་མ་རེ་རེ་རེ་ནང་ཐུན་དྲུག་བླ་མའི་རྣལ་འབྱོར་ལན་དྲུག་ཉམས་ལེན་བྱེད་དགོས་རེད། འདི་མ་བྱས་ན་འགྲིག་གི་ཡོད་མ་རེད། དུས་འཁོར་དབང་ཆེན་ཞུས་ཡིན་ལབ། ཐུན་དྲུག་བླ་མའི་རྣལ་འབྱོར་ཉམས་ལེན་བྱེད་ཀྱི་མེད་ལབ་ན། ད་དབང་ཞུ་ག་འགྲོ་བ་ཙམ་རེད་མ་གཏོགས་དེའི་སྐབས་ཀྱི་ཁས་ལེན་དམ་བཅའ་ཚང་མ་གཡུག་བཞག་གི་ཡོད་རེད། རེད་སོང་ཨ། བྱས་ཙང་འདི་འདྲ་ཡིན་ཙང་འདི་འདྲ་མ་རེད། དུས་འཁོར་དབང་ཆེན་དེ་སོ་སོ་གི་བསམ་བཞིན་དུ་ཅིག་གི་དད་པ་བྱས་ནས་ཞུས་པ་ཡིན་ན། དེ་ལ་དཔག་པའི་ཨ་ནི་ཐུན་དྲུག་བླ་མའི་རྣལ་འབྱོར་དེ་ཁས་ལེན་དམ་བཅའ་ཡོད་ཙང་ཉམས་ལེན་བྱེད་དགོས་པ་རེད། ཨོ་ད་དེ་རེད། བྱས་ཙང་ད་འདི་ནས་མར་ཞུ་གི་ཡིན་ད། གསུམ་པ་བླ་མའི་རྣལ་འབྱོར་ལ་ཐུབ་ན་ཐུན་དྲུག་རྒྱས་པར་འདོན། མ་ཐུབ་པ་རྣམས་ཀྱིས་ཐུན་དྲུག་བསྡུས་པ་ཉམས་ལེན་དགོས་པས་འདིར་ཐུན་དྲུག་བསྡུས་པ་དགོས་ན། ཐུན་དྲུག་བསྡུས་པ་ཉམས་ལེན་དགོས་པས་ལབ་ཡ་དེ། ཨ་ནི་རྣལ་འབྱོར་བླ་མེད་ཀྱི་དབང་ཞུས་པ་གཞིར་བཞག་བྱས་ནས་ཞུ་གི་ཡོད་ད། དུས་འཁོར་དབང་ཆེན་འདྲ་པོ་དེ་འདྲ་ཞུས་པ་ཞུས་ཟིན་པ་གཞིར་བཞག་བྱས་ནས་ཞུ་གི་ཡོད་ད། ད་ཀུན་སློང་ནི། ད་ཐུན་དྲུག་བླ་མའི་རྣལ་འབྱོར་ཁོ་རང་གི་ནང་ལ། སྦྱོར་དངོས་མཇུག་གསུམ་མདོར་བསྡུས་མདོར་བསྡུས་ཡོད་དེ་རེད། ཀུན་སློང་ནི། དཀོན་མཆོག་གསུམ་ལ་སྙིང་ནས་སྐྱབས་སུ་མཆི། འགྲོ་ཀུན་སྡུག་བསྔལ་གཏན་བྲལ་འགོད་པར་བྱ། དེ་ལས་རྫོགས་བྱང་ཐོབ་ཕྱིར་བྱང་ཆུབ་སེམས། བསྐྱེད་ནས་རྒྱལ་སྲས་སྤྱོད་ལ་བསླབ་པར་བགྱི། ཀུན་སློང་བྱས། ད་བླ་མའི་ཚོགས་ཞིང་སྒོམ་དགོས་རེད་བ། ཚོགས་ཞིང་ནི། མདུན་གྱི་ནམ་མཁར་ཁྲི་པད་ཉི་ཟླའི་སྟེང་། ད་སོ་སོའི་མདུན་གྱི་ནམ་མཁའ་ལ་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་ཁྲི། དེའི་སྟེང་དུ་མེ་ཏོག་པདྨ། དེའི་སྟེང་དུ་ཉི་མ། དེའི་སྟེང་དུ་ཟླ་བ། ཟླ་བའི་སྟེང་དུ་རྩ་བའི་བླ་མ་ཟེར་དུས་སོ་སོའི་གི་རྩ་བའི་བླ་མ་སུ་ཡིན་པ། དུས་འཁོར་དབང་ཆེན་ལ་སོགས་པ་དེ་ནང་བཞིན་གྱི་གསང་བདེ་འཇིགས་གསུམ་གྱིས་མཚོན་པའི་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་ག་རེ་ཡིན་ནའི་རང་རང་སོ་སོའི་ཡི་དམ་གཙོ་བོ་བླ་མེད་ཀྱི་ཡི་དམ་གང་ཡང་རུང་བ་ཞིག་གི་དབང་ཞུ་དུས་སོ་སོ་གི་རྩ་བའི་བླ་མ་གཙོ་བོ་སུ་བརྩི་གི་ཡོད་པ། འོ་དེ་རྩ་བའི་བླ་མ་ཡིན་པ་ལ། རྣམ་པ་དེ་ཁྱབ་བདག་རྡོ་རྗེ་འཆང་། རྒྱལ་བ་རྡོ་རྗེ་འཆང་གི་ཨ་ནི་རྣམ་པ་དེ་འདྲས་ཅིག་བསྒོམས་ནས། ད་རྡོ་རྗེ་འཆང་ཟེར་མཁན་དེ་ག་འདྲས་ཡོད་རེད་ཟེར་ན་སྐུ་མདོག་སྔོན་པོ། རྡོར་དྲིལ་བཟུང་ནས་ཕྱག་གཡས་ལ་རྡོ་རྗེ་གཡོན་ལ་དྲིལ་བུ་བཟུང་ནས་ནི་དབྱིངས་ཕྱུག་མར་འཁྱུད་རང་གི་གསང་ཡུམ། ཨ་ནི་རྡོ་རྗེ་དབྱིངས་ཀྱི་དབང་ཕྱུག་ལ་དབང་ཕྱུག་མ་ལ་འཁྱུད་པ། ལྷན་སྐྱེས་བདེ་བའི་རོལ་དེ་ལ་བརྟེན་ནས་བདེ་སྟོང་གི་ཨ་ནི་ཅིག་རྟོགས་པ་སྐྱེས་ནས་བདེ་སྟོང་ལ་ལོངས་སུ་སྤྱོད་པ། གནས་གསུམ་ཡི་གེ་གསུམ་མཚོན་ཟེར་དུས་བླ་མ་རྡོ་རྗེ་འཆང་གི་སྤྱི་བོར་ཨོཾ་མགྲིན་པར་ཨཱཿ་ཐུགས་ཀར་ཧཱུྃ། སྤྱི་བོའི་གནས་མགྲིན་པའི་གནས་སྙིང་གའི་གནས་གསུམ་དུ་ཡི་གེ་གསུམ་ཟེར་དུས་ཨོཾ་ཨཱཿཧཱུྃ་བསྒོམ། ཧཱུྃ་འོད་ཀྱིས་མདུན་ལ་བསྒོམ་བཞག་པའི་བླ་མ་རྡོ་རྗེ་འཆང་དེ་དམ་ཚིག་པའི་བླ་མ་ཡི་དམ་ཟེར་གྱི་རེད། ད་དེའི་ཐུགས་ཀ་གི་ཧཱུྃ་ལས་འོད་ཟེར་འཕྲོས། ཡེ་ཤེས་པའི་དངོས་གནས་རང་གི་བླ་མ་ཡི་དམ་ཡེ་ཤེས་པ་སྦྱོར་བ་དེ་ཚུར་གདན་འདྲེན་ཞུས་དབྱེར་མེད་བྱེད་ཡ་དེ་ལ། ཡེ་ཤེས་པ་རྣམས་སྤྱན་དྲངས། རོ་གཅིག་གྱུར་ཟེར་དུས་དབྱེར་མེད་བྱེད་པའི་སྐད་ཆ་རེད། རེད་སོང་ང་། དབྱེ་བ་མེད་པ་གཅིག་པ་ཆགས་པའི་སྐད་ཆ་རེད། རོ་གཅིག་གྱུར། ད་བླ་མ་ཚོགས་ཞིང་སྒོམ་ཚར་བ་མདུན་ལ་ཚོགས་ཞིང་སྒོམ་ཚར་དུས་དེ་ལ་ཡ་ཚོགས་གསོག་སྒྲིབ་སྦྱོང་བྱེད་པ་རེད། ད་ཚོགས་གསོག་སྒྲིབ་སྦྱོང་བསྡད་འདུག་བ། ཚོགས་གསོག་ཕྱག་དང་མཎྜལ་ནི། རྡོ་རྗེ་སྤྱན་ཞབས་པདྨོར་ཕྱག་འཚལ་ལོ་ཟེར་ཕྱག་འཚལ་བ་བྱས། ཕྱི་ནང་གསང་བའི་མཆོད་སྤྲིན་རྒྱ་མཚོས་མཆོད་ཟེར་ཏེ་མཆོད་པ་ཕུལ་བ་བྱས། རིགས་གླིང་རིན་ཆེན་གཏེར་བུམ་ཉི་ཟླ་སོགས། བླ་མའི་ཀུན་ཏུ་བཟང་པོའི་མཆོད་པ་འབུལ། ཨ་ནི་ཀུན་ཏུ་བཟང་པོའི་མཆོད་པ། ད་དེ་ཚོ་སོ་སོ་གི་སེམས་ཀྱིས་སྤྲུལ་ནས། རང་གི་མདུན་ལ་ཡ་ཨ་ནི་རིན་པོ་ཆེའི་རི་བོ་ལ་སོགས་པ་དཔག་བསམ་གྱི་ཤིང་ལ་སོགས་པ་འདི་འདྲ་བའི་མཆོད་པའི་རྣམ་གྲངས་མཐའ་ཡས་པ་ཞིག་ཡིད་ཀྱིས་ཕར་སྤྲུལ་ནས་ཡོད་བསམ་ནས་ཨ་ནི་ཕུལ་དགོས་པ་རེད། ཀུན་ཏུ་བཟང་པོའི་མཆོད་པ་ཕུལ། དེ་མ་ཟད་པའི་རང་གི་མཎྜལ་འདྲ་ཅིག་ཨ་ནི་སོ་སོ་ལ་ཡོད་ན་མཎྜལ་འདི་ཚོ་ཡང་ཡར་ཕུལ་བ་དེ་བྱས། མཎྜལ་ཕུལ་ལབ་ཡ་དེ་མདུན་ལ་མཎྜལ་བཅག་ཅིག་བཞག་སྟེ་འབྲས་རེ་བླུགས་ནས་ཕུལ་ཡ་ལ་ཟེར་གྱི་ཡོད་མ་རེད། ཁོ་དཔེ་མཚོན་རེད་བ། གཙོ་བོ་དེ་རང་གི་སྐྱེ་བ་ཐོག་མེད་ནས་བསགས་པའི་དགེ་བའི་རྩ་བ། རང་གི་ལུས་ལོངས་སྤྱོད་ལ་སོགས་པ་ག་རེ་ཡོད་པ་ཚང་མ་ཨ་ནི་མཎྜལ་གྱི་ས་གཞི་དང་མཎྜལ་གྱི་དེ་ནི་རི་ལ་སོགས་པ་དེ་འདྲ་ལ་ཡ་ཨ་ནི་རྣམ་པ་ལ་བསྒོམས་ནས་ཨ་ནི་མདུན་ལ་ཡ་ཕུལ་ཡ་དེ་ལ་ཟེར་གྱི་ཡོད་རེད་བ། འོ་ད་འདུག་སེ་རེད། ད་དེ་ནས་བླ་མའི་རྣལ་འབྱོར་དངོས་གཞི་དེ་སླེབས་པ་རེད། ད་ཁྱེད་རང་ཚོ་འདིར་ང་རང་ཚོ་སོ་སོ་བླ་མ་ལ་ཡ་བླ་མ་ཡག་པོ་བསྟེན་གྱི་ཡིན་ཟེར་མཁན་ཡིན་ན། བླ་མའི་རྣལ་འབྱོར་དངོས་གཞི་ཉམས་ལེན་བྱེད་སྟངས་དེ་ཤེས་དགོས་རེད་བ། ད་དེ་འདུག་བ། མཆོག་དང་ཐུན་མོང་དངོས་གྲུབ་མ་ལུས་ཀུན། མགོན་ཁྱོད་ཚུལ་བཞིན་བསྟེན་པའི་རྗེས་འགྲོ་བ། ཐོབ་ནས་ལུས་དང་སྲོག་ཀྱང་ཡོངས་བཏང་སྟེ། ཁྱོད་ཉིད་ཁོ་ནར་འགྲུབ་པར་བྱིན་གྱིས་རློབས། འདི་མདོ་སྔགས་ཐུན་མོང་གི་བླ་མའི་རྣལ་འབྱོར་ཟེར་གྱི་ཡོད་རེད། དེ་ལྟར་གསོལ་བཏབ་བླ་མ་སྤྱི་བོར་བྱོན། རང་ལ་ཐིམ་པས་དབྱེར་མེད་རོ་གཅིག་གྱུར། ཞེས་པའི་ཚིག་རྐང་གཉིས་དེ་སྔགས་ཐུན་མོང་མ་ཡིན་པའི་བླ་མའི་རྣལ་འབྱོར་ཟེར་གྱི་ཡོད་རེད། བྱས་ཙང་དབྱེ་བ་ཕྱེ། ད་སྒང་དེ་འགྲེལ་བཤད་རྒྱག་གི་ཡིན་ད། ད་ཚིག་དེ་ག་རེ་སྐྱོར་ན་འདྲ་མ་སྐྱོར་ན་འདྲ། བསམ་བློ་གཏོང་སྟངས་དེ་ག་རེ་བསམ་བློ་བཏང་དགོས་རེད་ལབ་ན། མདོ་སྔགས་ཐུན་མོང་གི་བླ་མའི་རྣལ་འབྱོར་ཟེར་ཡ་དེ་བཤེས་གཉེན་བསྟེན་ཚུལ་ཅིག་གི་བསམ་བློ་གཏོང་ཡ་དེ་བྱས། ད་དེ་ལ་ཡ་བྱུང་ན་བཤེས་གཉེན་བསྟེན་པའི་ཕན་ཡོན་མ་བསྟེན་པའི་ཉེས་དམིགས་དེ་ཚོ་བསམ་བློ་བཏང་ནས། ད་གཙོ་བོ་འདྲ་བོ་དེ་བསམ་པས་བསྟེན་ཚུལ་སྦྱོར་བས་བསྟེན་ཚུལ་ཟེར་གཉིས་ཡོད་རེད། དེ་ཤེས་དགོས་རེད། རང་གི་བླ་མའམ་དགེ་བའི་བཤེས་གཉེན་ལ་བསམ་པས་བསྟེན་ཚུལ། རང་གི་བླ་མའམ་དགེ་བའི་བཤེས་གཉེན་ལ་སྦྱོར་བས་བསྟེན་ཚུལ་གཉིས། རང་གི་བླ་མའམ་དགེ་བའི་བཤེས་གཉེན་ལ་བསམ་པས་བསྟེན་ཚུལ་ལབ་ཡ་དེ་ག་རེ་ཟེར་ན་དེ་ལ་གཉིས། གཉིས་ག་རེ་རེད་ལབ་ན། རྩ་བ་དད་པ་སྦྱང་བ་དང་ཨ་ནི་ཅིག་གི་གུས་པ་བསྐྱེད་པ་གཉིས་རེད། དེ་ཟེར་དུས། བླ་མའི་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་བསམ་བློ་མང་པོ་བཏང་ཡོང་དུས་སེམས་ཀྱི་ནང་ནས་བླ་མ་ལ་ཡ་སྐྱོན་མཐོང་ཡ་དེ་བཀག་ཡོན་ཏན་མཐོང་བའི་བློ་ཅིག་སྐྱེས་ནས་ཨ་ཙི་ངའི་བླ་མ་ལ་ཡོན་ཏན་འདི་འདྲ་བ་ཅིག་འདུག་ཟེར་ནས་དད་པ་སྐྱེས་པ་དེ་རྩ་བ་དད་པ་སྦྱང་བ་དེ་རེད། བྱས་ཙང་། བླ་མ་ལ་དད་པ་སྒོམ་ཡ་དེ་བླ་མ་ལ་སྐྱོན་མ་ལྟ་ཡོན་ཏན་ལྟ་བའི་ཐོག་ནས་དད་པ་སྐྱེ་ཡ་དེ་བྱས། ད་བླ་མ་ལ་གུས་ཞབས་སྐྱེ་ཟེར་ཆོག་ར། གུས་ཞབས་སྐྱེ་ཟེར་དེ་ག་འདྲ་རེད་ལབ་ན་ད་ག་སེ་ལུས་གུར་གུར་ཟེར་དེ་མ་རེད། བླ་མ་ལ་གུས་ཞབས་སྐྱེ་ཡ་དེ་ག་འདྲ་སྐྱེ་དགོས་རེད་ལབ་ན། བླ་མའི་གིས་རང་ལ་བཀའ་དྲིན་ག་རེ་ག་རེ་བསྐྱངས་བཞག་དེ་དྲན་གསོ་བཏང་ནས། བླ་མའི་གིས་རང་ལ་ཨ་ནི་ཨ་ལས་ཆོས་སྒྲུབ་པའི་མཐུན་རྐྱེན་ཨ་ནི་ཟས་གོས་གནས་མལ་གནང་ནས་བཀའ་དྲིན་གཅིག་བསྐྱངས། དེ་ལས་ཀྱང་རིམ་པ་མཐོ་བ་དངོས་སུ་ཆོས་གསུངས་པའི་བཀའ་དྲིན་གཅིག་གནང་། དེ་ལས་ཀྱང་རིམ་པ་མཐོ་བ་ཆོས་གསུངས་པ་མ་ཟད་ཆོས་འདི་གས་དེ་ཉམས་ལེན་བྱེད་རུ་བཅུག་ནས་ རང་གི་ལུས་ངག་ཡིད་གསུམ་འགྱུར་བ་བཟང་ཕྱོགས་སུ་འགྲོ་བར་བྱེད་པ། འོ་དེ་ལ་ཤེས་རྒྱུད་བྱིན་གྱིས་བརླབས་པ་ཟེར་གྱི་ཡོད་རེད། བྱས་ཙང་བླ་མས་ཆོས་གསུངས་པའི་བཀའ་དྲིན། ཤེས་རྒྱུད་བྱིན་གྱིས་བརླབས་པའི་བཀའ་དྲིན། ཟང་ཟིང་གིས་འཁོར་དུ་བསྡུས་པའི་བཀའ་དྲིན། དེ་འདྲ་ཡིན་ཙང་ངའི་བླ་མ་དེ་སངས་རྒྱས་ཐམས་ཅད་ལས་ལྷག་པའི་བཀའ་དྲིན་ཆེན་པོ་རེད་ཟེར་ནས་བླ་མ་སངས་རྒྱས་ལྷག་པའི་བཀའ་དྲིན། བཀའ་དྲིན་བཞི། བཀའ་དྲིན་བཞི་དེ་བསམ་བློ་བཏང་བའི་ཐོག་ནས་ཨ་ནི་སེམས་ཀྱི་ནང་ལ་རང་དབང་མེད་པར་གུས་ཞབས་སླེབས་ཀྱི་ཡོད་རེད་བ། འོ་དེ་ལ་གུས་པ་སྐྱེས་པ། འོ་ད་ཨ་ལས་ངས་ལ། བླ་མ་བསྟེན་སྟངས་དེ་གཙོ་བོ་གཉིས་རེད་ད། གཅིག་ག་རེ་རེད་འདུག་བླ་མའི་ཡོན་ཏན་བསམ་པའི་སྒོ་ནས་དད་པ་སྦྱང་ཡ། གཅིག་བླ་མའི་བཀའ་དྲིན་དྲན་པའི་ཐོག་ནས་གུས་ཞབས་སྐྱེ་ཡ་གཉིས། འོ་ད་འདི་བླ་མ་བསམ་པས་བསྟེན་ཚུལ་ཟེར་དེ་རེད། ད་བླ་མ་ལ་སྦྱོར་བས་བསྟེན་ཚུལ་ག་རེ་རེད་ལབ་ན། མཉེས་པ་ཟང་ཟིང་འབུལ་བ། བཀུར་སྟི་རིམ་གྲོ་བྱེད་པ། བཀའ་བཞིན་སྒྲུབ་པ་ཟེར་ནས་སོ་སོའི་ངོས་ནས་ཚོགས་བསགས་སྒྲིབ་པ་སྦྱང་བའི་ཆེད་དུ་སོ་སོ་ལ་ཡང་ཟས་གོས་གནས་མལ་ལོངས་སྤྱོད་ག་རེ་འདུག་དེ་བླ་མ་ལ་ཡང་ཕུལ། དེ་ནས་བླ་མ་ལ་ཡང་བླ་མ་སྙུང་གཞི་བཞེས་པའི་ཚུལ་མཛད་ཡ། དགུང་ལོ་བགྲེས་པོ་ཕེབས་པའི་སྐབས་ལ་རོགས་པ་ག་རེ་བྱེད་དགོས་འདུག་དེ་ནས་ཨ་ནི་ཞབས་ཕྱི་ཞུ་ཡ། དེ་ནང་བཞིན་གྱི་བླ་མས་སོ་སོ་ལ་ཡང་ཁྱོད་རང་འདི་བྱེད་འདི་བྱེད་འདི་བྱེད་ཟེར་ཡ་དེ་སོ་སོའི་ངོས་ནས་བཀའ་བཞིན་སྒྲུབ་ཡ། འོ་དེ་ཚོ་གྲས་དེ་སྦྱོར་བས་བསྟེན་ཚུལ་ཟེར་རེད། དེ་འདྲ་ཡིན་དུས་མདོར་བསྡུས་ན། སློབ་མ་ཞིག་གིས་བླ་མ་བསྟེན་ལབ་ཡ་ལ་བསམ་པས་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ་གཉིས། འོ་དེ་ཡག་པོ་ངེས་པ་བྱེད། འོ་ད་མདོ་སྔགས་ཐུན་མོང་གི་བཤེས་གཉེན་བསྟེན་ཚུལ་ལབ་ཡ་དེ་གཙོ་བོ་དེ་རང་རེད། དེ་ཡག་པོ་ཉམས་ལེན་བྱས་ན་འགྲིག་ས་རེད། ད་འདི་འགྲིག་སོང་ཨ། ད་དེ་ནས་ད་ལྟ་འདི། དེ་ལྟར་གསོལ་བཏབ་བླ་མ་སྤྱི་བོར་བྱོན། རང་ལ་ཐིམ་པས་དབྱེར་མེད་རོ་གཅིག་གྱུར་ལབ་ཡ་དེ་སྔགས་ཐུན་མོང་མ་ཡིན་པའི་བླ་མའི་རྣལ་འབྱོར་རེད་བ། ད་འདི་ག་རེ་རེད་ལབ་ན། རྡོག་རྡོག་བླ་མ་ཡི་དམ་རང་སེམས་གསུམ་དབྱེར་མེད་དུ་བསྒོམ་པ་དེ། བླ་མ་ཡི་དམ་རང་སེམས་གསུམ་དབྱེར་མེད་དུ་བསྒོམ་པ། དེ་འདྲ་ཡིན་པ་ཡིན་ཙང་། མདུན་ལ་ཡ་བླ་མ་དང་ཡི་དམ་དབྱེར་མེད་ད་གིན་བསྒོམ་ཚར་རེད། མདུན་ལ་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་རྡོ་རྗེ་འཆང་བསྒོམ་རེད་བ། ང་རང་ཚོ་བོད་པ་མང་ཆེ་བ་བསོད་ནམས་ཆེན་པོ་རེད་ད། སྐྱེ་བ་སྔ་མ་ནས་ཅིག་བག་ཆགས་ཅིག་གི་ཐོག་ནས་བླ་མ་སྤྱན་རས་གཟིགས་ཟེར་ཡ་ཅིག་ངོ་བོ་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་ཡིན་ན་ཡང་ཨ་ནི་ཅིག་སོ་སོའི་ག་དུས་ཡིན་ནའི་དེ་ལ་ཡ་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད་བསམ་པ་ཅིག་སླེབས་ཀྱི་འདུག་བ། ཨ་ད་བླ་མ་སྤྱན་རས་གཟིགས་ཟེར་ཅིག་འདུག་བ། འོ་ད་བླ་མ་དང་སྤྱན་རས་གཟིགས་དབྱེར་མེད་ཡིན་ཡིན་པ་འདྲ་བོ་ཅིག་འདུག་བ། བྱས་ཙང་དེ་ཡིན་དུས་དེ་འགྲིག་པ་བྱས། ད་དཀའ་ལས་ཁག་ཁག་དེ་ག་རེ་རེད་ཟེར་ན། བླ་མ་ཡི་དམ་དབྱེར་མེད་ཡིན་ན་ཡང་རང་གི་སེམས་དང་དབྱེར་མེད་བཟོ་དགོས་རེད་བ། འོ་ད་དེ་བཟོ་ཡ་དེ་དེ། དེ་ལྟར་གསོལ་བཏབ་བླ་མ་སྤྱི་བོར་བྱོན་ཟེར་དུས། བླ་མ་དང་ཡི་དམ་དབྱེར་མེད་ད་གིན་ཡིན་པ་ཅིག་དད་པ་བྱས་ནས་སྒོམ་བཞག་པ་དེ། རང་གི་སྤྱི་གཙུག་སྒང་ལ་ཚུར་གདན་འདྲེན་ཞུས་ནས་ཚུར་ཕེབས། ད་དེ་འདྲའི་གི་ཨ་ནི། རང་ལ་ཐིམ་པས་ཞེས་པའི་ཚིག་འདི་གིས་ཨ་ནི་བླ་མ་ཡི་དམ་དབྱེར་མེད་པ་དེ། ཨ་ནི་སྤྱི་བོའི་རྩ་དབུ་མ་བརྒྱུད་ནས་མར་ཡོང་། རང་སེམས་ཀྱི་ངོ་བོ་ཡིན་པ་ལ་རྣམ་པ་ཧཱུྃ་དཀར་པོ་ཅིག་སྙིང་ག་ལ་བསྒོམས་ནས་དེ་ལ་མར་ཐིམ། དེ་མར་ཐིམ་ཡོང་དུས་བླ་མ་ཡི་དམ་རང་སེམས་གསུམ་དབྱེར་མེད་ཆགས། དེ་འདྲའི་དབྱེར་མེད་ཆགས་པའི་ཐོག་ནས་ཨ་ནི་དད་པ་བྱེད་ཡ་དེ་ལ་བླ་མ་ཡི་དམ་དབྱེར་མེད་དུ་བསྒོམ་པ་ཟེར་དེ་རེད། ད་ཡིན་རྒྱུ་འདི་རེད་དེ། དེ་ཡག་པོ་ཅིག་ཡོང་ཡ་ལ་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན་སྟོང་ཉིད་སྒོམ་དགོས་རེད་ད། སྟོང་ཉིད། དེ་འདྲ་ཡིན་པ་ཡིན་དུས་ཙམ་པ། བླ་མ་ཡི་དམ་དབྱེར་མེད་པ་དེ་སྤྱི་གཙུག་ལ་ཡར་གདན་འདྲེན་ཞུས། དེ་ནས་ཏོག་ཙམ་སྟོང་ཉིད་བསམ་བློ་བཏང་། ད་སྟོང་པ་ཉིད་དེ་མར་བསམ་བློ་བཏང་ནས། སྟོང་པའི་ངང་ནས་སྐད་ཆ་བཤད་ན་སོ་སོ་རང་ཡང་། མཐར་ཐུག་རང་བཞིན་གྱིས་གྲུབ་པའི་སྟོང་པ། སྟོང་པ་རང་རེད། བླ་མ་ཡི་དམ་དེ་ཡང་། དོན་དམ་གྱི་ངོས་ནས་སྐད་ཆ་བཤད་ན་མཐར་ཐུག་རང་བཞིན་གྱིས་སྟོང་པའི་སྟོང་པ་རེད། དེ་འདྲ་ཡིན་ཙང་རྒྱུད་བླ་མ་ལ། དེ་བཞིན་ཉིད་དབྱེར་མེད་ཕྱིར་དང་གསུངས་པ་ནང་བཞིན་སེམས་ཅན་གྱི་སྟེང་གི་སྟོང་ཉིད་དེ་དང་། བླ་མ་ཡི་དམ་གྱི་སྟེང་གི་སྟོང་ཉིད་གཉིས་དབྱེ་བ་མེད་ཙང་། འོ་ད་སྟོང་ཉིད་བསྒོམས་པའི་ཐོག་ནས་བླ་མ་ཡི་དམ་དེ་རང་གི་སེམས་ལ་མར་བསྟིམ་བྱས་དབྱེར་མེད་གྱུར་སོང་བསམ་ན། དངོས་ཡོད་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད། དོན་དམ་ངང་ནས་དབྱེ་བ་ཡོད་མ་རེད། དེ་འདྲ་ཡིན་དུས་འདུག་བྱས་ནས་སྟོང་ཉིད་བསྒོམས་ནས་དབྱེར་མེད་བཟོ་དགོས་རེད། ད་དེ་ཚད་དང་ལྡན་པ་ཅིག་རེད་བ། ད་དེ་ཡང་སྤུས་དག་རུ་བཏང་ནས་ཡུལ་གྱི་འོད་གསལ་སྟོང་པ་ཉིད། ཡུལ་ཅན་འོད་གསལ་སྟོང་པ་ཉིད་དེ་འདྲས་མང་པོ་སྒོམ་ཡ་ཡོད། ད་དེ་ཚོ་ད་ལྟ་ཞུ་ཆོག་གི་མ་རེད་བ། ལུང་ཁྲིད་མེད་ན། དེ་ཡིན་པ་ཡིན་དུས་ཙམ་པ། མདོར་བསྡུས་ན་གནད་འགག་དེ་བསླབ་བཞག་ཡོད། རང་ཉིད་སྟོང་པ་ཉིད་བསྒོམ། བླ་མ་ཡི་དམ་སྟོང་ཉིད་བསྒོམ། སྟོང་པའི་ངང་ལས་དེ་ནས་བླ་མ་ཡི་དམ་རང་སེམས་ལ་དབྱེར་མེད་དུ་གྱུར་པའི་སྒོམ་སྐྱོང་དགོས་རེད། འོ་ད་དེ། རང་ལ་ཐིམ་པས་དབྱེར་མེད་རོ་གཅིག་གྱུར་དེ་འགྲིགས་སོང་། ད་དེ་འདྲས་ཀྱི་སྟོང་པ་ལ་སྟོང་ཉིད་ལ་མཉམ་པར་བཞག་ནས་སྟོང་པའི་ངང་ནས་ལྷ་ལ་སྐྱེ་ཡ་དེ། རང་ཉིད་ལྷར་བསྐྱེད་ནི། བདག་ཉིད་རྡོ་རྗེ་སེམས་དཔའ་བཅོམ་ལྡན་མ་ཟེར་དུས། ད་ལྟ་མི་ཡིན་མཁན་ད་ག་རང་བླ་མ་ཡི་དམ་ཨ་ནི་རྡོ་རྗེ་ག་ས། རྡོ་རྗེ་འཆང་ཡིན་བསམ་ན་འགྲིག་མ་རེད་པ། རང་ཉིད་སྟོང་པ་ཉིད་བསྒོམས་ནས་ཨ་ནི་སྟོང་ཉིད་རྟོགས་པའི་གཟུང་རྣམ་དེ་ཨ་ནི་སྐད་ཅིག་གཉིས་པ་ལ་ཨ་ནི་རྡོ་རྗེ་འཆང་ཡབ་ཡུམ་ལ་ཡར་བསྐྱེད་དགོས་རེད། དེ་ཡིན་ཙང་བདག་ཉིད་རྡོ་རྗེ་སེམས་དཔའ་བཅོམ་ལྡན་མ། རྡོར་དྲིལ་གསུང་གི་ལྷན་སྐྱེས་བདེ་བའི་རོས། ད་དེའི་གཞུག་གུ་སྦྱིན་པའི་ཉམས་ལེན། གནས་ལུས་ལོངས་སྤྱོད་དུས་གསུམ་དགེ་ཚོགས་རྣམས། མ་རྣམས་དོན་དུ་ཕངས་མེད་བཏང་བར་བྱ། ད་དེའི་གཞུག་གུ་དེ་ལ་བསྔོ་བགྲང་། ད་ཡང་འདི་ཤེས་པ་བྱེད་དགོས་རེད་ད། དུས་འཁོར་དབང་ཆེན་ཞུས་དབང་མང་པོ་ཞུ་མཁན་ཚོ་གིས་བསྔོ་བགྲང་ཟེར་མཁན་དེ། བསྔོ་བགྲང་ཟེར་དེ་ག་རེ་རེད་ཟེར་ན། ང་ཚོ་དབང་ཞུ་དུས་དམ་ཚིག་དང་སྡོམ་པ་ཁས་ལེན་མང་པོ་བྱེད་ཀྱི་ཡོད་རེད། དམ་ཚིག་དང་སྡོམ་པ་ཁས་ལེན་བྱེད་ཀྱི་ཡོད་པ་ཡིན་ཙང་། ཉི་མ་རེ་རེའི་ནང་ལ་བསྔོ་བགྲང་བྱུང་ན་ཐེངས་མ་དྲུག་བྱེད་དགོས། ད་བསྔོ་བགྲང་བྱེད་ཡ་དེ་དྲུག་བྱེད་དགོས་པ་ཡིན་ཙང་ཐུན་དྲུག་གི་སྐབས་ལ་བསྔོ་བགྲང་ཉམས་ལེན་བྱེད་ཡ་དེ་བཅུག་བཞག་དུས་ཐུན་དྲུག་ཐེངས་མ་དྲུག་ཉམས་ལེན་བྱེད་དུས་བསྔོ་བགྲང་ཐེངས་མ་དྲུག་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་བསྔོ་བགྲང་གི་ཉམས་ལེན་དེ་ནང་ལ་སླེབས་རེད། ཐུན་དྲུག་ནང་ལ། ད་འོ་ན་བསྔོ་བགྲང་ཟེར་ན་ག་རེ་རེད་ཟེར་ན། བསྔོ་ཟེར་དུས་དགེ་བ་བསགས་པ་དེ་ཨ་ནི་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ལ་བསྔོ་བ་བྱེད་ཡ་དེ། བགྲང་ཟེར་ཡ་དེ་སོ་སོ་གི་སྐྱོན་སྡིག་པ་བསགས་པ་དེ་ལ་ཨ་ནི་སོ་སོ་གི་སྐྱོན་བརྗོད་བྱས་ནས་བགྲང་བར་བྱེད་པ། ད་མདོར་བསྡུས་ན་བསྔོ་བགྲང་ཟེར་ན་ག་རེ་རེད་ལབ་ན། བསྔོ་བགྲང་འདི་ཁ་ནས་མར་སྐྱོར་བ་ཙམ་མ་ཡིན་པ་བྱས། འདི་མ་སྐྱོར་གོང་ལ་སོ་སོ་སོ་བསམ་བཏང་བ་རེད། ངས་ཨ་ནི་བས་དབང་གི་དུས་སུ་དམ་བཅའ་ཁས་ལེན་དེ་འདྲ་དེ་འདྲ་བྱས་ཡོད། འདི་བྱེད་ཀྱི་ཡིན་ཟེར་ངས་ཁས་ལེན་འདི་ཡོད། བྱེད་ཀྱི་མིན་ཟེར་ཡ་གི་ཁས་ལེན་འདི་ཡོད། བླང་བྱའི་ཁས་ལེན་དོར་བྱའི་ཁས་ལེན་འདི་ཡོད། ད་ངེད་ཀྱིས་ད་རང་ཞོགས་ཀས་ནས་ད་ད་ལྟ་བར་དུ་ཁས་ལེན་བྱས་པ་ནང་བཞིན་ཨ་ནི་ཡག་ག་ག་རེ་ག་རེ་བྱས་འདུག་ཁས་ལེན་བྱས་པ་ནང་བཞིན་སྡུག་ག་ག་རེ་ག་རེ་བྱས་འདུག་བསམ་བཏང་། ཡག་ག་ག་རེ་ག་རེ་བྱས་འདུག་བསམ་བཏང་ནས་དགེ་བ་བྱས་པ་འདི་གས་དེ་ཚང་མ་དྲན་གསོ་བཏང་ནས། ཨོ་ངས་དགེ་བ་འདི་འདྲ་འདི་འདྲ་བྱས་ཤག་ཟེར་ནས་རང་གིས་རང་ལ་དགའ་བ་བསྒོམས་ནས་ཨ་ནི་དགེ་བ་བྱས་པ་ཚང་མ་ཨ་ནི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བླ་མེད་རྫོགས་བྱང་ལ་ཡང་བསྔོ། འོ་ད་དེ་བསྔོ་ཟེར་དེ་བྱས། ད་བགྲང་ཟེར་ཡོང་དུས་ད་ཡང་སོ་སོའི་ངོས་ནས་སོ་སོའི་ནོར་འཁྲུལ་ག་རེ་ག་རེ་བྱས་འདུག་བལྟས། ད་ངེད་ཀྱིས་ལུས་ངག་ཡིད་གསུམ་ནས་སྡིག་པ་འདི་བྱས་ཤག་ནོར་འཁྲུལ་འདི་བྱས་ཤག་དམ་ཚིག་དང་འགལ་ཤག་སྡོམ་པ་འདི་དང་འགལ་ཤག་ད་འགལ་བ་དེ་ཧ་གོ་ཡོང་དུས་ཨ་ནི་སོ་སོ་སོ་ལ་ཡང་སྐྱོན་བགྲངས་ནས་ཁྱོད་ཐབས་སྡུག་ཁྱོད་མ་རབས། བླ་མའི་མདུན་ལ་ཡང་དམ་བཅའ་ཁས་ལེན་འདི་འདྲས་བྱས། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱིས་ཟེར་ནས་དེ་འདྲས་བྱས། ད་ད་ལྟ་ཁྱེད་རང་ཞབས་འདྲེན་ལུང་པ་གང་དེ་འདྲས་ཞུས་འདུག་བ། དཔེ་རེད་ཟེར་ནས་རང་གིས་རང་ལ་ཡང་སྐྱོན་བརྗོད་བྱས་ནས་ཨ་ནི་འདི་གཞུག་གུ་ལ་ཡང་བཤགས་པ་བྱས། རེད་སོང་ང་། འོ་ད་དེ་འདྲ་གི་བྱེད་ཡ་དེ་ལ་བསྔོ་བགྲང་ཉམས་ལེན། འོ་ད་དེ་འདྲས་ཀྱི་སོ་སོའི་གི་དམ་བཅའ་བྱེད་རྒྱུ་དེ་ཚོ་ལ་བསྔོ་བགྲང་བྱེད་ཡ་གི་ཆེད་དུ་ཨ་ནི་སོ་སོ་གི་སྔ་མ་ཁས་ལེན་བྱས་པ་དེ་ཚོ་ཚང་མ་ཚིག་མ་འདི་ནང་ལ་ཡ་བཏོན་ནས་སྡོམ་བརྒྱབ་ནས་བཏོན་ནས་ཚིག་ནང་བཞིན་བསམ་བཏང་གསུངས་རོགས་ཏེ། སོ་ཐར་བྱང་སེམས་གསང་སྔགས་རྣམ་གསུམ་གྱི། བཅས་མཚམས་སྲོག་གི་ཕྱིར་ཡང་འདོར་མི་བྱ། ཟེར་ནས་འོ་དེ་རེད་ད། སོ་ཐར་གྱི་སྐབས་ནས་གསུངས་པའི་ཨ་ནི་སྡོམ་པ་ཁས་ལེན་ག་རེ་འདུག་དཔེར་ན་ཁྱེད་རང་ཚོའི་ངོས་ནས་བླ་མའི་མདུན་ལ་སྡིག་པ་སྤང་གི་ཡིན་དགེ་བ་སྒྲུབ་ཀྱི་ཡིན་ཟེར་ཡ་གི་ཁས་ལེན། ལྷག་པར་དུ་ཡང་ཁྱིམ་པ་མི་ནག་ཚོ་ཡིན་ན་དགེ་བསྙེན་གྱི་སྡོམ་པ་ལེན་པའི་ཁས་ལེན། རབ་བྱུང་དེ་ཚོ་ཡིན་ན་རབ་བྱུང་གི་སྡོམ་པ། ཨ་ནི་འདི་སྒང་ལ་དེ་ཚོ་གྲས་དེ་ཚང་མ་སོ་ཐར་གྱི་སྡོམ་པ་རེད། བྱང་སེམས་ཟེར་ཡ་དེ་དབང་ཞུས་པའི་སྐབས་ལ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་གྱི་ཡོད་རེད་བ། འོ་དེ་རེད། གསང་སྔགས་ཟེར་ཡ་དེ་དབང་ཞུས་པའི་སྐབས་ལ་གསང་སྔགས་ཀྱི་སྡོམ་པ་དམ་ཚིག་སྡོམ་པ་ཁས་ལེན་བྱེད་དགོས་རེད། འོ་དེ་རེད། འོ་ད་དེ་འདྲས་གསུམ་པོ་དེ། སོ་ཐར་གྱི་སྡོམ་པ་བྱང་ཆུབ་སེམས་དཔའི་སྡོམ་པ་སྔགས་ཀྱི་སྡོམ་པ་སོ་སོས་ག་རེ་ཁས་ལེན་ཡོད་པ་དེ་དང་འགལ་འདུག་མི་འདུག་བྱས་ནས་ཞིབ་འཇུག་མ་བྱས་ནས་བསྔོ་བགྲང་བྱ་དགོས། སོ་ཐར་བྱང་སེམས་གསང་སྔགས་རྣམ་གསུམ་གྱི། བཅས་མཚམས་སྲོག་གི་ཕྱིར་ཡང་འདོར་མི་བྱ། ཐེག་གསུམ་རྒྱུད་སྡེ་བཞི་བསྡུས་ལུང་སྟོན་ཅིང་། ལེགས་གསུང་ཐབས་ཀྱིས་འགྲོ་བ་ཡོངས་སུ་སྒྲོལ་ཅེས། ད་ཐུན་དྲུག་བསྡུས་པ་འདི་གི་བསྔོ་བ་སྨོན་ལམ་སླེབས་པ་རེད། ད་བསྔོ་བ་སྨོན་ལམ་འདི་འདི་འདུག་བ། སྨོན་ཤིས་ཟེར་འདི་ཤེས་པ་བྱེད། སྨོན་ཟེར་དེ་སྨོན་ལམ། ཤིས་ཟེར་དེ་བཀྲ་ཤིས། སྨོན་ལམ་དང་བཀྲ་ཤིས་ཀྱི་ཚིག་དགེ་འདི་ཡིས་དུས་གསུམ་བདེ་གཤེགས་སྲས་བཅས་ཀྱི། མཛད་སྨོན་སྒྲུབ་དང་དམ་ཆོས་འཛིན་ཕྱིར་བསྔོ། བསྔོ་ཞེས་པའི་ཚིག་འདི་གིས་སྨོན་ལམ་འདི་སླེབས་ཡོང་གི་རེད། མཆོག་གསུམ་བྱིན་རླབས་རྟེན་འབྲེལ་མི་བསླུའི་མཐུས། ལེགས་སྨོན་འགྲུབ་ནས་སངས་རྒྱས་མྱུར་ཐོབ་ཤོག་ཟེར་དུས་སྨོན་ལམ་དང་མཉམ་དུ་ཨ་ནི་སྨོན་ལམ་གྱི་དོན་ཐམས་ཅད་ཨ་ནི་བཀྲ་ཤིས་པའི་སྒོ་ནས་འགྲུབ་ཡག་གི་ཤིས་ཚིག་ཡང་སླེབས་ཡོད་རེད། འོ་འདུག་སེ་བྱས་ནས་སྨོན་ཤིས་ཟེར་དེ་དེ་བྱས་ཅེས་སོ། ད་ཐུན་དྲུག་བསྡུས་པ་དེ་དཔེ་ཉུང་ཉུང་འདུག་བ། ཉམས་ལེན་གྱི་གནད་འགག་ནི་ཚང་མ་འདི་ནང་ཚང་འདུག་བ། བྱས་ཙང་ཀ་དངོས་གནས་འགྲོ་སྟངས་བྱས་ཡིན་ན་རྒྱ་གར་མཁས་པས་འགྲོ་སྟངས་བྱས་པ་ཡིན་ན། ཁ་ནས་སྐྱོར་ཡག་དེ་ཉུང་ཙམ་བྱས། བསམ་བློ་གཏོང་ཡག་དང་སྒོམ་རྒྱག་ཡག་དེ་མང་ཙམ་བྱས་ན་ཡག་པོ་ཡོད་རེད། རེད་སོང་ང་། ང་ཚོ་བོད་ནང་ལ་ཡང་དུས་ཕྱིས་སུ་སྐྱོར་ཡག་དེ་མང་ཐག་ཆོད་བཟོས་ནས་ཐུག་ཐག་ཆོད་ཁོ་རང་པའི་ཁ་འདོན་དེ་བཟོས་སྒོམ་ཡག་དེ་བཅད་མི་འདུག་ངས་དེ་ཆོབ་ཅིག་ལངས་ག་ང་ཚོ་བོད་པ་ཚོ་འགའ་ཤས་ཀྱིས་དེ་ནི་བོད་ཁོ་རང་དེ་དེ་དབང་ཡོད་རེད། དེ་དེ་དབང་ཡོད་རེད་ལབ་ཚད་ཚང་མ་ལ་ཕྱིན། དེ་ནི་བླ་མས་ཀྱི་ཁས་ལེན་མང་ཐག་ཆོད་ཅིག་སྤྲད། དེ་ནི་སོ་སོས་ཁས་ལེན་བྱས། དེ་ནི་ཁ་འདོན་དཔེ་ཆ་ཟེར་དུས་ཙམ་པ་འདི་འདྲའི་ཁོ་རང་ཡོད་རེད་ད། རེད་བ། དེང་སང་ད་དུང་དེབ་བཟོས་ནས་འདི་ག་ཟེར་འདུག་བ། སྔ་མ་བས་དཔེ་ཐུང་བྱས་ནས་འདི་ག་ཟེར་རེད། བྱས་ཙང་ཨ་ནི་ལྷོ་ཕྱོགས་གནམ་གཤིས་ཚ་བ་ཆགས་པོ་རེད་བ། ད་བྱས་ཙང་བོད་པ་ཚོ་གིས་ད་ཁ་འདོན་བྱེད་དགོས་རེད་ད། ད་ཉིན་གུང་ཕྱི་ལོགས་ལ་ཐོན་དཔེ་ཆ་འདི་གའི་མདུན་ལ་བཞག་ཁ་འདོན་བྱེད་ཀྱི་ཡོད་སྐད་ཆ་རེད་ད། ད་དེ་ནས་མ་བ་བྱས་གང་འཚམ་གཞུག་གུ་དེ་ལ་ཡང་གནམ་གཤིས་དྲོ་པོ་བྱས། དེ་ནས་ཅིག་རྔུལ་ནག་ཡང་བརྒྱབ། དེ་ནས་པ་རུ་ཐང་ཆད་ཡོང་དུས་གཉིད་ཁུག་གི་འདུག་བ། ཨ་ནི་གང་འཚམ་ཞིག་མ་འདུག་ཀྲིག་ཡ་ལ། ཨ་ནི་མང་ཅིག་དཔེ་ཆ་ལྟ་ཡོང་དུས་ཐང་གི་མཚམས་དེ་ཡོད་མ་རེད་ད། དེ་ནས་སྤུ་གུ་སྐད་བཏང་ཞིག་ཨོ་ཡི་ངས་དཔེ་ཆ་ག་པར་ཁྱེར་ཡིན་ཟེར། ཨ་ནི་སྤུ་གུ་མི་པཱ་ལགས་པཱ་ལགས་ཁྱོད་རང་དཔེ་ཆ་དཔྲལ་ཀོ་ལ་སྦྱར་བཞག་ལ། ཁོང་རྔུལ་ནག་བརྒྱབ་རུང་མ་དེ་ཡ་ཡོད་དུས་དེ་སྦྱར་བསྡད་ཡོད་རེད། འོ་དེ་འདྲ་བྱུང་ཡོད་རེད། བྱས་ཙང་ཞིབ་པོ་ཅིག་སྐྱོར་ཡ་མང་པོ་མང་པོ་སྐྱོར། ཨ་ནི་སེམས་ལ་འགྱུར་བ་གང་ཡང་འགྲོ་གི་མི་འདུག་བ། ཨ་ནི་དེ་འདྲས་ཡིན་པ་ཡིན་ཙང་། ཉོན་མོངས་མ་ཟད་སེན་མོ་ཟད་ཟེར་ཟེར་ད། སྒོམ་འདི་རྒྱུན་ནས་མ་བརྒྱབ་དུས་ཨ་ནི་སེམས་འགྱུར་བ་མ་འགྲོ། ད་ཡང་སྔགས་དེ་ནི་བསགས་ཡིན་ཙང་བསགས་བསགས་ངེད་ཀྱི་སེན་མོ་ཁོ་རང་རྫོགས་བསྡད་ཡོད་རེད་ད། རེད་བ། ད་ཁ་འདོན་བྱེད་མཁན་ཚོ་དཔེ་ཁོ་རང་ཁ་འདོན་བྱེད་བྱེད་ཀྱི་དཔེ་ཆ་ཁོ་རང་རྫོགས་བསྡད་ཡོད་ད་རྒྱུན་ནས། འོ་ད་དེ་རེད། ཐུགས་རྗེ་གཟིགས། ཁྱེད་རང་ཚོ་ཏོག་ཙམ་སྒོམ་སྐྱོན་དགོས་རེད་ད། རེད་བ། ད་ཡིན་ན་ཡང་ཐོས་བསམ་ཡག་པོ་མ་བྱས་ན་སྒོམ་རྒྱག་ཡ་དེ་ཡག་པོ་ཡོང་གི་མི་འདུག་བ། ཐོས་བསམ་སྔོན་དུ་འགྲོ་ནས་དེ་ནས་སྒོམ་ཡག་པོ་རྒྱག་ན་རྒྱབ་ཡ་ཞེ་པོ་ཞིག་འདུག་བ། དུས་ཚོད་མ་འདང་བའི་དཀའ་ངལ་རེད་འདུག་བ། འོ་ད་དེ་འདྲ་ཡིན་དུས་མཆོག་གསུམ་བྱིན་རླབས་རྟེན་འབྲེལ་མི་བསླུའི་མཐུས། ལེགས་སྨོན་འགྲུབ་ནས་སངས་རྒྱས་མྱུར་ཐོབ་ཤོག་ཡ་ད་འདི་ཡན་ཆད་ཀྱི་ཐུན་དྲུག་བླ་མའི་རྣལ་འབྱོར་ཚར་བྱས། ད་ང་རང་ཚོ་བོད་པ་ཚོ་དང་འབྲེལ་ནས་ བླ་མ་དང་སྤྱན་རས་གཟིགས་དབྱེར་མེད་དུ་སྒོམ་ཡ་མ་ཎི་བསགས་ཡ་དེ་ཚོ་གལ་ཆེན་པོ་བརྩི་གི་ཡོད་ཙང་འདིའི་སྐོར་དེ་དེ་འདུག་སེ་བཀོད་བཞག་ཡོད། ད་འདི་ངས་ཀློག་མི་དགོས་པ་བྱས་རེད་བ། ད་དཔེ་མཚོན་རེད་བ། སྔོན་འགྲོ་དངོས་གཞི་མཇུག་གསུམ། ད་ལྟ་ང་ཚོ་ས་བཅད་བཞི་པ་ཐུན་གྱི་རྣལ་འབྱོར་བྱས། ད་མ་རེད། ས་བཅད་གསུམ་པ་ཐུན་གྱི་རྣལ་འབྱོར་བྱས། ཐུན་གྱི་རྣལ་འབྱོར་གྱི་སྐབས་ལ་ཨ་ནི་སྔོན་འགྲོ་དངོས་གཞི་མཇུག་གསུམ་བྱས། དངོས་གཞི་སྐབས་ལ་ཉམས་ལེན་ག་རེ་བྱེད་དགོས་རེད་ཟེར་དུས་གོ་རིམ་དེ་ལ་དང་པོ་བླ་མའི་ག་རེ་ཟ་ངག་བྱིན་རླབས་བརྒྱབ། དེ་ནས་བླ་མའི་རྣལ་འབྱོར་སྐྱོར་ཟེར་ཏེ་འགྲིག་སོང་། ད་དེ་ནས་འདི་གཞུག་གུ་དེ་ལ་གཞུག་གུ་དེ་གཟིགས་ཨ། ཨ་ལས་འདི་ཡིན་པ་འདྲ་འདུག་བཞི་པ་ཡིན་པ་འདྲ། ས་བཅད་བཞི་པ། མ་རེད་མ་རེད། གཉིས་པ་དེ་བྱས། ད་དེ་ནས་ཁྱེད་རང་ཚོ་ཤོག་གུ་28ལ་ཅིག་གཟིགས་དང་། ཤོག་གུ་28། ཐིག་ཕྲེང་གཉིས་པ་དེ། དེ་ནས་ལྔ་པ་ལ་རེད་དེ། ད་འདི་སྒང་དེ་ཚོ་ཚང་མ་བརྩིས་ནས་རེད་བ། ད་ཁྱེད་རང་ཚོ་གི་དེ་གཟིགས་ཨ། ང་ཚོ་དེ། ནང་པ་ཞིག་གི་ངོས་ནས་སྒོམ་རྒྱག་ཡག་གི་རིགས་གཙོ་བོ་ག་རེ་ག་རེ་རེད་ལབ་ན། ད་གིན་ངས་ཞུས་པ་ནང་བཞིན་ཐེག་ཆེན་པ་དང་སྔགས་དང་འབྲེལ་ན་བླ་མའི་རྣལ་འབྱོར་དེ་གཅིག་བྱས། ད་གཉིས་པ་དེ་ལམ་རིམ་སྒོམ་ཡ་དེ་རེད། ལམ་རིམ། ལམ་རིམ་ཟེར་དུས་མདོ་ཕྱོགས་ཀྱི་ལམ། སྔགས་ཕྱོགས་ཀྱི་ལམ་དེ་གས་དེ་མར་སྒོམ་ཡ་རེད། ད་སྔགས་ད་མཐོ་པོ་རེད་བ། ད་ཡིན་ནའི་ང་ཚོ་ད་ལྟ་དེ་རྡོག་རྡོག་ཅིག་སྡོམ་གྱི་ཚུལ་དུ་ལབ་ན། ད་ང་རང་ཚོ་གྲྭ་པ་ཨ་ནེ་ལ་སོགས་པ་ཆོས་པ་དཔེ་དུས་ཚོད་ཡོད་མཁན་ཅིག་ཡིན་ན། ཕང་འདྲེ་ནས་སྒོམ་ཡ་ཡོད་རེད། བཤེས་གཉེན་བསྟེན་ཚུལ་ནས་བཟུང་སྟེ་བཤེས་གཉེན་བསྟེན་ཚུལ་ཟེར་ཡ་འདྲ་པོ། ད་དེའི་གཞུག་གུ་དེ་ལ་དལ་འབྱོར་འཆི་བ་མི་རྟག་པ། ཨ་ནི་ངན་སོང་གི་སྡུག་བསྔལ། ཨ་ནི་སྐྱབས་འགྲོ་ལས་འབྲས། ཨ་ནི་འཁོར་བའི་ཉེས་དམིགས། ཐར་པའི་ཕན་ཡོན། དེ་ནས་སྐྱེས་བུ་ཆེན་པོའི་ལམ་ལ་ཡར་འཛུལ་ཡོང་དུས་བྱང་ཆུབ་ཀྱི་སེམས། ཕ་རོལ་ཏུ་ཕྱིན་པ་དྲུག་བསྡུ་བའི་དངོས་པོ་བཞི། དེ་ནས་མར་བྱས་ན་ནི་སྔགས་ཀྱི་དེ་ནས་དཔེ་ཅིག་བསྐྱེད་རིམ་རྫོགས་རིམ། བསྐྱེད་རིམ་ལ་ཡང་ཆ་ད་མང་པོ། དེ་ནས་རྫོགས་རིམ་མང་པོ་འདུག་ཟེར་ནས་ཞེ་པོ་ཅིག་ཡོད་རེད། ད་སྒོམ་ཡ། གཙོ་བོ་ད་དེ་རེད། ད་ཡིན་ན་ཡང་མི་མང་གཅིག་གི་ངོས་ནས་སྐད་ཆ་བཤད་ཡ་ཡིན་ན་དེ་ཚོ་ཚང་མ་ཨེ་འདྲ་འགྲོ་ཡ་ཁག་པོ་རེད། ད་ག་རེ་གལ་ཆེན་པོ་རེད་ལབ་ན། སྒོམ་རྒྱག་ཡ་གི་གནད་འགག་རྡོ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 ག་བྱས་ནས་འགྲོ་ཡ་དེ་གལ་ཆེན་པོ་རེད། དེ་འདྲ་ཡིན་པ་ཡིན་ཙང་མི་མང་གི་ངོས་ནས་དོ་སྣང་སྤྲད་དགོས་ས་གཅིག་དེ་དང་པོ་སྐྱབས་འགྲོ་རེད། ནང་པ་ཡིན་པའི་ཆ་ནས་སྐྱབས་འགྲོ་སྒོམ་སྟངས་དེ་ཡག་པོ་ཤེས་པ་བྱས། སྐྱབས་འགྲོ་སྒོམ་སྟངས་དེ་གནད་དུ་སྨིན་པ་བྱས་ན་བདེན་བཞི་རེད། བདེན་པ་བཞི་ཡག་པོ་ཐོས་བསམ་བྱས་ནས་བདེན་པ་བཞིའི་སྒང་ནས་སྐྱབས་འགྲོ་སྒོམ་ན་ད་སྤུས་དག་ཤོས་དེ་དེ་རེད། གཅིག་བྱས། རྡོག་རྡོག་ཞུ་གི་ཡོད་ད། སྒོམ་ག་རེ་རྒྱག་དགོས་རེད་ལབ་ན། བླ་མའི་རྣལ་འབྱོར་གྱི་རྗེས་དེ་ལ་སྐྱབས་འགྲོ་དེ་བྱས། ད་དོན་ཚན་གཉིས་པ་དེ། གཉིས་པ་ག་རེ་སྒོམ་དགོས་རེད་ལབ་ན་ངེས་འབྱུང་ཟེར་མཁན་དེ་སྒོམ་དགོས་རེད། ངེས་འབྱུང་ཟེར་ཡ་དེ་ཡང་བདེན་བཞིའི་སྒང་ནས་སྒོམ་པ་ཡིན་ན་སྒོམ་ལས་སླ་པོ་རེད། བདེན་པ་བཞི་གི་ནང་ལ་གསུངས་བཞག་པའི་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་དེ་ལ་ཐོས་བསམ་ཡག་པོ་བྱས་ནས་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་དེ་སོ་སོའི་སྒང་ལ་ཡང་བསམ་བློ་བཏང་ནས་རང་གི་སྟེང་དུ་ང་ལ་སྡུག་བསྔལ་འདི་འདུག་སྡུག་བསྔལ་གསུམ། སྡུག་བསྔལ་དྲུག་སྡུག་བསྔལ་བརྒྱད། ད་འདི་ག་ནས་བྱུང་ཡིན་ན་ཟེར་ནས་ནི་ཉོན་མོངས་པའི་ཀུན་འབྱུང་། ལས་ཀྱི་ཀུན་འབྱུང་དེ་ཚོ་བསམ་བློ་བཏང་ནས་རང་གི་སྟེང་དུ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ག་ཚོད་སྒོམ་ཡག་པོ་བརྒྱབ་ན་ངེས་འབྱུང་ཟེར་མཁན་དེ་སྒོམ་པ་རེད། རེད་སོང་ཨ། འཁོར་བ་ལ་སྐྱོ་བ་སྐྱེ་གི་རེད། དེ་ནས་ཐར་པ་དོན་གཉེར་གྱི་བློ་སྐྱེ་གི་རེད། འོ་ད་འདི་ཡིན་དུས་ཨ་ནི། དོན་དག་མདོར་བསྡུས་ན་བདེན་བཞི་དང་འབྲེལ་བའི་ཐོག་ནས་རང་གི་སྟེང་དུ་ཨ་ནི་སྡུག་བསྔལ་དང་ཀུན་འབྱུང་བདེན་པ་གཉིས་བསམ་བློ་བཏང་ནས་འཁོར་བའི་ཉེས་དམིགས། དེ་ནས་འགོག་བདེན་དང་ལམ་བདེན་བསམ་བློ་བཏང་ནས་ངས་ཐར་པ་ཐོབ་པ་བྱེད་ཀྱི་ཡིན་བྱས། ཐར་པ་ཐོབ་པ་ལ་ག་རེ་བྱེད་དགོས་རེད། ལམ་སྒོམ་དགོས་རེད་བྱས། ལམ་ག་རེ་སྒོམ་དགོས་རེད། མདོར་བསྡུས་པ་བསླབ་པ་གསུམ་ཉམས་ལེན་བྱེད་བྱས། ཅུང་ཟད་ཕར་རྒྱས་རུ་བཏང་ན་འཕགས་ལམ་ཡན་ལག་བརྒྱད། མི་མང་ཚོ་གིས་འདི་ཤེས་པ་ཡིན་ན་ཕན་ཐོགས་ཡོད་རེད། འཕགས་ལམ་ཡན་ལག་བརྒྱད། འཕགས་ལམ་ཡན་ལག་བརྒྱད་ཟེར་ཞིག་འདུག་བ། འོ་འདི་ནང་ལ་ཡ། མདོར་བསྡུས་ནས་སྐད་ཆ་བཤད་ཡ་ཡིན་ན། ཡང་དག་པའི་ལྟ་བ། ཡང་དག་པའི་རྟོག་པ། ཡང་དག་པའི་ངག་ཡང་དག་པའི་ལས་ཀྱི་མཐའ། ཡང་དག་པའི་ཚོར་བ། ཡང་དག་པའི་ཏིང་ངེ་འཛིན། ཡང་དག་པའི་དྲན་པ་ཟེར་ཡོད་རེད། ད་དེ་ལ་སྔོན་ལ་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་དང་འབྲེལ་བསྡད་པ་དེ་ཡང་དག་པའི་ལས་ཀྱི་མཐའ་དང་ཡང་དག་པའི་ངག་ཡང་དག་པའི་ཚོར་བ་དེ་གསུམ་རེད། ཡང་དག་པའི་ལས་ཀྱི་མཐའ་ཟེར་དུས་ལུས་ཀྱི་སྤྱོད་ལམ་དེ་ཆོས་དང་མཐུན་པ་དགེ་བ་དང་མཐུན་པ་བྱེད་ཡ་དེ། ཡང་དག་པའི་ལས་ཀྱི་མཐའ། ཡང་དག་པའི་ངག་འདིའི་ནང་ལ་སྲོག་གཅོད་པ་སྤང་། མ་བྱིན་པ་ལེན་པ་སྤང་། ཨ་ནི་ཅིག་གི་ལོག་གཡེམ་སྤང་བ་དེ་གི་དེ་ཡོད་རེད། ཡང་དག་པའི་ཚོར་བ་ཟེར། ཡང་དག་པའི་ངག་ཟེར་ཡ་ལ་ཨ་ནི་ངག་གི་སྡིག་པ་སྤངས་ནས་ངག་གི་དགེ་བ་སྒྲུབ་པ་དེ་རེད། དེ་ནང་ལ་རྫུན་ཕྲ་མ་ཚིག་རྩུབ་ལ་སོགས་པ་སྤངས་ནས་ཨ་ནི་ངག་རྣམ་པར་དག་པའི་ཐོག་ནས་རང་དང་གཞན་ལ་ཕན་པ་སྒྲུབ་ཡ་དེ་བྱས། ཡང་དག་པའི་ཚོར་བ་ཟེར་དེའི་ནང་ལ་ཨ་ནི་སོ་སོའི་ངོས་ནས་མི་ཚེ་ནང་ལ་རྐུ་མ་ཇག་པ་ལ་སོགས་པ་སྡིག་པ་དང་འབྲེལ་ནས་ཨ་ནི་ཟ་ཡག་བཏུང་ཡག་གི་དཔལ་འབྱོར་ལོངས་སྤྱོད་འཚོལ་སྒྲུབ་མ་བྱས་པ། རང་གི་ཨ་ནི་བའི་ཅིག་ག་ཚོད་རེད། བསམ་པ་རྣམ་དག་དྲང་པོ་དྲང་བཞག་གི་ཐོག་ནས་ལས་ཀ་བྱས། ཚོང་ལས་བྱས། ཤེས་ཡོན་བེད་སྤྱོད་བཏང་པའི་ཐོག་ནས་སོ་སོ་གི་ཐོག་ནས་ཅིག་གི་གླ་དེ་ཚོ་ལེན། དེ་འདྲའི་གི་ཐོག་ནས་འཚོ་བ་རྣམ་པར་དག་པ་ཅིག་སྐྱེལ་སོང་ན་ཡང་དག་པའི་འཚོ་བ་རེད། ད་འདི་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པའི་ཁོངས་གཏོགས། ད་བསླབ་པ་ཅིག་གི་ཏིང་ངེ་འཛིན་གྱི་བསླབ་པའི་ཁོངས་གཏོགས་ནང་ལ་ཡང་དག་པའི་དྲན་པ་དང་ཡང་དག་པའི་ཏིང་ངེ་འཛིན་གཉིས་དེ་རེད། དྲན་པ་ཡང་དག་ཏིང་ངེ་འཛིན་ཡང་དག་ད་བསླབ་པ་ཤེས་རབ་ཀྱི་བསླབ་པ་དེ་གི་ཁོངས་གཏོགས་ལ་ཡང་དག་པའི་ལྟ་བ་དང་ཡང་དག་པའི་རྟོག་པ། ཨ་ནི་གཉིས་རེད། ད་དེ་ཚོ་ཚང་མ་ལ་དགོས་ཡ་དེ་ཡང་དག་པའི་རྩོལ་བ་ལབ་ནས་བརྩོན་འགྲུས་དེ་རེད། བརྩོན་འགྲུས། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་འཕགས་ལམ་ཡན་ལག་བརྒྱད་ལ་སློབ་སྦྱོང་བྱས་ནས་དེའི་ཉམས་ལེན་བྱེད་ཀྱི་བྱེད་ཀྱི་འགྲོ་ན། ད་གིན་འགོག་བདེན་དང་ལམ་བདེན་ཟེར་གྱི་ལམ་བདེན་ཐོབ་ཀྱི་རེད། དེ་ནི་འགོག་བདེན་ཐོབ་འགྲོ་གི་རེད་བ། ད་འདུག་སེ་བྱས་ནས་འགྲོ་སྟངས་གཅིག་བྱས། དེ་གཅིག་ཤེས་པ་བྱས། དེ་འགྲིག་སོང་ང་། ཡ་ད་སྒོམ་རྒྱག་ཡ་ནང་ལ་ག་རེ་ཟེར། དང་པོ་བླ་མའི་རྣལ་འབྱོར་དེ། གཉིས་པ་དེ་ལ་སྐྱབས་འགྲོ། གསུམ་པ་དེ་ལ་ངེས་འབྱུང་། ད་དེ་ནས་རྡོག་རྡོག་བཞི་པ། བཞི་པ་དེ་ལ་ག་རེ། བྱང་ཆུབ་སེམས་སྒོམ། རེད་བ། ད་དེའི་ཐོག་ལ་སྤྱོད་འཇུག་ལ་དོ་སྣང་སྤྲད། སྤྱོད་འཇུག་གཞི་བཞག་བཅས་ཀྱི་ཐོག་ནས་བྱུང་ན་སྤྱོད་འཇུག་ཚང་མ། གལ་ཏེ་སྤྱོད་འཇུག་ཚང་མ་མེད་ན་ཡང་སྤྱོད་འཇུག་ལེའུ་དང་པོ་བྱང་ཆུབ་སེམས་ཀྱི་ཕན་ཡོན་དེ། ཨ་ནི་སྤྱོད་འཇུག་ལེའུ་ག་ཚོད་རེད། བརྒྱད་པ། ཨ་ནི་བྱང་ཆུབ་ཀྱི་སེམས་སྒོམ་སྟངས་དེ། སྒོམ་པའི་སྐབས་ལ་བར་ཆད་ཟློག་ཡ་གཙོ་བོ་འདྲ་བོ་དེ། ཨ་ནི་ཁོང་ཁྲོ་འདི་བར་ཆད་གཙོ་བོ་ཡིན་ཙང་དེ་ཁ་གཏད་བཅག་ཡ་བཟོད་པའི་ལེའུ། འོ་ད་ལེའུ་གསུམ་སྤྱོད་འཇུག་གི་ནང་ནས་སྤྱོད་འཇུག་ལེའུ་དང་པོ། ལེའུ་བརྒྱད་པ། ཨ་ནི་བཟོད་པའི་ལེའུ། དེ་གསུམ་པོ་དེ། བརྩོན་འགྲུས་སྐྱེད་མ་ཐུབ་པ་དཀའ་ངལ་འཕྲད་ན་བརྩོན་འགྲུས་ལེའུ་སྣོན་པ་རྒྱབ། བཞི། ལེའུ་བཞི་དེ་ཉམས་ལེན་ཡག་པོ་བྱས་ན་བྱང་ཆུབ་སེམས་དཔེ་ཡག་པོ་རེད་འོ་རེད། འདི་བྱས། ད་དེ་ནས་ཉམས་ལེན་བྱེད་ཡ་ད་གིན་བར་དུ་བཞི་ཕྱིན་སོང་ཨ། ད་ལྔ་པ་ག་རེ། སྟོང་ཉིད་རེད། ད་སྟོང་ཉིད། ད་སྟོང་ཉིད་ཀྱི་སྐོར་ལ་ངས་མི་མང་ལ་ཞུ་གི་ཡོད་ད། སྟོང་ཉིད་སྐོར་ལ་མི་མང་ཚོ་ལ་དངོས་གནས་བྱས་ན། ངས་ད་ག་སེ་འབོར་ཤོག་བྱས་པ་དེ་འདྲ་མེད་ད། ང་རང་གིས་མི་མང་ལ་ནང་ཆོས་ངོ་སྤྲོད་བྱས་པའི་ཉམས་མྱོང་གི་ཐོག་ནས། མི་མང་འདི་སྟོང་ཉིད་ཀྱི་ལམ་ཁ་ལ་ག་འདྲས་སེ་ཁྲིད་དགོས་ཡོད་ན་ཟེར་ནས། ཐེངས་མང་པོ་བསམ་བློ་བཏང་ནས་ཉམས་མྱོང་ཐོག་ནས་ཨ་ནི་ངས་སྟོང་ཉིད་འགྲེལ་བཤད་རྒྱག་པ་རེད། ད་དེ་ལ་སྟོང་ཉིད་དང་པོ་ཉིད་ལ། སྟོང་ཉིད་ཤིན་ཏུ་བསྡུས་པར་བཤད་པ་ཟེར་དེ་སློབ་སྦྱོང་བྱས། དེ་ཡུ་ཊུབ་ནང་ལ་ཡོད་རེད། དགེ་བཤེས་བློ་བཟང་ཟླ་བ་ལགས་ཊི་ཆིང་ཟེར་ནས་བྲིས་ན་ཡུ་ཊུབ་ནང་ལ་ཐོན་གྱི་རེད་བ། ཨ་ནི་འདི་ནང་ལ་སྟོང་ཉིད་ཤིན་ཏུ་བསྡུས་པར་བཤད་པ་ཟེར་དང་པོ་སློབ་སྦྱོང་བྱས། དེ་གི་ཡིག་ཆ་བཀྲམ་ཡོད་རེད། འགྲེལ་བཤད་ཡོད་རེད། ཤོག་གུ་གཉིས་གསུམ་མ་གཏོགས་ཡོད་མ་རེད། ད་འདི་དངོས་གནས་དྲང་གནས་སློབ་སྦྱོང་བྱས་ནས་ཨོ་སུ་བྱུང་ན་སྟོང་ཉིད་དང་གི་འདི་ཤིན་ཏུ་བསྡུས་པར་བཤད་པ་རེད་བ། ད་འདི་གི་རིམ་པ་མཐོ་བ་དེ་སྟོང་ཉིད་ཅུང་ཟད་བསྡུས་པར་བཤད་པ་ཟེར་གྱི་ཡོད་རེད། དེ་ཡང་ཡུ་ཊུབ་ནང་ལ་ཡོད་རེད། སྟོང་ཉིད་ཅུང་ཟད་བསྡུས་པར་བཤད་པ་འདི་ཕྱིན། ད་འདི་ཡང་སློབ་སྦྱོང་བྱས་ནས་ཨའུ་ཙི་ཡག་པོ་ཆགས་གདེང་ཁྱད་པར་བྱུང་ན་དེ་ལས་རིམ་པ་མཐོ་བ། སྟོང་ཉིད་འབྲིང་བར་བཤད་པ། འོ་དེ་སློབ་སྦྱོང་བྱས། དེ་ཡང་ཡུ་ཊུབ་ནང་ཡོད་རེད། ཡིག་ཆ་དང་བཅས་པ་ཡོད་རེད། སྟོང་ཉིད་འབྲིང་བར་བཤད་པ་དེ་སློབ་སྦྱོང་བྱས། ད་དེ་གསུམ་དེ་སློབ་སྦྱོང་བྱས་ཚར་ན་ད་སྟོང་ཉིད་ཟེར་མཁན་དེ་གང་ལ་གང་འཚམ་མི་མང་གིས་ར་འཕྲོད་འགྲོ་གི་རེད་ད། རེད་སོང་ཨ། ད་ད་དུང་འདི་སྒང་ལ་ཡང་དུས་ཚོད་ཡོད། ཨ་ནི་རྒྱས་པོ་བྱས་ནས་སྦྱང་གི་ཡིན་ཟེར་ནས་ལབ་ན། ཨ་ནི་གཞི་ནས་ད་ངས་ད་ལྟ་སྟོང་ཉིད་རྒྱས་པར་བཤད་པ་ཁྲིད་དང་ཁྲིད་བཞིན་པ་རེད། དབུ་མ་དགོངས་པ་རབ་གསལ་སྒང་ནས་ཁྲིད་ཀྱི་ཡོད་རེད། འོ་ད་དེ་ཚོ་སྦྱང་ཡ་ཡོད་རེད། དབུ་མ་འཇུག་པ། འཇུག་པ་རང་འགྲེལ་དགོངས་པ་རབ་གསལ་གསུམ་མཉམ་དུ་བྱས་ནས་ཁྲིད་ཀྱི་ཡོད་རེད་པ། འོ་དེ་སྦྱང་ཡ་ཡོད་རེད། རེད་བ། ད་དུང་ཡང་འདི་འདྲས་སྦྱང་ཡ་ལ་དུས་ཚོད་ཀྱི་ཐོག་ནས་ལོ་གཉིས་གསུམ་འགོར་ཡ་དེ་ཡོང་ས་མ་རེད་བསམ་ན། ངས་མི་མང་ལ་ཡ་ཨ་ནི་ནང་པའི་ག་ས་གྲུབ་མཐའ་འབྲིང་ཙམ་བཤད་པ་ཟེར་ཆོག་རེད། འོ་འདི་སློབ་སྦྱོང་བྱས་པ་ཡིན་ན་ཡང་ཡོད་རེད། དེ་མ་ཟད་པའི་ཨ་ནི་གྲུབ་མཐའ་རིན་ཆེན་ཕྲེང་བ་ངས་མི་མང་ལ་ཐེངས་མ་གསུམ་ཁྲིད་ཡོད་རེད། འདི་ཚོའི་ནང་ནས་ད་རིགས་ཁ་ཤས་ཡུ་ཊུབ་ལ་ཡོད་ཀྱི་མ་རེད། ཨོ་ཌི་ཡོ་མ་གཏོགས་དེ་ཡང་སི་ཌི་མ་གཏོགས་ཡོད་མ་རེད་ད། སྟོང་ཉིད་འབྲིང་ག་ས། ནང་པའི་ལྟ་གྲུབ་འབྲིང་ཙམ་བཤད་པ་དེ་ཡུ་ཊུབ་ནང་ཡོད་རེད། ཡིག་ཆ་ཡང་ཕ་གི་ནང་ཡོད་རེད། ཨོ་དེ་ཚོ་སློབ་སྦྱོང་བྱས། ཨོ་འདུག་ཟེར་ནས་བྱས་པ་ཡིན་ན་སྟོང་པ་ཉིད་ཟེར་ཡ་དེ། ཨོ་ངས་འདི་ཅིག་ཞུ་གི་ཡིན། ཁྱེད་ཚོ་ལ་ད་ག་སེམས་ཤུགས་སྤར་བ་མ་རེད་ད། སྤྲེའུ་སྐྱོབ་དཔོན་རིན་པོ་ཆེ་ཞུ་མཁན་སྐད་གྲགས་ཆེན་པོ་ཅིག་གིས་གསུངས་རེད། སྟོང་པ་ཉིད་ཟེར་མཁན་དེ། མི་ཚང་མས་ཀྱི་དཀའ་ལས་ཁག་པོ་འདུག་གཉིད་འདུག་དེ་འདྲ་གསུང་གི་ཡོད་རེད། ཡིན་ན་ཡང་། སྟོང་ཉིད་དང་བྱང་ཆུབ་ཀྱི་སེམས་གཉིས་དེ་ཞིབ་འཇུག་བྱེད་ཡོང་དུས། མི་བསོད་ནམས་དང་ལྡན་པ་དང་བློ་གྲོས་རིག་པ་ཡོད་མཁན་ཅིག་ཡིན་ན། བྱང་ཆུབ་ཀྱི་སེམས་དང་སྟོང་ཉིད་གཉིས་སྦྱངས་པའི་རིམ་པ་ལ་ཤེས་ལོས་ཀྱི་ཐོག་ནས་སྐད་ཆ་བཤད་ན་བྱང་ཆུབ་སེམས་ཤེས་ཁག་ག་ཡོད་རེད། ཡིན་ན་ཡང་། སྟོང་པ་ཉིད་དེ་ཅིག་ཤེས་ཚར་བའི་གཞུག་གུ་དེ་ལ་སྒོམ་རྒྱག་ཡོང་དུས་ལས་སླ་ཡོད་རེད་གསུངས་རེད། བྱང་ཆུབ་ཀྱི་སེམས་དཀའ་ལས་ཁག་ཡོད་རེད་གསུངས་རེད། རིག་པ་བསོད་ནམས་ཡོད་མཁན་ཅིག་དང་རིག་པ་ཡོད་མཁན་ཅིག་ཡིན་ན་སྟོང་པ་ཉིད་ཟེར་མཁན་དེ་སྒོམ་ཡག་དེ་ལས་སླ་ཡོད་རེད། བྱང་ཆུབ་ཀྱི་སེམས་དེ་ཁག་ཡོད་རེད་ལབ་པ་ད། བྱང་ཆུབ་ཀྱི་སེམས་ཟེར་མཁན་དེ་འགྲེལ་བཤད་རྒྱག་དུས་ལས་སླ་པོ་ཞེ་པོ་ཡོད་རེད། ཧ་གོ་གི་རེད། ཡིན་ན་སྒོམ་ཡོང་དུས་དཔེ་ཁག་པོ་ཡོད་རེད། རེད་བ། བྱས་ཙང་སྟོང་ཉིད་ཟེར་མཁན་དེ་དང་པོ་འགྲེལ་བཤད་རྒྱག་དུས་དཀའ་ལས་ཁག་ཏུ་ཁག་པོ་ཡོད་རེད་དེ། རིག་པ་དང་བསོད་ནམས་ཡོད་ན་མགོ་ཅིག་ཚོས་ཚར་ན་སྒོམ་ཡག་དེ་དཀའ་ལས་ཡོད་མ་རེད། ཆོས་ཐམས་ཅད་རྟོག་པས་བཏགས་པ་ཡིན་ཙང་རང་བཞིན་གྱིས་མེད་ཟེར་ཏོག་ཙམ་འགྲོ་འདོད་རོགས། བྱང་ཆུབ་སེམས་ལས་སླ་པོ་མི་འདུག་བ། བདག་གཞན་མཉམ་པ། ཁོ་རང་ལ་ཨ་ལས་ཟླ་བ་མང་པོ་འགོར་གྱི་འདུག་བ། དེ་ནས་རང་གཅེས་འཛིན་གྱི་སྐྱོན་བསམ་པ། གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ། བདག་གཞན་གཅེས་གཏོང་ལེན་སྒོམ། ད་ལྟ་ཨ་ནི་ག་ལམ་གཞུག་གུ་དེ་ལ་ནི་གཞི་ནས་བྱང་ཆུབ་སེམས་དེ་སྐྱེ་གི་འདུག་བ། ང་ཚོར་ད་ལྟ་ལས་སླ་མདོག་ཁ་པོ་ཞོགས་ཀས་སེམས་ཅན་ཐམས་ཅད་བདེ་བ་བདེ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་བསམ་བློ་ཅིག་འཁོར་གྱི་འདུག་བ། དེ་བྱང་ཆུབ་ཀྱི་སེམས་ཚིག་རེད་ད་ཚིག་དོན་ངོ་མ་གཏིང་མ་དེ་མ་རེད། ད་ལྟ་དེ་འདྲས་ཅིག་སེམས་ཅན་ཐམས་ཅད་བདེ་བ་ལྡན་པར་ཤོག་ཟེར་ལབ་ཀྱི་ལ་མགོ་ལ་རྒྱུག་པ་ཅིག་གཞུས་ན་ལམ་སང་ཁོང་ཁྲོ་ལངས་ཀྱི་རེད། དེ་འདྲས་ག་པར་ཡོད་རེད། བྱང་ཆུབ་སེམས་དེ་འདྲས་ཁོང་ཁྲོ་ཟ་ཆོག་ཆོག་དེ་འདྲས་ཡོད་མ་རེད་བ། རེད་བ། བྱས་ཙང་འདི་ཁ་ཡབ་ཡབ་བ་བྲོ་བ་དང་ལྡན་པ་ཅིག་སེམས་ཀྱི་གཏིང་ནས་ཚོར་བ་ཡོད་མཁན་ཅིག་བྱང་ཆུབ་སེམས་སྒོམ་ཟེར་དེ་ལས་སླ་པོ་ཅིག་ཡོད་མ་རེད་ད། རེད་བ། ཡིན་ན་ཡང་བོད་པ་འདི་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ནས་ཐེག་ཆེན་གྱི་རིགས་ཀྱི་ནུས་པ་ཡོད་ཙང་བྱང་ཆུབ་ཀྱི་སེམས་ཀྱི་སྐལ་བ་འདི་བོད་པ་ཚོ་ལ་ཡོད་རེད། ད་འདི་བྱང་ཆུབ་ཀྱི་སེམས་འདི་ཕྱི་རྒྱལ་དང་སྡེ་པ་ཅིག་བཤད་པ་ཁག་པོ་ཞེ་དྲག་རེད་ད། དཀའ་ལས་ཁག་པོ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་བོད་དང་ཧི་མ་ལ་ཡའི་རི་རྒྱུད་དེ་ལ་བྱང་ཆུབ་སེམས་ཀྱི་སྐལ་བ་དེ་ཏན་ཏན་ཡོད་རེད། འོ་ད་དེ་འདྲ་ཅིག་བྱས། འོ་ད་དེ་འགྲིག་སོང་། ཡང་ག་རེ་ཟེར་སོང་། བླ་མའི་རྣལ་འབྱོར། དེ་ནས་སྐྱབས་འགྲོ། ངེས་འབྱུང་། ཨ་ནི་བྱང་ཆུབ་ཀྱི་སེམས། དེ་ནས་སྟོང་ཉིད་ལྟ་བ། དེ་ལྔ་དེ་ང་ཚོ་ནང་པ་སྤྱི་ཡོངས་བྱས། ད་དེ་ནས་སོ་སོས་ཐུབ་ཀྱི་འདུག་ན། དེ་ནས་དབང་ཞུས་པ་ནང་བཞིན་གྱི་བྱེད་ཀྱི་ཡིན་ན། ཨ་ནི་དེ་སྒང་ལ་སྣོན་པའི་བསྐྱེད་རིམ། ཨ་ནི་རྫོགས་རིམ། འདི་བདུན་འདི་རྡོག་རྡོག་བཟོས་ནས་ཉམས་ལེན་བྱེད་ཐུབ་ན་བོད་ཀྱི་སངས་རྒྱས་ཀྱི་ཆོས་ མདོ་སྔགས་ཡོངས་རྫོགས་རྡོག་སྒྲིལ་འགྲོ་ད། མདོ་སྔགས་ཡོངས་རྫོགས་སྒྲིལ་ཡོང་གོ། ཅིག་མཁྱེན་སོང་ཨ། ལྔ་དེ་བར་དུ་མདོ་བྱས། གཉིས་སྣོན་པས་བསྐྱེད་རིམ་རྫོགས་རིམ་སྣོན་པས་བརྒྱབ་ན་བདུན་བྱས་ན་མདོ་སྔགས་ཡོངས་རྫོགས། འོ་ད་རྡོག་རྡོག་འདི་རེད་ད། བོད་པ་གཅིག་གི་ངོས་ནས་མདོ་སྔགས་ཡོངས་རྫོགས་ཀྱི་ཉམས་ལེན་བྱས་ན་རྡོག་རྡོག་བཟོས་ན་ག་རེ་རེད་ཟེར་འདི་བདུན་འདི་རེད་ད། འོ་འདུག་འདི་འགྲིག་སོང་ཡ། དེ་ནས་ལྔ་པ་ལམ་རིམ་དང་བློ་སྦྱོང་སྒོམ་པ་སོགས་བླ་མའི་ཞལ་ལས་ཤེས་པར་བྱ། གསུམ་པ་མཇུག་གི་ཉམས་ལེན་ནི་བསྔོ་བ་སྨོན་ལམ་བཟང་པོ་བྱ་བ་ཡིན་པས་དེ་ཡང་སྔ་དྲོ་མདོར་བསྡུས་དགོང་དྲོ་རྒྱས་པར་བྱ་དགོས། འདིར་མདོར་བསྡུས་པ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་དག་དགེ་བ་འདི་དག་ཐམས་ཅད་རབ་ཏུ་དུས་གསུམ་གཤེགས་པའི་བསྔོ་བ་བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི་ཞེས་སོགས་ལྟར་རོ། ད་འདི་ཡན་ཆད་ས་བཅད་གསུམ་པ་ཚར། ཉིན་རེའི་ཉམས་ལེན་གྱི་ནང་ནས་རྣལ་འབྱོར་གསུམ་ཚར། ད་རྩ་བའི་ས་བཅད་བཞི་པ་བཟའ་བཏུང་གི་རྣལ་འབྱོར། ད་དེ་ཚོ་ལས་སླ་པོ་རེད་འདུག་བ། ཁོ་ངོ་སྤྲོད་མདོར་ཙམ་བྱས་བཞག་ན་ལས་སླ་པོ་རེད། སྔ་དྲོའི་མཆོད་པ་ནི། ཨོཾ་ཨཱཿཧཱུྃ་ཞེས་ལན་གསུམ་བྱིན་གྱིས་བརླབས་བྱིན་རླབས་བྱས་ཏེ། སངས་རྒྱས་ཐམས་ཅད་འདུས་པའི་སྐུ། རྡོ་རྗེ་འཛིན་པའི་ངོ་བོ་ཉིད། དཀོན་མཆོག་གསུམ་གྱི་རྩ་བ་སྟེ། བླ་མ་རྣམས་ལ་མཆོད་པ་འབུལ་ཟེར་ནས། ད་ང་ཚོ་ཐེག་ཆེན་ཉམས་ལེན་བྱེད་མཁན་ཡིན་པའི་ཆ་ནས་བླ་མ་ལ་དང་པོ་ཕུལ། ད་དེ་ནས་གཉིས་པ། བདག་སོགས་འཁོར་བཅས་ཚེ་རབས་ཐམས་ཅད་དུ། དཀོན་མཆོག་གསུམ་དང་ནམ་ཡང་མི་འབྲལ་ཞིང་། དཀོན་མཆོག་གསུམ་པོ་རྒྱུན་དུ་དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག་ནང་པ་ཡིན་པའི་ཆ་ནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། གསུམ་པ། ཞལ་ཟས་རོ་བརྒྱ་ལྡན་པའི་ཡིད་འཕྲོག་པ། ལེགས་སྦྱར་འདི་ནི་རྒྱལ་བ་སྲས་བཅས་ལ། དད་པས་ཕུལ་བ་བདེ་བ། འགྲོ་བ་འདི་དག་གི་འབྱོར་ལྡན་ཏིང་འཛིན་ཟས་ལ་སྤྱོད་པར་ཤོག་ཅེས། གང་ཟ་ཡག་གི་འདི་གས་འདི། ཨ་ནི་རང་གི་དཀོན་མཆོག་ལ་ཡང་ཚོགས་ཀྱི་མཆོད་ཚོགས་ལ་དམིགས་ནས་མཆོད་པ་ཕུལ་ཡ་དེ་འདི་རེད། ཁྱེད་རང་ཚོ་འདི་རྟགས་ཅིག་རྒྱབ། མི་མང་རྣམ་པ་ཚོ། གལ་ཏེ་ཁྱེད་རང་ཚོ་ཚེས་པ་10་དང་25་ལ་ཡང་ཚོགས་ཅིག་ཕུལ་དགོས་བསམ། ཡང་ན་རྒྱུན་དུ་ནས་ཚོགས་ཕུལ་དགོས་བསམ་ན། ཞོགས་ཇ་མཆོད་དུས་ཞལ་ལག་མཆོད་དུས། ཞོགས་ཇ་དང་ཞལ་ལག་ཚང་མ་ཇ་བཏུང་ཡ་ལ་སོགས་པ་ཇུས་ཚང་མ་ཚོགས་ཡིན་བསམ་སྐྱོར་ཡ་དེ་ཞལ་ཟས་རོ་བརྒྱ་ལྡན་པ་ཟེར་ཡ་དེ་སྐྱོར་ན་ཚོགས་ཕུལ་དགོས་པ་རེད་ད། ཚོགས་ཕུལ་བ་དང་གཅིག་པ་གཅིག་རྐྱང་རེད། མཁྱེན་སོང་ང་། ཚེས་པ་10་དང་25་ལ་ཚོགས་ཕུལ་མཁན་འདོད། དེ་བ་སྐུ་ཞབས་འདྲ་པོ་དེ་འདྲ་གདན་འདྲེན་ཞུ་མ་ཐུབ་ན་ག་ཡོད་མ་རེད། སོ་སོ་རང་ཉིད་ཀྱི་ཚོགས་ཉོས། ནང་ལ་ཡར་འཁྱེར། སངས་རྒྱས་ཆོས་ཚོགས་མའི་སྒོ་ནས་སྐྱབས་འགྲོ་སེམས་བསྐྱེད་ཀུན་སློང་བཅོས། ཀུན་སློང་བཅོས་ཚར་བ་དང་ཡར་ལངས་ཚོགས་དེ་ལག་པས་མྱང་། དཀོན་མཆོག་གི་མདུན་ལ་བསྡད། ཞལ་ཟས་རོ་བརྒྱ་དེ་ཐེངས་མ་གསུམ་སྐྱོར། ཨེ་མ་ཧོ་ལབ་འདིར་ཨེ་མ་ཧོ། ཞལ་ཟས་རོ་བརྒྱ་ལྡན་པ་ཟེར་ཐེངས་གསུམ་བཀོད་ནས་དེ་ནས་ཚོགས་ཕུལ་ཡིན་ཟེར་ཕུལ། འདི་གཞུག་གུ་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་སྐྱོར། ཨ་ནི་བྱས་བཞག་ན་སྦྱོར་དངོས་མཇུག་གསུམ་ཚང་བའི་ཐོག་ནས་ཚོགས་ཕུལ་བ་རེད། བྱེད་ཐུབ་རེད་བ་ད་འདི་ད། བྱེད་ཐུབ་ས་མ་རེད་པས། བྱེད་ཐུབ་ས་རེད་བ། ཨོ་བྱས་ཙང་འདི་ཡིན་དུས་དཀའ་ལས་མི་འདུག་བ། བཞི་པ། ཁ་ཟས་སྨན་དང་འདྲ་བར་རིག་པ་ཡིས། འདོད་ཆགས་ཞེ་སྡང་དམན་པ་བསྟེན་བགྱིས་ནས། རྒྱ་ཆེར་སྨྲ་ལ་སྙན་པའི་ཕྱིར་སྨྲ། ཚགས་ཆེར་སྨྲ་ལ་ལུས་གནས་འབའ་ཞིག་ཕྱིར། ངས་གང་ཁ་ལག་ཞོགས་ཇ་དང་ཉིན་གུང་ཁ་ལག་ག་རེ་ཟ་བ་འདི། པས། དགེ་བ་སྒྲུབ་ཡ་དང་མི་བཟང་པོ་ཅིག་དང་ཆོས་པ། བཅོམ་ལྡན་འདས་ཀྱི་རྗེས་འཇུག་ནང་པ་ཡང་དག་པ་ཆོས་པ་ཡང་དག་པ་ཅིག་ཡོང་ཡ་ལ་ཆོས་བྱེད་དགོས་འདུག་ཆོས་བྱེད་པ་ལ་ཨ་ནི་ལུས་གནས་དགོས་འདུག་དེའི་ཆེད་དུ་ཡིན་བསམ་ནས་ཟ་ཡ་དེ་རེད། འདོད་ཆགས་ཞེ་སྡང་གི་བསམ་བློ་ཐོག་ནས་མ་ཡིན་པ། དེ་བྱས་ན་ཟ་ཚད་ཚང་མ་དགེ་བ་རེད་ད། ལུས་ཀྱི་ཆོབ་ཀྱི་བླངས་ན། མཆོད་པ་འདི་འདྲའི་ཕུལ་ཉམས་ལེན་འདི་འདྲའི་བྱེད་ཐུབ་ན། འོ་ད་བས་ཁ་ལག་ཟ་དུས་ཙམ་པ་སྐེ་རགས་སྤུད་ནས་ཟ་ནས་འགྲིག་གི་རེད། ད་དེ་ནས་འདི་ཞུ་དེ། དེ་ནས་ཞོགས་ཇ་མཆོད་པའི་མཇུག་ཏུ་བསྔོ་སྨོན་བྱ་བ་ཟ། སྦྱིན་པ་རྒྱ་ཆེན་གྱུར་པ་དེ་ཡི་མཐུས། འགྲོ་བའི་དོན་དུ་རང་བྱུང་སངས་རྒྱས་ནི། སྔོན་གྱི་རྒྱལ་བ་རྣམས་ཀྱིས་མ་གྲུབ་པའི། སྐྱེ་དགུའི་ཚོགས་རྣམས་སྦྱིན་པས་འགྲུབ་གྱུར་ཅིག་འདི་སྦྱིན་པའི་ཚིག་འདི་བློ་འཛིན་གནང་ན་ཡག་པོ་རེད། ལོ་ཆུང་བ་ཚོ་གིས། སྐར་མ་རབ་རིབ་མ་མེད་དང་། སྒྱུ་མ་ཟིལ་པ་ཆུ་བོ་དང་། རྨི་ལམ་གློག་དང་སྤྲིན་ལྟ་བུ། འདུས་བྱས་ཆོས་རྣམས་དེ་ལྟར་བལྟ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པའི་གོ་འཕང་ཐོབ་ནས། རྒ་དང་ནི་སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་དེ་ནས་འཇམ་དཔལ་དཔའ་བོ་སོགས་འདོན། སྐྱེ་བ་ཀུན་ཏུ་ཡང་དག་འདྲ་མི་འབྱུང་། ས་གསུམ་རྡོ་རྗེ་གོ་འཕང་མྱུར་དུ་ཤོག་ད་ཚང་མ་སྐྱོར་ཐུབ་ན་སྐྱོར། སྐྱོར་མ་ཐུབ་ན་འཇམ་དཔལ་དཔའ་བོ་གཅིག་པུ་སྐྱོར་ན་ཡང་འགྲིག་གི་རེད། ཞོགས་ཇ་ཚར་བའི་གཞུག་གུ་འདི་སྐྱོར། ཉིན་གུང་ཁ་ལག་ཚར་ནས་འདི་སྐྱོར་བཞག་ན་བསྔོ་བ་སྨོན་ལམ་འདི་ལས་ལྷག་པ་ཅིག་ཡོད་མ་རེད། ད་དེ་ནས་ཉིན་མོའི་མཆོད་པ། ཉིན་གུང་ཞལ་ལག་མཆོད་དུས་བསྡུས་པ་ལ་ཨོཾ་ཨཱཿཧཱུྃ་ལན་གསུམ་བྱིན་གྱིས་བརླབས་བྱས་ཏེ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་བདེ་བ་བླ་མེད་སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། ཡང་ད་རང་ཞོགས་ཀའི་ནང་བཞིན་ཞལ་ཟས་རོ་བརྒྱ་ལྡན་པའི་ཡིད་འཕྲོག་ཞེས་སོགས་དགོས། ད་ང་རང་ཚོ་ཤ་ཟ་ཡ་དེ། ད་ཅེ་ཞལ་ལག་བྱུང་ན་ཤ་དེ་ཁྱོན་ནས་ཟ་མ་དགོས་བྱུང་ན་ཡག་པོ། གལ་ཏེ་ཤ་ཟ་དགོས་བྱུང་ན་ཡང་རྣམ་གསུམ་དག་པའི་ཤ་ཟ་བ་རེད། རང་གི་ཆེད་དུ་བསད་པ་ཡིན་པ་མིག་གིས་མ་མཐོང་། རང་གི་ཆེད་དུ་བསད་པ་ཡིན་པ་རྣ་བས་མ་ཐོས། རང་གི་ཆེད་དུ་བསད་པ་ཡིན་ནམ་མིན་ནམ་བསམ་པའི་དོགས་པ་མེད་པ། དེ་འདྲས་ཀྱི་རྣམ་གསུམ་དག་པའི་ཤ་ཟེར་མཁན་དེ་འདྲས་ཅིག་ཟ་རྒྱུ་ཡིན་པ་ལ། ཨ་ནི་ཤ་དེ་གང་ལས་བྱུང་བའི་སེམས་ཅན་ལ་སྙིང་རྗེ་སྒོམ་སྨོན་ལམ་བརྒྱབ་ནས་ཨ་ནི་མཆོད་ཡ། འགྲིག་སོང་བ། ད་མ་མཐའ་ཡིན་པའི་ཤ་སྔགས་རྒྱབ། ཤ་སྔགས་བསྡད་འདུག་བ། ཤ་ཟ་དགོས་བྱུང་ན་ཤ་སྔགས་ནི་ཨོཾ་ཨ་བྷི་ར་ཁེ་ཙ་ར་ཧཱུྃ་ཟེར། ཨོཾ་ཞེས་ལན་བདུན་བཟླས་ནས་ཟོས་ན་ཤ་ཟོས་པའི་ཉེས་པ་ཆུང་དུ་འགྲོ་བ་སོགས་དང་། ཤ་དེ་གང་གི་ཡིན་པའི་སེམས་ཅན་དེ་བདེ་འགྲོར་སྐྱེ་བ་སོགས་པའི་སྔགས་དེ་ཉམས་ལེན་གནང་དགོས། ཞལ་ལག་མཆོད་ཅིང་ཇི་ལྟར་བྱ་བ་བསྡུས་པ་ནི་གོང་དུ་ཞོགས་ཇ་མཆོད་ཅིང་ཉམས་ལེན་དུ་བྱའོ། འདི་ཡན་ཆད་འགྲིག་སོང་། ད་དེ་ནས་ལྔ་པ། དགོང་དག་མར་ཉལ་བ་དེ། ད་ཉལ་ཡ་དེ་ང་ཚོ་དངོས་གནས་གཟབ་གཟབ་བྱེད་དགོས་འདུག་ཉི་མ་རེ་རེ་ཆུ་ཚོད་6་ནས་7་བར་དུ་ཉལ་གྱི་རེད་བ། ད་ཉལ་རྒྱུ་འདི་གས་དེ་འཕྲོ་བརླག་འགྲོ་ན་ཨ་ནི་ཉི་མ་གཅིག་ཆུ་ཚོད་7་འཕྲོ་བརླག་འགྲོ། གཉིས་དེ་འདྲ་དེ་འདྲ་བྱས་ནས་དེ་ནས་དཔེ་ས་ལོ་20་ཙམ་ཅིག་འཕྲོ་བརླག་འགྲོ་གི་འདུག་བ། ལོ་100་བསྡད་པའི་དབང་དུ་བཏང་ན་དཔེ་ཕངས་པོ་རེད་བ། ད་འདི་ཉམས་ལེན་བྱེད་སྟངས་ཅིག་བསླབ་ན་བསྡད་འདུག་བ། རྩ་བའི་ས་བཅད་ལྔ་པ་ཉལ་བའི་རྣལ་འབྱོར་ནི། ཉལ་ཁར་ཁ་འདོན་ལྷག་མ་རྣམས་བྱས་རྗེས། སྐྱབས་ཡུལ་གྱི་མདུན་དུ་ཡན་ལག་བདུན་པའི་ཉམས་ལེན་ཏེ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་། དགེ་བ་ཅུང་ཟད་བདག་གིས་བགྱིས། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོ་འོ་ཟེར། དགོང་དག་ཉལ་ཁར་བླ་མ་དང་པོ་ཕྱག་གསུམ་གཅིག་ཕུལ། ཞེས་འདོན་ཏེ། དང་པོ་ཕྱག་གསུམ་ཕུལ། དེ་ནས་མཆོད་པ་ཕུལ་ལབ་ཡ་དེ་ཡོན་ཆབ་ཕུལ་ཡ་དམིགས་བསལ་མེད་ན་ཡང་རང་གི་ལུས་ངག་ཡིད་གསུམ་དེ་བླ་མ་ལ་ཕུལ། དཀོན་མཆོག་གསུམ་ལ་ཕུལ། དེ་ནས་བཤགས་པ་དེ་གལ་ཆེན་པོ་རེད། སྐྱེ་བ་ཐོག་མེད་ནས་བསགས་པའི་སྡིག་སྒྲིབ། ལྷག་པར་དུ་ད་རིང་གི་ཉིན་མོ་འདི་ལ་ད་གིན་ལབ་པ་ནང་བཞིན་བསྔོ་བགྲང་བྱས་ནས་ངས་སྡིག་པ་འདི་འདྲ་འདི་འདྲ་བྱས་ཤག་བྱས་ནས་དེ་ནས་བཤགས་པ་དེ་ཡག་པོ་བྱས། དེ་ནས་བཞི་པ་རྗེས་སུ་ཡི་རང་བ། དགེ་བ་བྱས་པ་ལ་ཡི་རང་བསྒོམ། ལྔ་པ་ཆོས་འཁོར་བསྐོར་བ་བསྐུལ། དྲུག་པ་མྱ་ངན་ལས་མི་འདའ་བར་གསོལ་བ་བཏབ། དེ་ནས་བདུན་པ་དགེ་བ་བསྔོ་བ་བཅས་ཉམས་ལེན་ལེགས་པར་བྱ་དེ་རེད། དེ་ནང་ནས་ང་རང་ཚོ་སྐབས་སུ་བབ་པ་སྡིག་པ་ཆེན་པོ་ཡོད་གི་ཡོད་གི་ལ་ཤི་བ་ཡིན་ན། ཐར་པ་དང་ཐམས་ཅད་མཁྱེན་པ་ཕར་བཞག་ངན་སོང་ལ་སྐྱེ་འགྲོ་གི་རེད་བ། དེ་འདྲ་ཡིན་ཙང་ཉི་མ་ཉི་མ་གི་སྡིག་པ་དེ་ཉི་མ་ཉི་མ་ཁོ་རང་ནང་ལ་གཙང་མ་བཟོས་ནས་བཤགས་པ་བྱ་ཡ་གལ་ཆེན་པོ་རེད། ད་དེ་དེ་ལབ་གི་འདུག་བ། ཁྱད་པར་དུ་བཤགས་པའི་སྐབས་ཐོག་མེད་ནས་བསགས་པའི་སྡིག་པ་དང་ད་རིང་གི་ཉིན་མོར་བྱས་པའི་བྱས་བསགས་སྡིག་ལྟུང་རྣམས་གཉེན་པོ་སྟོབས་བཞི་ཡི་སྒོ་ནས་བཤགས་དགོས་ཏེ་པེན་སིལ་གྱིས་རྟགས་བརྒྱབ། སྡིག་པ་ཡག་པོ་ཅིག་བཤགས་ཀྱི་ཡིན་ན་གཉེན་པོ་སྟོབས་བཞི་ཚང་དགོས་རེད། གཉེན་པོ་སྟོབས་བཞི། རེད་སོང་བ། གཉེན་པོ་སྟོབས་བཞི་ཡི་སྒོ་ནས་བཤགས་དགོས། གཉེན་པོ་སྟོབས་བཞི་ནི། དང་པོ། རྣམ་པར་སུན་འབྱིན་པའི་སྟོབས་ཞེས་པ་དུག་ཁོང་དུ་གསོ་བ་ལྟ་བུའི། རང་གིས་སྡིག་པ་བསགས་པ་ལ་འགྱོད་པ་བྱས། སྡིག་པ་བསགས་པ་ལ་འགྱོད་པ་ཤུགས་ཆེན་པོ་བྱས་པ་དེ་ཨ་ནི། རྣམ་པར་སུན་འབྱིན་པའི་སྟོབས་ཟེར་དེ་བྱས། ག་རེ་ཟ། རྣམ་པར་སུན་འབྱིན་པའི་སྟོབས་བྱས། གཉིས་པ་རྟེན་གྱི་སྟོབས་ཟེར་ཡ་དེ་སྐྱབས་འགྲོ་སེམས་བསྐྱེད་བྱས་པ། སྐྱབས་འགྲོ་སེམས་བསྐྱེད་བྱས་པ་དེ་རྟེན་གྱི་སྟོབས་བྱས། ང་ཚོ་ཀུན་སློང་ལ་ཡི་འབྲེལ་བ་ཡོད་རེད། གཉིས་ནས་མ་གཞི། སྡིག་པ་དེ་ལ་འགྲོ་ས་གཉིས་མ་གཏོགས་ཡོད་མ་རེད། ཡང་ན་དཀོན་མཆོག་གསུམ་ལ་བརྟེན་ནས་སྡིག་པ་བསགས་ཀྱི་རེད། ཡང་ན་སེམས་ཅན་ལ་བརྟེན་ནས་སྡིག་པ་བསགས་ཀྱི་རེད། དེ་མ་ཡིན་པའི་སྡིག་པ་ཡོད་མ་རེད། དཀོན་མཆོག་གསུམ་ལ་བརྟེན་པའི་སྡིག་པ་དེ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ན་དག་འགྲོ་གི་རེད། སེམས་ཅན་ལ་བརྟེན་པའི་སྡིག་པ་དེ་སེམས་ཅན་ལ་དམིགས་ནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་བསྒོམས་ན་དག་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། དཔེར་ན་ཆ་བཞག་ན་ཤིང་སྡོང་གཅིག་མར་ཟགས་ན་གང་དུ་ཟགས་ས་ད་ག་རང་ཡར་བླང་དགོས་རེད་བ། འོ་དེ་ནང་བཞིན་སུ་ལ་དམིགས་ནས་སྡིག་པ་བསགས་ན་སྡིག་པ་བསགས་ཀྱི་ཡོད་ན། སྡིག་པ་བསགས་ས་ཀྱི་རྟེན་ད་ག་རང་ལ་བརྟེན་ནས་དག་ཐབས་བྱེད་དགོས། དེ་འདྲ་ཡིན་ཙང་། དཀོན་མཆོག་གསུམ་ལ་བརྟེན་པའི་སྡིག་པ་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱས་ནས་དག་པར་བྱེད། སེམས་ཅན་ལ་བརྟེན་པའི་སྡིག་པ་སེམས་ཅན་ལ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་བསྒོམས་ནས་དག་པར་བྱེད་ད། ད་འདི་རེད། ད་འདིའི་གཞུག་གུ་དེ་ལ། གསུམ་པ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དེ་སྡིག་པ་དག་པའི་ཐབས་སུ། སེམས་བསྐྱེད་དང་རྡོར་སེམས་སྒོམ་བཟླས་སུ་ཉམས་ལེན་བྱེད་པ་དེ་ཡིན། དེ་ཡང་ཉིན་ལྟར་དུ་བྱུང་ན་ཡིག་བརྒྱ་རྒྱས་པ་ཆ་ཚང་གྲངས་21་མ་ལྟར་བགྲང་། དེ་མིན་བསྡུས་པ་21་བགྲང་གལ་ཆེ། ཡིག་བརྒྱ་རྒྱས་པ། ཨོཾ་བཛྲ་སཏྭ་ས་མ་ཡ་མ་ཧཱ་ནུ་པཱ་ལ་ཡ། བཛྲ་སཏྭ་ཏེ་ནོ་པ་ཏིཥྛ་དྷཱིཿདྷཱིཿཏུ་མེ་བྷ་ཝ། སུ་དུ་ཤོ་ཡོ་མེ་བྷ་ཝ། སུ་བུ་ཤོ་ཡོ་མེ་བྷ་ཝ། ཨ་ནུ་རཀྟོ་མེ་བྷ་ཝ། སརྦ་སིདྡྷིཾ་མེ་པྲ་ཡཙྪ། སརྦ་ཀརྨ་སུ་ཙ་མེ། ཙིཏྟཾ་ཤྲཱི་ཡཾ་ཀུ་རུ་ཧཱུྃ། ཧ་ཧ་ཧོ་བྷ་ག་ཝཱན་སརྦ་ཏ་ཐཱ་ག་ཏ། བཛྲ་མ་མི་མུ་ན་བཛྲི་བྷ་ཝ་མ་ས་མ་ཡ་སཏྭ་ཨཱཿ་ཧཱུྃ་ཕཊ་བྱས་ནས། ཡིག་བརྒྱ་རྒྱས་པ་འདི་རེད། འདི་དགོང་དག་ཉལ་ཁ་ལ་མོ་དེ། ཨ་ནི་སྡིག་པ་ལ་ཡ་འགྱོད་པ་སྐྱེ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 ་བྱས་ནས་སྡིག་པ་དག་པའི་ཆེད་དུ་རྡོར་སེམས་སྒོམ་དེ་ད་ལྟ་སྔགས་དེ་21་མ་ལྟར་བགྲང་། ད་རྒྱས་པ་དེ་སྐྱོར་མ་ཤེས་ན་ད་བསྡུས་པ་འདི་རེད་བ། ཡིག་བརྒྱ་བསྡུས་པ་ནི་ཨོཾ་བཛྲ་སཏྭ་ཧཱུྃ་ཟེར་ད། ཨོཾ་བཛྲ་སཏྭ་ཧཱུྃ་བཛྲ་སཏྭ་ཧཱུྃ་བཛྲ་སཏྭ་ཧཱུྃ་བཛྲ་སཏྭ་ཟེར་ནས་འདི་21་ཅིག་བགྲང་། འདིའི་ཁ་ཐུག་དེ་རང་གི་སྤྱི་གཙུག་ལ། ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་རྡོ་རྗེ་སེམས་དཔའ་བསྒོམ། ཡབ་ཡུམ་བསྒོམ། དེ་ཡི་སྐུ་གསུང་ཐུགས་གསུམ་ལས་འོད་ཟེར་བདུད་རྩི་དང་བཅས་པ་རྒྱུན་བབས། རང་གི་ལུས་ངག་ཡིད་གསུམ་ལ་མར་ཐིམ་ནས། ཐོག་མེད་ནས་བསགས་པའི་སྡིག་སྒྲིབ་དང་ད་རིང་གི་ཉིན་མོ་བྱས་པའི་སྡིག་པ་འདི་ག་དེ་ཚང་མ་བས་དག་སོང་བསམ་པ་ཅིག་གི་ཐོག་ནས། རྡོ་རྗེ་སེམས་དཔའ་འདི་ག་རེ་བྱས་ནས་དཀར་པོ་བསྒོམ་དགོས་རེད། བྱས་ཙང་དཀར་པོ་བསྒོམ་དགོས་ཡ་དེ། རྡོ་རྗེ་སེམས་དཔའ་དེ་གི་སྡིག་པ་དག་པའི་གི་ཆེད་དུ་སངས་རྒྱས་ཐམས་ཅད་རྡོ་རྗེ་སེམས་དཔའི་སྐུ་ལ་ཡ་བཞེངས་ནས། ང་ཚོ་ཡིན་ན་ཡང་འདི་བསྒོམས་ནས་དེ་ནས་སོ་སོ་ཡིན་ན་བས་སྡིག་སྒྲིབ་དག་ནས་བས་དཀར་སིང་སིང་ཆགས་སོང་བསམ་པ་བྱེད་དགོས་པ་རེད་སོང་ཨ། འོ་འདུག་སེ་བྱས་ནས་འདུག་སེ་གནང་། ད་འདི་གི་དེ་ཚང་མ་བྱས་ནས་དེ་ནས་ཁ་འདོན་ཚར་སྡིག་བཤགས་བྱས་ཚར་བྱེད་དུས་ཨ་ནི་ཡར་ལངས། དེ་ནས་ཁ་སོགས་བཀྲུས་ནས། ཉལ་སེང་གི་ནང་དུ་ཞུགས་ཏེ། རྐང་པ་སྐྱིལ་ཀྲུང་བཅོས་ཏེ་ད་རང་སྔ་དྲོ་ལྡང་བའི་རྣལ་འབྱོར་སྐབས་བླ་མ་ཐུབ་དབང་སོགས་མདུན་དུ་བསྒོམས་ཡོད་པ་དེ་དྲན་ཏེ། དེ་ཉིད་སྤྱི་བོར་གདན་དྲངས། ད་ད་རང་ཞོགས་ཀའི་མདུན་ལ་ཡ་བླ་མ་ཐུབ་དབང་བསྒོམ་རེད་བ། དེ་ཚོ་རང་གི་མདུན་ལ་ཡ་སྤྱི་གཙུག་ལ་གདན་དྲངས། དེ་ནས་སྤྱི་བོ་ནས་མར་རྩ་དབུ་མའི་བརྒྱུད་ནས་སྙིང་གར་གདན་དྲངས། རྩ་དབུ་མའི་བརྒྱུད་ནས་མར་ཕྱིན། བླ་མ་ཐུབ་དབང་པོ་སྐྱབས་གསུམ་ཀུན་འདུས་ཀྱི་བདག་ཉིད་བླ་མ་ཐུབ་དབང་པོ་དེ་མར་ཕྱིན། སྙིང་ག་ཡ་སྙིང་ག་གི་རྩ་འདབ་བརྒྱད་དེ་ཁ་ཕྱེ་བའི་བཟོ་འདྲ་བྱས་ནས་སྙིང་ག་དེ་ཡར་ཁ་ཕྱེ། སྙིང་གའི་ནང་ལ་ཡར་ཞུགས་སོང་བསམ་པ་བྱས་ན་ཡང་འགྲིག་གི་ཡོད་རེད། རྩ་བ་སྙིང་གར་གདན་དྲངས། དེའི་ཁ་ཐུག་དེ་ལ་གལ་ཏེ་སྒོམ་རྒྱག་ཡ་དེ་རྒྱ་མི་ཤེས་ན་ཚིག་ཡིན་གཅིག་མིན་གཅིག་སྐྱོར་དགོས་མ་རེད། གལ་ཏེ་ཚིག་སྐྱོར་གྱི་ཡིན་ན། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གི་སྙིང་གར་པདྨའི་སྟེང་བཞུགས་ལ་བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ་སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ་ཞེས་བསམ་ཞིང་ངག་ཏུ་འདོན་བྱས། ད་འདི་འགྲིག་སོང་ཨ། ད་དགོང་དག་མར་ཉལ་དུས་ཙམ་པ། ཉལ་བའི་རྣལ་འབྱོར་དངོས་གཞི་ཅིག་འདུག་བ། ད་འདི་འདོན་གྱི་ཡོད་རེད་ད། ད་ཉལ་བའི་སྐབས་ལ་སྒོམ་རྒྱག་སྟངས་གསུམ་རེད་ད། གསུམ་དྲན་པ་མ་བརྗེད་ཨ། ད་དང་པོ། ད་དང་པོ་ཉིད་ལ་ཨ་ནི་དང་པོ་དེ་ག་རེ་རེད་ལབ་ན་དཀའ་ལས་ཁག་ཤོས་དེ་རེད། བླ་མ་ཐུབ་དབང་རང་སེམས་བླ་མ་ཐུབ་པའི་དབང་པོ་རང་གི་སེམས་ལ་བསྟིམ་སྟེ། བླ་མ་ཡི་དམ་རང་སེམས་གསུམ་དབྱེར་མེད་དུ་མོས་ཤིང་སྟོང་པའི་ངང་དུ་ཉལ་ལབ་རེད་ད། དགོང་དག་མར་ཉལ་ཡོང་དུས། བླ་མ་ཡི་དམ་རང་སེམས་གསུམ་དབྱེར་མེད་བྱས། དེའི་བཀའ་དྲིན་ལ་བརྟེན་ནས་སྟོང་ཉིད་དྲན་གསོ་བཏང་ནས་ཨ་ནི་སྟོང་པའི་ངང་ནས་སྟོང་ཉིད་བསྒོམས་ནས་ཉལ་དགོས་རེད་ད། ཅིག་འགྲིག་སོང་ང་། དེ་དཀའ་ལས་ཁག་ཤོས་དེ་རེད། ཡིན་ན་ཡང་དེ་གནད་འགག་ཆེན་པོ་ཅིག་ག་རེ་ཤོད་ཀྱི་ཡིན་ལབ་ན། དགོང་དག་མར་ཉལ་དུས་ཀྱི་སྟོང་ཉིད་དེ་དཔྱད་སྒོམ་མ་བྱེད། དཔྱད་པ་བྱས་པ་ཡིན་ན་ཨ་ནི་གཉིད་ཚང་མ་འཐོར་འགྲོ་གི་རེད། གཉིད་ཁུག་ཐུབ་ཀྱི་མ་རེད། དགོང་དག་གི་སྟོང་ཉིད་སྟོང་པའི་ངང་ལ་ཉལ་ཟེར་ཡ་དེ་སྟོང་ཉིད་ལ་འཇོག་སྒོམ་བྱས་ནས། སྟོང་པ་ཉིད་ལ་སེམས་རྩེ་གཅིག་བཞག་ནས་སྟོང་སང་ཁོ་རང་བསྒོམས་ནས་སེམས་ད་ག་བཞག་དཔྱད་པ་མ་བྱས་པ་བྱས། དཔྱད་པ་དེ་སྔོན་ལ་བཏང་། དེ་ནས་སྟོང་སང་ཁོ་རང་ལ་སེམས་བཞག་ནས་འདུག་དེ་ནས་ནི་ཉལ་དེ་གསུང་གི་ཡོད་རེད། སོང་བ་འཇོག་སྒོམ་བྱས་ནས། འོ། ད་འདི་དཀའ་ལས་ཁག་ཤོས་དེ་བྱས། ད་གལ་ཏེ་འདི་མ་ཐུབ་པ་ཡིན་ན་ཨ་ནི་ག་འདྲས་ཉལ་དགོས་རེད་པས་ལབ་ན་ཡང་དེ་ལས་ལས་སླ་དེ། གཉིས་པ། ཡང་ན་སྙིང་གར་སྒོམ་བཞིན་པའམ་བླ་མ་མཆོག་གསུམ་ལ་དད་པའི་བློ་དང་བྱང་སེམས་སོགས་སེམས་ཤིང་ཉལ་ཟེར་ད། ད་གཉིས་པ་དེ་བྱང་ཆུབ་སེམས་སྒོམ་མེད་ད་དེ་ལས་སླ་འདུག་བ། རེད་བ། ཅིག་མ་ནམ་མཁའ་དང་མཉམ་པའི་སེམས་ཅན་ལ་དམིགས་ནས་བྱམས་པ་སྙིང་རྗེ་སྒོམ། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་ཤོག་ཅིག་སྡུག་བསྔལ་དང་བྲལ་བར་ཤོག་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་དང་སྡུག་བསྔལ་མཐའ་དག་ལས་བྲལ་ཏེ་སངས་རྒྱས་ཀྱི་ས་ལ་ངས་འགོད་ཀྱི་ཡིན། དེའི་ཆེད་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་ནས་བསམ་བློ་བཏང་གི་བཏང་གི་ཉལ་དགོས་རེད། འདི་ཏོག་ཙམ་ལས་སླ་འདུག་བ། འོ་འདུག་སེ་བྱས། ད་འདི་གཉིས་དེ་ཡང་དཀའ་ལས་ཁག་པོ་འདུག་ཡོང་ས་མ་རེད་བསམ་ན། ད་དེ་ལས་ལས་སླ། ནང་པ་ཡོངས་རྫོགས་ཀྱིས་བྱེད་ཐུབ་ཡ་དེ་དེ་རེད་ད། ཡང་ན་ནང་པ་སྤྱི་ཡོངས་ཀྱིས་རང་ཉལ་བའི་སྒོ་ཡོད་སར་དཀོན་མཆོག་གསུམ་ཡོད་པར་བསམ། སོ་སོ་གི་སྒོ་ཡོད་སར་འགྲམ་དེ་དཀོན་མཆོག་གསུམ་ཡོད་བསམ་པ་བྱས། བསམ་སྟེ་དེ་ཡི་ཡོན་ཏན་དྲན་པའི་དད་པས་ཟེར་དུས་དཀོན་མཆོག་གསུམ་གྱི་ཡོན་ཏན་བསམ་བློ་བཏང་ནས་དཀོན་མཆོག་གསུམ་ལ་དད་པ་སྐྱེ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 ་སྐྱབས་སུ་འགྲོ་གི་འགྲོ་གི་ཉལ་དགོས་རེད། འགྲིག་སོང་བ། ད་དེ་ཚང་མས་ཐུབ་ཀྱི་རེད་བ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་འགྲོ་གི་དད་པ་སྐྱེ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 ་ཉལ་ཡ་དེ་ཐུབ་ཀྱི་རེད་བ། ཨོ་ད་འདུག་ཟེར་ནས་ཉལ་ན་ཉལ་བའི་རྣལ་འབྱོར། འགྲིག་སོང་བས། ད་ཉལ་ཚད་ཚང་མ་དགེ་བ་རེད་ད། དེ་ལ་རྒྱུ་མཚན་བཤད་ཡ་མང་པོ་ཡོད། ད་དེ་ཚོ་འགྲེལ་བཤད་མང་བཏང་ན་དུས་ཚོད་འདང་གི་མི་འདུག་བ། དེ་རེད། དེ་ཡིན་དུས་འདི་བྱས། ད་འདི་བྱས་ན་ག་རེ་ཕན་གྱི་རེད། ད་གནས་སྐབས་སུ་དུས་ཚོད་འཕྲོ་བརླག་མེད་པ་ཉལ་ཚད་ཚང་མ་དགེ་བ་ཆགས་སོང་ཨ། ད་ཕན་ཐོགས་དངོས་གནས་གཅིག་དེ། ད་ལྟ་ང་ཚོ་ཉལ་ནས་ཞོགས་ཀ་ཡར་ལངས་ཡ་ཡོད་རེད་བ། ཉལ་གཅིག་ཉལ་ཡ་དེ་ག་དུས་རེད། ཤི་དུས་རེད། ཉལ་གཅིག་མ་ཉལ་ནས། ད་ཡིན་ན་དེ་འདྲ་ཤི་དུས་ཙམ་པ་ཏན་ཏན་ཡིན་ན་འཆི་སེམས་མངོན་དུ་གྱུར། དེའི་གཞུག་གུ་ཡར་ཡང་ལངས་ནས་ང་མི་ཡིན་ཟེར་ནས་ཡར་ལངས་ནས་ཞོགས་ཀ་ཁྲུས་རྒྱབ་བྱས་ཡོད་མ་རེད་ད། བར་དོ་གི་སྣང་བ་ཤར། དེ་ནས་ག་བ་ག་བ་འགྲོ། དེའི་གཞུག་གུ་སྐྱེ་བ་ག་བ་ལེན་འགྲོ་ཧ་གོ་མ་རེད། ད་ལྟ་འདི་གསུམ་དེ་དགོང་དག་མར་ཉལ་དུས་རྟག་པར་དེ་རང་སྒོམ་ནས་འགྲོ་བ་ཡིན་ན། གཞུག་གུ་མར་དངོས་གནས་དྲང་གནས་ཤི་བའི་དུས་ཚོད་སླེབས་ཡོང་དུས་འདི་གོམས་ནས་ཉི་མ་རྟག་པར་འདི་སྒོམ་རོགས། གོམས་ནས་ཤི་དུས་ཙམ་པ་དེ་གསུམ་གང་རུང་བྱེད་ཐུབ་ཀྱི་རེད། དེ་གསུམ་གང་རུང་བྱས་ནས་ཤི་ཐུབ་པ་ཡིན་ན། ངན་སོང་ལ་མ་སྐྱེས་པ་ཁྱབ་རེད་ད། ངན་སོང་ལ་མ་སྐྱེས་གཏན་འཁེལ། ཅེས་འགྲིག་སོང་བ། བྱས་ཙང་ཀ་ཕན་ཐོགས་ཆེན་པོ་འདུག་བ། ཨོ་ད་ཅིག་ར་འཕྲོད་སོང་བའི་སྤུ་གུ་ཚོ། དགོང་དག་མར་ཉལ་དུས་དེ་གསུམ་དེ་གང་རུང་ཅིག་ཉལ་ནས་སྒོམ་ནས་བྱས་བསྡད་ན་ག་དུས་ས་ཤི་ཁ་ལྷ་མོ་དེ་ལ། ཨ་ནི་ཕན་ཐོགས་ཆེན་པོ་ཞེ་པོ་ཡོང་གི་རེད་ད། ངན་སོང་ཟེར་མཁན་གྱི་ཞེད་སྣང་ཚ་པོ་དེའི་ནང་ལ་འགྲོ་མི་དགོས་པ་ཅིག་ཡོང་གི་རེད་ད། མཁྱེན་སོང་བས། ཨོ་ད་འདུག་སེ། ད་དེ་ནས་མར་རྩ་བའི་ས་བཅད་དྲུག་པ་དུས་གཞན་གྱི་རྣལ་འབྱོར། ད་དུས་གཞན་གྱི་རྣལ་འབྱོར་གྱི་ངོ་སྤྲོད་ད་གིན་ཞུས་ཡིན་པ། ཞོགས་ཀས་ལྡང་བའི་དུས། ཨ་ནི་ག་རེ་ཡིན་གོ། ཁྲུས་ཀྱི་དུས། ཨ་ནི་ཐུན་གྱི་དུས། ཨ་ནི་བཟའ་བཏུང་གི་དུས། ཉལ་བའི་དུས་མ་ཡིན་པའི་དུས་ཚོད་ཅིག་ཡོད་པ། ཨོ་ད་དེ་ལ་ག་འདྲ་བྱེད་དགོས་རེད་ལབ་ན། དུས་གཞན་གྱི་རྣལ་འབྱོར་ནི། གོང་དུ་བཤད་པའི་ལྡང་བའི་དུས་དང་ཁྲུས་ཀྱི་དུས། ཐུན་གྱི་དུས། བཟའ་བཏུང་གི་དུས། ཉལ་བའི་དུས་བཅས་ལྔ་པོ་ལས་གཞན་པའི་དུས་གཞན་གྱི་སྐབས་སུ། གཙོ་བོ་དྲན་ཤེས་བག་ཡོད་ཀྱི་སྒོ་ནས་ལམ་རིམ་དང་སྤྱོད་འཇུག་སོགས་མདོ་སྔགས་ཀྱི་གཞུང་ལམ་མན་ངག་ལས་འབྱུང་བ་ལྟར་སྦྱོར་དངོས་རྗེས་གསུམ་ཚང་བའི་སྒོ་ནས་སྒོམ་ཉམས་ལེན་བྱ་དགོས། དེ་རེད་ད། དེ་དངོས་གནས་ཡོད་རེད། དཔེར་ན་ང་ཚོ་འདྲ་བོ་ཡིན་ན་ཡང་གང་ཐུབ་ཅི་ཐུབ་བྱེད་ག་བྱེད་ཀྱི་ཡོད་རེད་ད། ཕར་ཚུར་འདུག་སེ་འགྲོ་དུས་ཁྱེད་རང་ཚོ་མཐོང་ཚུལ་ལ་ཕར་འགྲོ་གི་འདུག་ཚུར་འགྲོ་གི་འདུག་དྲན་གྱི་ཡོད་རེད་བ། ཡིན་ན་ཡང་སོ་སོ་རང་ཉིད་ཞོགས་ཀས་སྒོམ་དེ་བརྒྱབ་ཡར་ལངས་དུས་ཙམ་པ་ལྷ་ཡི་རྣལ་འབྱོར་སྒོམ་མཁན་ཅིག་ཡིན་ན་སོ་སོའི་ཡི་དམ་དེའི་སྐུ་ལ་ཡར་བཞེངས་ཚར་རེད། ཨ་ནི་ཕར་ཚུར་འགྲོ་ཡོང་དུས་རང་གི་ལུས་དེ་ཡི་དམ་དེ་གི་སྐུ་ཡིན་བསམ་པ། རང་གི་ངག་ཡི་དམ་དེ་གི་ངག་ཡིན་བསམ་པ། རང་གི་སེམས་ཡི་དམ་དེ་གི་ཐུགས་ཡིན་བསམ་པ། དེ་འདྲའི་གི་ཡི་དམ་དེ་གི་སྐུ་གསུང་ཐུགས་གསུམ་གྱི་རྣལ་འབྱོར་གང་ཐུབ་སྒོམ་ནས་འགྲོ་གི་ཡོད་རེད། ཨ་ནི་དེ་མཉམ་དུ་ཡི་དམ་ཟེར་མཁན་དེ་སེམས་དེ་གཙང་མ་རེད་བ། བྱང་ཆུབ་སེམས་དང་སྟོང་ཉིད་བསམ་བཏང་གི་ཡོད་ཙང་སོ་སོ་ཡིན་ན་ཡང་དེ་བསམ་དགོས་རེད་བསམ་ནས་དེ་བསམ་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ག་པར་འགྲོ་ན་ཡང་སྐྱིད་པོ་འདུག་བ། དཀའ་ངལ་ཁྱོན་ནས་མི་འདུག་སེམས་ཅན་སུ་ལ་ཡིན་ན་ཡང་ཕན་སེམས་སྐྱེ། གནོད་སེམས་སྐྱེ་གི་མི་འདུག་གལ་ཏེ་གནོད་པ་སྐྱེ་མགོ་སྐོར་བཏང་བསླུ་བྲིད་བྱས་པ་ཡིན་ན་ཁོང་ཁྲོ་ཟ་གི་མི་འདུག་གལ་ཏེ་ཁོང་ཁྲོ་ཅིག་ཟ་ཡོང་དུས་ད་ན་ཨ་ཙི། ཁྱོད་ད་ལྟ་འདི་སྒོམ་གྱི་ཡོད་པའི་སྐད་ཆ་མ་རེད་པས། ཁོང་ཁྲོ་ཟ་ན་ག་པར་འགྲིག་བསམ་ནས་སེམས་ནེམ་ཐུབ་འདུག་བ། འོ་ད་དེ་འདྲ་རེད། དེ་ཡིན་དུས་དྲན་ཤེས་ཀྱི་ཉམས་ལེན་དེ་ཡག་པོ་དགོས་རེད། འོ་ད་འདུག་སེ་ཞུ་ཡ་འདུག་སེ་ཡིན། ད་ཐུགས་རྗེ་ཆེ། འདི་ཡན་ཆད་ཀྱི་ཉིན་རེའི་ཉམས་ལེན་བྱེད་ཚུལ་སྙིང་བསྡུས་ཅིག་ཞུས་ཚར་བ་ཡིན། ད་ཁྱེད་རང་ཚོ་འདི་ནང་ནས་མ་མཐའ་ཡིན་པའི་ཁ་ཤས་བརྒྱ་ཆ་100་ཤེས་ཡོད་ཀྱི་རེད། ཁ་ཤས་བརྒྱ་ཆ་80། ཁ་ཤས་60། ཁ་ཤས་40། ཁ་ཤས་བརྒྱ་ཆ་10་20་ཅན་ཤེས་ཡོད་ཀྱི་རེད་བསམ་གི། ཏོག་ཙམ་ཅིག་ཕན་སོང་བས། ཨོ་ད་ཏོག་ཙམ་ཤེས་ན་ཡག་པོ་རེད་བ། ག་ལེ་ག་ལེ་ཡར་རྒྱས་འགྲོ་གི་རེད་བ། ཐེངས་མ་གཅིག་ལ་ཚང་མ་ཤེས་དགོས་མ་རེད་བ། རེད་བ། ང་རང་ཚོའི་དེང་དུས་ཀྱི་ཤེས་ཡོན་དེ། ལོ་12་སྦྱངས་ན་གཞི་ནས་འཛིན་གྲྭ་12་ཐོན་གྱི་ཡོད་བ། དེ་ནས་BA MA་འགྲོ་དགོས་རེད་བ། ཡང་ཉི་མ་གཅིག་ལོ་གཅིག་གི་ནང་ལ་ཡིན་ན་ཡང་འཛིན་གྲྭ་འགོ་བཙུགས་པ་དང་དེབ་ཚང་མ་ཤེས་ཀྱི་མ་རེད་བ། ལོ་གཅིག་ཕྱིན་ན་ནི་ཡིག་ཚད་བཏང་ཡོང་དུས། ཏོག་ཙམ་ཤེས་འགྲོ་གི་འདུག་བ་དགའ་རོགས་ཅིག་བྱས། དེ་ཡིན་དུས་ཁྱེད་རང་ཚོ་སེམས་ཤུགས་མ་ཆག་ཨ། ད་ལྟ་ངས་ཆུང་ཆུང་ཚོ་ལ་ས་བོན་ཡིན། རྒན་པ་ཚོ་ད་ཨོ་ཤེས་མཁྱེན་ཡོད་གི་རེད། མུ་མཐུད་ནས་ཡག་པོ་གནང་རོགས་གནང་། ཐུགས་རྗེ་ཆེ། ད་ད་རིང་འདིར་བཞག